ཐོག་མར་ཁོག་འདུག་ཐོག་མར་སྐྱབས་མགོན་རིན་པོ་ཆེ་བསྟོད་ཕྱག་སྔོན་དུ་བཏང་བའི་ཐོག་ནས། དགེ་བཤེས་ལྷག་རྡོར་ལགས་དེ་རིང་ཕེབས་ཐུབ་མི་འདུག་སྟེ། དགེ་བཤེས་ལྷག་རྡོར་ལགས་དང་དེ་ནས་མཁས་དབང་རྒན་ནམ་མཁའ་སངས་རྒྱས་དག་འདིར་མཆོག་དེ་ནས་གདན་ས་ཁག་གི་དགེ་བའི་བཤེས་གཉེན་རྣམ་པ། དེ་ནས་དཔེ་མཛོད་ཁང་གི་ལས་བྱེད་སྣེ་མོ་བ་རྣམ་པ། དེ་ནས་སློབ་མ་རྣམ་པ་ཚང་མ་ལ་དེ་རིང་གུས་པ་བདག་གི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན། ཐོག་མར་ད་དེ་རིང་ང་དཔེ་མཛོད་ཁང་ལ་ཡང་སྐད་ཆ་བཤད་དགོས་དེ་ཅིག་གནོན་ཤུགས་སོགས་མ་ལོག་ན་སྐད་ཆ་བཤད་དགོས་དེ་ཅིག་ག་ལེ་འགྲོ་ཁག་སོང་། ཡིན་ན་མཁས་དབང་རྒན་ནམ་མཁའ་སངས་རྒྱས་དག་འདིར་མཆོག་གིས་ང་ཞལ་པར་བརྒྱུད་ནས་ཅིག་སྐད་ཆ་བཤད་དགོས་འདུག་དགེ་བཤེས་ལགས་དེ་ནས་བཀའ་ཟུར་གནང་སོང་ཟེར། དང་པོ་དེ་ལ་ཅིག་ང་ཅིག་བྲེལ་བ་འཚབ་འཚུབ་འདྲ་བོ་ཅིག་རེད། ཅིག་འདང་འདྲ་ཞིག་མ་བརྒྱབ་འགྲིག་གི་རེད་འདྲ་བོ་ཅིག་ལབ་ཡིན། དེ་ནས་ཅིག་ལས་བྲེལ་གང་གི་སྐབས་དེ་ལ་ད་དག་ཤེས་རྒྱུ་གསུང་ཆོས་ཡོང་གསུང་ཆོས་སྐབས་ནས་ད་ལས་ཀ་ཟིག་དེ་ཅིག་ཡོད་དེ་སོ་ཚང་མ་ཅིག་ནས་ལས་བྲེལ་གང་གི་ཡང་དེ་བསམ་མནོ་རེ་ཅིག་མ་བཏང་བ་ཅིག་ཆགས་འདུག་དེ་ནས་ངས་རྒན་མཆོག་ག་ཕྱིར་ར་ད་ཅིག་དེ་ཅིག་ཡོང་ས་རེད་བོ། རྣམ་པ་ཚོ་ད་ཅིག་མཁས་དབང་ཏག་ཏག་ཡིན་པའི་ཆ་ནས་ད་ང་དམིགས་བསལ་གྱི་གཞས་གཏོང་རྒྱུ་ར་ཅང་ཐུགས་ཕན་གསོ་ཡ་ཟིག་མི་འདུག་ད་གལ་ཏེ་བཞེས་དགོས་ན་ར་དེ་ཅིག་དཀའ་ལས་ཅིག་འདུག་ད་ཡིན་ནའང་རྣམ་པ་ཚོ་བཀའ་དེ་མོ་ཚོ་གནང་བཞག་ན་ཡང་ཅིག་མ་བྱེད་དེ་ན་ར་ད་ཅིག་དེ་ཡང་ང་རང་གི་དེ་ཅིག་སེམས་ཀྱི་མ་འོང་བ་རུ་དེ་འདྲ་ཅིག་ཆགས་སོང་། ད་རྣམ་པ་ཚོ་བཀའ་གང་གནང་ན་ད་ག་རང་ཅིག་བྱེད་ཡིན་ཅིག་ད་གང་ལྟར་བརྗོད་གཞི་ཟིག་གསུངས་སོང་། བརྗོད་གཞི་རྣམ་པ་ཚོ་ག་རེ་ཅིག་གི་སྟེང་ཐུགས་ཐག་བཅད་ཡིན་ན་ང་རང་གི་ད་ཅིག་རང་གི་ཅིག་བ་ག་རེ་བསམ་ས་ཟེར་ན་ད་ག་རང་གི་སྟེང་ནས་དེ་ཅིག་རྣམ་པ་ཚོ་འདི་ནས་ད་སྐད་ཆ་བཤད་དེ་གཏམ་བཤད་ཆེན་པོ་ད་མ་རེད། ད་རང་རྣམ་པ་ཚོ་ཅིག་ཉན་ས་ཕུལ་ཡག་གི་ཅིག་འཆར་གཞི་ཟིག་སྒྲིག་གི་ཡིན། དེ་ནས་ད་ཅིག་མ་ན་ཡང་རྣམ་པ་ཚོ་གོང་ཅིག་བཀའ་འཁྲོལ་བྱས་མ་གཏོགས་མི་འདུག་ཟེར། དེ་ཡིན་དུས་ད་ང་ད་ལས་འགུལ་གི་སྟེང་ནས་ད་གཏམ་བཤད་གི་ཟིག་དགོས་ན་ད་དེ་སྐད་ཆ་བཤད་རྒྱུ་དེའི་སྟེང་ནས་བརྗོད་གཞི་གཏན་འབེབས་བྱས་འདུག་ད་དེའི་སྟེང་ནས་ང་ད་ལྟ་རྒན་ཁོང་གིས་གསུངས་པ་ནང་བཞིན་རེད། ད་ང་རང་བོད་ནས་ཆུང་ཆུང་སྐབས་ནས་ང་འབྲོག་ཁྱིམ་དཀྱུས་མ་ཟིག་ནས་འཚར་ལོངས་སྐྱེས་རེད། འབྲོག་ཁྱིམ་དཀྱུས་མ་ཟིག་གི་སྐྱེས་དུས་སྐབས་དེ་ལ་ད་ང་ནང་མི་དེ་ཧ་ཅང་གི་སྐྱོ་བོ་རེད། ད་ང་རང་གི་དེ་གར་ལོག་གི་ཚོར་བའི་ཟིན་དུས་སྐབས་དེ་ལ་ཧ་ཅང་གི་འབྲོག་ཁྱིམ་སྐྱོ་བོ་ཟིག་རེད། འབྲོག་པའི་སྦྲ་ནག་ད་ཆུང་ཆུང་མང་བོ་ཟིག་གི་འབྲོག་པའི་སྦྲ་ནག་ཧར་ཆེར་ཤེས་དགོས་ན་མིན་ན། འབྲོག་པའི་སྦྲ་ནག་དེ་ཚོ་ད་ཅིག་རལ་ནས་ཕྱོགས་བཞི་ད་ཁོ་རང་ཚོ་གྲུ་བཞི་མ་རོ་ཅིག་རེད། རལ་ནས་དེ་ཅིག་དེ་དགུན་ཐོག་གངས་དང་ནང་གངས་དང་རེད། གངས་ཁོག་མ་དེ་འདི་རིང་མིའི་མགོ་འགྲོ་ཏག་ཏག་ཡར་ནང་ན་ང་ཚོ་ཕྲུ་གུ་དེ་ཚོ་མགོ་ཕྱི་ལོགས་བཏང་ནས་སྐད་འགྲོ་རྒྱབ་དེ་རིང་གྱི་ན་ཨ་མ་ལགས་ག་དུས་ན་བཀའ་བཀྱོན་གནང་གི་རེད། ད་བར་འདི་ང་ཚོ་སྦྲ་དེ་རལ་རྡོ་ནི་དེ་ཀ་དེ་རལ་རྡོ་ནི་དེ་ཆེན་པོ་བཏང་གི་མ་འདུག་ཁོ་ཅི་ཟེར། ད་ང་ཚོ་ག་དུས་ན་བཀའ་བཀྱོན་བཏང་དེ་བྱས་ང་ཚོ་ད་ཅིག་སྐྱིད་སྣང་འགྲོ་བྱས་ནས་ཕྱི་ལོགས་ཐད་དེ་བྱས་ན་དེ་ཅིག་ཕྲུ་གུ་ཆུང་ཆུང་སྐབས་ལ་ཅིག་སྐྱིད་སྣང་གི་སྟེང་ནས་ཅིག་བྱེད་གི་ཡོད། ཡིན་ན་ར་དེའི་སྐབས་དེ་ད་རྒྱ་མིས་ང་ཚོའི་ནང་མི་ཡིན་ན་ར་རེད། ད་ངའི་གི་ཨ་ཞང་དང་ཕ་གི་སྤུན་ཀྱག་ད་ནས་པཱ་ལགས་ཡིན་ན་ར་རེད། ཨ་མ་ལགས་ཡིན་ན་རེད། ཨ་ཞང་ཡིན་ན་རེད། ད་དེ་ཚོ་ཚང་མ་ཅིག་རྒྱ་མི་ཡིན་ན་ཅིག་ཞྭ་གོན་ཟེར་ཡ་དེ་ཞྭ་གཉིས་བརྩེགས་གསུམ། ངའི་གི་ཨ་ཞང་རྒན་པ་དེ་ཞྭ་སུམ་བརྩེགས་རེད། ཞྭ་མགོ་སུམ་བརྩེགས་འདོགས་གི་རེད། ད་ཞྭ་ག་རེ་ཅིག་ང་ཚོ་ཞྭ་གོན་ཡ་དེ་རེད། གཉིས་པ་རེད། ད་ཞྭ་ཟེར་ན་རེད། གཉིས་པ་སུམ་བརྩེགས་ཅིག་བྱས་ནས་དེ་འདྲ་ཟེར་རེད། ད་ང་རང་གི་པཱ་ལགས་གི་སྤུན་ཀྱག་དེ་ཚོ་ད་ག་རང་ཉིད་ཞྭ་སུམ་བརྩེགས་ད་མེད་བསམ་སོང་། ཞྭ་གཉིས་བརྩེགས་དེ་འདྲ་ཏག་ཏག་རེད། གཉིས་པ་གཉིས་བརྩེགས་བྱས་ནས། ད་ནི་ང་ཚོ་འཚར་ལོངས་བྱུང་བ་གི་བརྒྱུད་རིམ་གྱི་སྟེང་ནས་ན་ད་ང་ཚོ་རྒྱུན་དུ་ནམ་མཚན་མོ་དེ་ཅིག་མཆོད་མེ་ད་ཡོད་མ་རེད། དེ་ཅིག་མེ་ཤུགས་ཆེན་པོ་འགྲོ་བཏང་ན་ད་ཅིག་སྡེ་བའི་ནང་ནས་སྡེ་དམག་ཟེར་གྱི་ཟིག་འདུག་དེ་ཚོ་ཚང་མ་ཡོང་ནས་ང་ཚོ་སྔོག་གི་འདུག་ཨ་ཞང་ཟེར་ཟིག་འདུག་ད་རྒྱ་མིའི་ལས་བྱེད་ཅིག་རེད། མགོ་དཀར་རོ་ཚང་མ་མགོ་དཀར་རོ་རེད། དེ་ཁོ་ག་དུས་ན་ཡོང་གི་འདུག་ང་ཚོ་ཧང་སང་བཞད་གི་ཡོད། ད་ཨ་མའི་ཨ་ཞང་ཟིག་གྲྭ་པ་རྒན་པ་ཞིག་ཡོད་རེད། ད་དེ་ག་དུས་ན་སྐྲ་གི་བཟུང་ནས་དྲུད་ནས་གདོང་དེ་བཅུག་འདུག་དེ་སྐབས་ལ་ཨ་མ་དེ་ཚོ་དེ་ཅིག་རྣམ་འགྱུར་ཡག་པོ་མི་འདུག་ཟེར། ཨ་མ་དང་ཨ་ཞང་དེ་ཚོ་གདོང་དེ་བྱས། ད་ང་ཚོ་ང་ཨ་ཆེ་ཟིག་དང་ང་གཉིས་ཡོད་རེད། དེ་སྐབས་དེ་ལ་ཨ་ཆེ་ང་གཉིས་ཞེ་པོ་ཟིག་བཞད་གི་ཡོད། མཚན་མོ་ཡིན་ན་ར་ཕྱི་ལོགས་སོང་ཡི་ད་ཞག་དེ་ཨ་ཞང་སླེབས་བཏང་དེ་ང་ཚོ་མཚན་མོ་མཚན་གང་ལ་དགུན་ཐོག་ན་རྐང་པ་ཕྱིས་སོང་ཡ་དང་ལག་པ་ཕྱིས་སོང་ཡ་དེ་འདྲ་ར་མང་པོ་ཡོང་གི་འདུག་ད་དེ། དེ་ཅི་ཨ་ཞང་ང་ཞེ་པོ་བཞད་གི་ཡོད། དེ་སྐབས་དེ་ང་ཚོ་མ་ཎི་ད་ཕ་མ་སུ་ཁྲིད་ན་མ་ཎི་ད་ཤེས་ཀྱི་འདུག་ད་ང་ཚོ་གྲྭ་ངང་དེ་མ་ཎི་ཤེས་ཀྱི་འདུག་ཨ་ཞང་ད་ཅིག་གནོད་ཀྱི་རེད་བསམ་ནས་ད་ཉིན་དཀར་དེ་ལ་ཤིང་ང་ཚོ་ཡོད་ས་དེ་དགུན་ཁ་དེ་ལ་ཤིང་ཞུ་ཤིང་ནགས་དེ་འདྲ་ཡོད་རེད། ཤིང་གི་སང་ལ་ཡིབ་ནས་མ་ཎི་ཤུགས་ཆེན་པོ་བཏོན་དེར་བྱས་མ་ཎི་ཕ་ཡུལ་ལ་བསམ་བློ་བཏང་ཤེས་ཡོད་མ་རེད། མ་ཎི་བཏོན་ན་ཨ་ཞང་ང་ཏག་ཏག་ཅིག་གནོད་ཀྱི་རེད་བསམ་ནས་ང་ཚོས་མ་ཎི་ཤུགས་ཆེན་པོ་འདོན་དགོས། དེ་སྐབས་དེ་ལ་སྐད་བརྒྱབ་ནས། ད་དེ་ཅི་དེ་ད་དེ་རིང་མ་ཎི་འདོན་ཡ་དེ་ཕ་ཡུལ་གྱི་ཆེད་དུ་བཏོན་མ་རེད། ད་མི་ལ་ཅིག་གར་དུ་ འོ་འདོན་ཡག་གི་ཆེད་དུ་མ་ཎི་སྐྱོར་དེ་འདྲ་རེ་བྱས་རེད། ད་དེའི་རྗེས་དེ་ལ་ད་ང་རང་གི་རྨི་ལམ་ལྟ་བུ་འགྲོ་རེད། ད་ཅི་གསལ་བོ་གསལ་བོ་དྲན་གི་མི་འདུག་དེ་ཙི་ཙ་དྲན་གི་འདུག་མོ་ཤི་སོང་བ་རེད་ཟེར་དེ་འདྲ་ཞིག་བྱས་ནས། ད་ང་ཚོ་དཔུང་བ་གི་སྟེང་ལ་ཅིག་རེད་ཟེར་བ། དམར་བོ་ཡིན་ན་ནག་པོ་ཡིན་གསལ་བོ་དྲན་གི་མི་འདུག་ངས་དེ་ལ་ནག་པོ་ཟིག་ཡིན་ན་དམར་བོ་ཟིག་ཡིན་ད་བསམ། ད་ཚང་མ་ནག་པོ་ཡིན་ན་ལབ་ལབ་སོང་ཞིག་བསམ། དཔུང་བ་གི་སྟེང་ལ་ཅིག་བཏགས་སོང་། ད་འདི་ནས་ཨ་ཅེ་ངེད་གཉིས་སོང་ནས་བཟོས་ནས། ང་ཚོ་ད་འདི་ནང་ན་རྒན་མང་བོ་ཞིག་ད་འབྲོག་པ་རེད་ཤེས་ཡོད་ཟེར་གྱི་རེད། སྦྲ་ནག་བཙེམ་ཡག་ཡང་ཁབ་གཞན་པ་ཟེར་མ་ཁབ་ཟེར་ཁབ་སྦོམ་པོ་བཟོ་རེད། དེ་འདྲ་ཟིག་རག་སོང་། དེ་མོ་ཟིག་གི་སྐུད་པ་ག་རེ་ཡིན་ན། བ་གི་སྐུད་པ་ཡིན་ན་རྩིད་པ་གི་སྐུད་པ་ཡིན་གསལ་བོ་ཤེས་མ་སོང་། ཡག་གི་དེ་རྩིད་པ་གི་ལས་ནས་དེ་འདྲ་ཞིག་ཁུག་མ་འདྲ་ཅིག་བཟོས། ང་ཚོ་ཁྱིམ་མཚེས་དེ་ལ་ལུག་ཡོད། ངེད་ཚོ་ད་ལུག་ར་དེ་འཚོ་ཆོག་གོ་མ་རེད། དེ་སྐབས་ལ་ཞྭ་ནག་ད་ཁྱིམ་ཚང་ནག་ཉེས་ཅན་གྱི་ཁྱིམ་ཚང་བའི་ཆ་ནས་སྐར་མ་ཟིག་གསོག་གོ་ཚར་རེད། སྐར་མ་དེ་གསོག་རྒྱུ་རག་གོ་མ་རེད། ད་དེ་ཁྱིམ་མཚེས་ད་སང་གི་ཤ་ད་འབྲོག་པ་ཁྱིམ་མཚེས་ཟེར་དགོས་ར། ཁྱིམ་མཚེས་སང་གི་དེ་ལུག་ཡོད་ས་གི་ལུག་གི་རིལ་མ་ང་ཚོ་དེ་ཁུག་མ་དེ་གཉིས་ནང་བླུགས་ནས་ཉིན་གང་བོ་རྩེད་མོ་རྩེ་བྱས་བྱས་བཞག་ཡིན། དེ་ཕྱི་རོ་དེ་བ་ལ་ང་ཚོ་སྡེ་དཔོན་ཟིག་འབྲུག་ཐར་ཟེར་འདུག་ཟེར། ཁོ་སླེབས་སོང་། ཁོ་ཨ་མ་དང་དེ་ངའི་ཨ་ཞང་ད་པཱ་ལགས་དེ་ཚོ་ཞེ་བོ་ཟིག་བཀའ་བཀྱོན་གནང་གི་འདུག་ག་རེ་ན་ཅི་ང་ཚོ་ཧ་གོ་མ་སོང་། རྗེས་དེ་བ་ལ་ཨ་མ་ད་དེ་ཨ་ཞང་གི་དེ་ལབ་སོང་། ཁྱེད་རང་ཚོ་དེ་བྱེད་གི་ཉན་གི་མ་རེད། ད་དེ་རྩེད་མོ་རྩེ་བྱེད་བྱེད་ཉན་གི་མ་རེད། ཕྱིར་ར་དཔུང་བ་ལ་བཏགས་དགོས་རེད་ཟེར། དེ་འདྲ་བྱས་ནས་ཁོང་ཅག་ཡང་ང་ཚོ་ངོས་ནས་རྩེད་མ་ཤེས་བྱས་ནས་ང་ཨ་མ་ཚོ་ལ་དཀའ་ལས་མང་པོ་ད་དཀའ་ལས་མང་པོ་མྱོང་ཡ་དེ་འདྲ་རེད། དེ་ང་རང་གི་ད་ད་ལྟ་ངས་གསལ་བོ་དྲན་གི་འདུག་ད་ལྟ་ཅི་ཡར་ཆེན་པོ་འདྲ་བོ་ཅིག་ཆགས་ཡོང་དུས་སྐབས་ལ། དགུན་ཁ་ང་ཚོ་སྦྲ་ནག་ཐེད་པོ་དེའི་ནང་ལ་ལྕི་བ། ད་སེམས་ཅན་གྱི་ལྕི་བ་དག་གི་ར་རྒྱག་གི་རེད། ཙག་ར་དེ་ཚོ་ཚོ་བ་ཅིག་ར་བ་འདྲ་བོ་དེ་རྒྱག་གི། དེའི་ངོ་ལ་དེ་མོ་གི་པར་ཟིག་ཡིན་གཅིག་མིན་གཉིས་སྦྱར་དགོས་འདུག་དེ་སྐབས་དེ་མོ་གི་པར་སྦྱར་དགོས་འདུག་ད་མོ་དེ་སྐབས་དེ་ལ་ཕ་མ་རེད། ཨ་ཞང་རེད། ད་ཚང་མ་གི་མོ་དེ་སྡུག་ཅག་ཡིན་རེད་པ། ད་རྣ་བའི་ནང་ལ་ཕ་གི་རེད་ཅིག་གོ་བ་ར། མོ་གི་པར་དེ་ཡོང་དུས་ག་དུས་ཡིན་ན་ཅིག་བཞེས་དགོས་ནི་རེད་བ། ད་དེ་ཅིག་ལོང་ས་གོ་འདུག་དེ་འདྲ་ཡོང་གི་འདུག་འདི་ང་ཚོ་སྐྱེ་ཁེ་ཟེར་དེ་འདྲའི་གི་ཤིང་ཟིག་ཡོད་རེད། དེ་ཁྱེད་རང་ད་དེ་མོ་གི་ད་ང་ཚོ་ཅིག་རྩེད་མོ་རྩེ་མདའ་གཞི་འདྲ་བོ་དེ་བཀུག་ན་ཁོ་དེ་ཡག་ཐོག་ཅིག་བཀུག་བཀུག་བྱེད་ཡ་འདྲ་བོ་དེ་དེ་འདྲའི་ལས་སླ་བོ་འདྲ་ཡོད་རེད། དེ་འདྲའི་གི་ནང་ནས་ཅིག་ཐུར་མ་ཟིག་མདའ་འདྲ་བོ་བྱས་ནས་ང་ཚོ་ཡོད་དེ་མོ་ཟིག་གི་མདའ་ཟིག་ཁྱེར་འོང་དེ་ལས་མོ་གི་པར་གི་ངོ་ར་མྱིག་ར་དེ་ཚང་མ་ཨ་ཅེ་ང་གཉིས་དེ་བྱས་ནས་རྩབ་ར་བཏང་བཞག་ཡིན། ད་དེ་ཨ་མ་དེ་ཚང་མ་ག་རེ་བྱས་ནས་མི་འདུག་རྗེས་ནས་ཨ་ཞང་དང་དེ་ཚོ་ཨ་མ་སླེབས་སོང་། ད་ཁོང་ཅག་དཔེ་ཞེ་ཐག་ཆོད་ནས་ཨ་དེ་རེད་འགྲིག་མི་འདུག་ཨ་མ་དེ་ངའི་ཨ་ཞང་གི་ཨ་ཅེ་འགྲིག་མི་འདུག་ག་ད་ཕ་གི་གཉིས་དེ་འདྲ་བྱས་འདུག་ཟེར། དེ་ནས་ཨ་མ་གི་ད་དེ་བྱས་ཡོང་མ་རེད། སང་ཉིན་ད་ཨ་ཞང་དེ་ད་རྒྱ་མི་དེར་འགྲོ་གི་རེད་ཟེར། ད་ང་ལ་དེ་ཙི་ཞིག་བཞེས་སོང་། དེ་བྱས་ནས་ད་དེ་བྱས་ཉི་མ་གཅིག་གཉིས་ཟིག་རྗེས་ནས་རྒྱ་སྡེ་བའི་ནང་ལ་རྒྱ་དེ་ཚོ་རྒྱ་མི་དེ་ཚོ་སླེབས་མེད་ས་རེད། དེ་སྐབས་ལ་ང་ཚོ་གང་ལྟར་རྒྱ་མི་མོ་གི་པར་ཟིག་ཕྱིར་ར་རག་འདུག་ག་རེ་བྱས་ནས་རག་ཡིན་ན་ཅིག་འགའ་དྲག་དབང་དྲག་ཟེར་ཡ་ཟིག་ད་ཅིག་བཤད་དགོས་ལ་ཁོང་དེ་ད་གང་ལྟར་གསལ་བོ་ང་དེ་གསལ་བོ་བཤད་ཡ་མེད་དེ་བཞུགས་ནས་ཅིག་རག་འདུག་ད་དེ་འདྲའི་གི་ནར་དེ་ང་ཚོ་ཆུང་ཆུང་སྐབས་དེ་ལ་ཅིག་སེམས་ལ་ག་རེ་ལབ་དགོས་རེད། ང་ཅིག་སྐྱེས་ནས་ཅིག་ང་རང་གི་ད་ནས་ཕྱིར་ར་དེ་ནས་ཕྱིར་དྲན་ཅིག་བྱས་ཡིན་ན། ང་རང་གི་དྲན་ངོགས་ལ་ཅིག་གི་ཟིན་ཐུབ་གི་དུས་ཚོད་ནི་རྒྱ་མི་ལ་ཞེ་ཞེ་ཅག་ཅག་ཡོང་ནས་ཁྱིམ་ཚང་ནང་མི་ཟིག་གི་ནང་འཚར་ལོངས་བྱུང་བ་རེད། དེ་བྱས་ཏེ་དེའི་རྗེས་ནས་ད་ང་ཚོ་ཀ་ཁ་སྦྱངས་ན་དེའི་སྐབས་ལ་ཀ་ཁ་སྦྱངས་ན་ད་ཁྲིམས་འགལ་འགྲོ་ཟེར་གོ་ན་སྦྱང་ཐུབ་གི་ཆོག་གི་མི་འདུག་དེ་ང་རང་གི་ཨ་ཞང་ཡི་གེ་ཤེས་ནི་ཟིག་ཡི་གེ་འབྲི་ཤེས་ནི། དེ་ནས་ཁོ་རང་དེ་གྲྭ་བ་དེ་དེ་ནས་ད་ཅན་ཞིག་མ་རེད། ད་ཁོ་རང་དེ་ཟིག་ན་བོད་ཡིག་ཡག་པོ་འབྲི་ཤེས་ནི། ཡིག་གཟུགས་ར་དེ་ཚོ་ཡོད་ནི། དེ་ནས་ཅིག་ཡིག་དཀར་ནག་གཉིས་ཆ་ལ་དེ་ཤེས་ནི། ང་ཚོ་ལ་ལྐོག་ནས་ཀ་ཁ་ག་ང་ཁོ་རང་གིས་བྲིས་ནས། སྐབས་འགའ་བ་ཁོ་ད་ང་ཚོ་ཡར་དེ་གཡག་ར་ཟེར་ལུང་བ་ཚོ་དེའི་སྒང་ལ་སོང་ནས་རྡོ་གི་སྟེང་ཀ་ཁ་བྲིས་ནས་ང་ཚོ་དེ་བཟོ་གི་འདུག་སྐབས་སྐབས་ལ་ནང་ནས་དེ་ཤོག་བུ་ར་དེ་དེ་ཅིག་སྟེང་ལ་ཡང་ཀ་ཁ་ག་ང་འགྲོ་སོ་ཁེ་གི་བྲིས་ནས་དེ་བྱས་ནས་ང་ཚོ་བསླབས་སོང་། དེ་ཨ་ཅེ་དང་ང་རང་གཉིས་ཆ་ལ་ཀ་ཁ་ག་ང་བསླབས་སོང་། ད་དེང་སང་ན་བསམ་བློ་ཟིག་དང་རྒན་རབས་པ་དེ་ཚོ་ད་ཅིག་ག་རེ་ལབ་དགོས་ནས། རིག་གཞུང་དེ་དེའི་སྐབས་ལ་རྩ་མེད་ཅིག་འགྲོ་བོ་དེ་དེ་རང་རང་གི་རིག་གཞུང་དེ་སྲུང་སྐྱོབ་ཀྱི་ཆེད་དུ་ཅིག་བློས་བཏང་བྱས་ནས། ད་རང་རང་གི་བུ་རྒྱུད་དེ་ན་རང་རང་གི་ཚ་བོ་ཡིན་ན་དེ་ཚོ་ལ་ཅིག་རྒྱ་ནག་དམར་པོའི་གཞུང་གི་རིག་གཞུང་དེ་ལ་རྩ་མེད་ཅིག་འགྲོ་བོ་ནི་དེ་ལ་གདོང་ལེན་བྱེད་སྟངས་དེ་འདྲའི་གི་དཀའ་ཁག་གི་སྐབས་ནས་གདོང་ལེན་བྱེད་དེ་འདྲའི་གདོང་ལེན་བྱེད་སྟངས་ཀྱི་ཅིག་ག་རེ་ལབ་དགོས་རེད། ད་ཅིག་གོམ་པ་དང་པོ་འདྲ་བོ་ཅིག་ང་རང་ངོས་ནས་ན་དེ་འདྲ་ཞིག་ངོས་འཛིན་བྱེད་དགོས། དེ་འདྲ་བྱས་ནས་ད་ང་རང་བརྒྱུད་རིམ་དེ་ནས་འཚར་ལོངས་བྱུང་བ་རེད། དེའི་རྗེས་ནས་ད་ང་ད་ཅིག་ཡར་ནར་སོང་ནར་སོང་ནས་ང་རང་གི་གྲྭ་བ་བྱས་ནས་ད་ང་ཚོ་འབྲོག་པ་དེ་ནང་ནས་ཐོག་མར་ཕ་མ་དེ་ཚོ་གྲྭ་བ་བྱེད་གི་ཆོག་གི་རེད། ང་ཡིན་ན་ཆུང་ཆུང་སྐབས་ནས་ཅིག་གོས་ཤོག་བྱེད་འདོད་གི་ཅིག་འདུན་པ་རེ་ཡོད། དེ་ནས་ཕ་མ་ཚོ་ཞེ་པོ་དགའ་བོ་བྱས་སོང་། ད་ང་གི་ཨ་ཞང་གིས་ཞེ་པོ་བཀག་སོང་། ད་ལོ་ཁ་ཤས་བཀག་སོང་། ད་ཁྱེད་རང་ཡོང་གི་མ་རེད་ཟེར། ང་ཨ་ཞང་ཕ་མ་གཉིས་ཀ་ལས་ཨ་ཞང་ཞེ་པོ་དགའ་གི་ཡོད། དེ་ནས་ཨ་ཞང་གིས་ད་ག་རེ་ཅིག་བྱས་ན་ར་དེ་ཨ་ཞང་ད་བྱེད་ར་བྱེད་གི་རེད། ད་ཨ་ཞང་ཞེ་པོ་དགའ་གི་ཡོད། ཨ་ཞང་གཅིག་བརྩིས་ན་ད་ཕ་མ་གཉིས་ཀྱི་སྐད་ཆ་ཞེ་དྲག་ཉན་གི་མ་རེད། ཨ་ཞང་གི་སྐད་ཆ་དེ་ལ་ག་དུས་ཡིན་ན་ད་ཨང་ཀི་དང་པོ་འཇོག་གི་རེད། ང་དེ་འདྲ་ཡིན། དེ་གི་ད་ཨ་ཞང་གི་དེ་ཅིག་ད་ཁྱོད་ཡོང་གི་མ་རེད་ཟེར་གི་འདུག་ད་ཡོང་གི་མ་རེད། ད་བསམ་བློ་གཏོང་། བསམ་བློ་ད་རུང་ཁྱོད་ཕྲུ་གུ་ཆུང་ཆུང་རེད། བསམ་བློ་གཏང་དགོས་གི་རེད་ཟེར་ལབ་སོང་། ལོ་ད་དེ་སྐབས་དེ་ང་ཚོ་ད་ས་ཆ་གི་ཅིག་འདོན་པ་འདོན་ཡ་དེ་ཚང་མ་ངས་ཅིག་ག་ལ་ཡིན་དགོས་དེ་ད་ང་ཚོ་ཡི་གེ་ཚང་མ་ཅིག་མགོ་ནས་རྫོགས་སོང་ནས་དེ་འདྲའི་འགྲོ་ཅིག་རེད། ཀློག་དགོས་ཡ་དང་། ང་ཚོ་ཅིག་སྐབས་དེ་ལ་མངོན་རྟོགས་རྒྱན་ཟིག་དང་ཅིག་མངོན་རྟོགས་རྒྱན་སོགས་ལ་ཅིག་བློ་ཟིན་དེ་འདྲའི་འགྲོ་ཅིག་བྱས། དབུ་མ་འཇུག་པ་ཟིག་མགོ་ནས་ཐར། སེམས་བསྐྱེད་ལྔ་པ་ཟིག་ནང་ཐར་དེ་ཟིན་ཐུང་བྱས། སེམས་བསྐྱེད་དྲུག་པ་གི་ད་མགོ་ཟིན་མེད། དེ་རིང་ང་ཚོ་དགེ་ལགས་ཟིག་ག་དགེ་བྱང་ཆུབ་རྒྱ་མཚོ་ཟེར་ཐུབ་པ་ཚང་གི་བཀའ་ལམ་སྟོན་གནང་ནས་དེ་འདྲའི་བྱས་ནས་རྒྱན་གཅིག་གཉིས་ཟིག་ཟིན། དེ་གི་དེ་འདྲའི་ཟིག་བྱེད་གི་ཡོད། དེ་མོའི་སྐབས་ཟིག་ཡིན། དེ་འདྲ་ཉིན་ཟིག་ཨ་ཞང་གི་ད་ཁྱེད་རང་གྲྭ་བ་བྱེད་ཟེར། གྲྭ་བ་བྱེད། ང་ཚོ་ང་དེའི་སྐབས་དེ་ལ་རྣམ་དཀར་ཟེར་ཟིག་འདུག་དེ་ཁོ་གྲྭ་ལོག་བྱེད་ཆོག་ཟེར། དེ་སྐབས་ཏག་ཏག་ལ་ང་ཚོ་སྤུན་ཀྱག་འགྲོ་ཉིན་དེ་འདྲ་ཟིག་ད་རེད། ཨ་ཞང་གི་ཟེར། ངའི་གདོང་པ་ལ་འཛུལ་གི་ཟེར། ཁྱེད་རང་གྲྭ་བ་བྱེད་ན་སང་ཉིན་རྣམ་དཀར་གི་ལད་མོ་བྱེད་མ་འོང་ད་ཟེར། རྣམ་དཀར་གི་ལད་མོ་བྱེད་ནས་ངའི་ང་ས་ཡོང་ས་མེད་ད་ཟེར། དེ་ཁྱེད་རང་ད་རང་གི་བསམ་བློ་ཐོངས་ཟེར། རྣམ་དཀར་ད་དེའི་སྐབས་དེ་གྲྭ་བ་ལོག་ཡ་ན་ཞེ་པོ་ཟིག་ཆོས་གོས་ལྷོད་ནས་ཤི་བོ་མ་རེད་བ། དེའི་སྐབས་དེ་ལ་གྲྭ་བ་བྱེད་དེ་ཞེ་པོ་ཟིག་དགའ་དགོས་ཟེར། ད་གྲྭ་བ་དེ་ལོག་ཡ་ན་ཞེ་པོ་ག་རེ་ལབ་དགོས། ད་ཅིག་མ་རུང་བ་ཟིག་བསམ་བློ་ཙམ་གི་བཏང་དགོས་ཟེར། ཨ་ཞང་གི་དཔེ་ནག་པོ་ལབ་སོང་། ངས་ག་རེ་ད་རང་ད་བསམ་བློ་བཏང་འཁོར་གི་འདུག་ཨ་ཞང་གི་དེ་དང་ཉི་མ་དང་གདོང་པ་དེ་ཁེལ་ཡོང་དམིགས་བསལ་འདྲ་བོ་ང་རང་ད་དེའི་ནམ་ཞེས་ཤར་གི་འདུག་ངས་ངི་མ་རྩེད་མོ་རྩེ། ཨ་ཞང་ང་ད་དེང་སང་ད་དེ་འདྲ་ཅིག་མ་རེད། ལོ་30ནང་དེ་འདྲ་ཅིག་ཨ་ཞང་ང་ཐུག་གི་ཡོང་སོང་། ད་དཔེ་ཡག་པོ་འདུག་ཁྱོད་བླ་བྲང་གི་བསྡད་ཐང་ནས་ད་ཁོ་ར་སེམས་བདེ་སོང་རེད། ངས་ཨ་ཞང་རྩེད་མོ་རྩེ། ཁྱེད་རང་བཀའ་དྲིན་ཡིན་ཟེར་ནས། ང་དངོས་གནས་ད་ལོ་20བརྒལ་རེད། ལོ་18་89བརྒལ་རེད། ལོ་30་20བརྒལ་རེད་འགོ་དེ། ཨ་ཞང་གི་གདོང་པ་ནག་པོ་དེ་ད་ངས་ཞེ་དྲང་གི་སོང་ཟེར་ནས། ག་དུས་ན་ད་ཅིག་ང་ཚོ་ག་རེ་ཟེར་དགོས་ནི་རེད། ད་ཉེས་པ་དང་དེ་འདྲ་ད་ཞེ་དྲག་བསམ་གི་མ་རེད་བ། དེ་བསམ་གི་མི་འདུག་ཡིན་ན་ཨོ་ཨ་ཞང་གི་གདོང་པ་ནག་པོ་དེ་ག་དུས་ན་དྲན་གི་འདུག་སེམས་མ། དེ་ད་མི་ཉན། ཨ་ཞང་གི་ལོ་འགྲོ་ས་ག་མ་རེད། ལོ་20་30ཟེར་ཏེ་ཨ་ཞང་ཤི་བོ་ང་ད་ག་རེ་སེམས་གི་ནང་ན་ཨ་ཞང་འདུག་དེ་འདྲ་དེ་བྱས་ནས་ད་གང་ལྟར་གཟན་ཤམ་གོན་ནོ་ད་གཅིག་ཆ་ནས་བླ་མ་དགེ་བའི་བཤེས་གཉེན་རང་གི་དགེ་རྒན་རྣམ་པ་བཀའ་དྲིན་ཡིན། གཉིས་ཀྱི་ཆ་ནས་ཨ་ཞང་གི་གནོན་ཤུགས་ཀྱི་འོག་ནས་ང་རང་ཡིན་ན་ཅིག་འདི་འདྲ་བྱས་ནས་ད་རང་ཡིན་ན་གཟན་ཤམ་གོན་ཐུབ་ཡོད་བ་འདི་ང་ག་དུས་ན་ཨ་ཞང་ང་རང་གི་བཀའ་དྲིན་ཞུ་གི་ཡོད། དེ་འདྲ་བྱས་ནས་ད་དེ་བྱས་ནས་ང་བླ་བྲང་ས་ཆ་ཡོང་བ་རེད། བླ་བྲང་ནས་ཅིག་དེ་སློབ་གཉེར་སོགས་ཞེ་པོ་ཞེ་པོ་བྱེད་ཐུབ་པ་མ་རེད། ཅང་ཡག་པོ་ཡོད་མ་རེད། སློབ་སྦྱོང་དེ་འདྲ་ཡག་པོ་ཡོད་མ་རེད། ཡིན་ན་ར་བླ་བྲང་དགོན་པ་ད་དངོས་གནས་དྲང་གནས་རྒན་རྣམ་པ་མཁྱེན་གི་རེད། ད་བོད་ཕྱི་ནང་གཉིས་ཆ་ན་ཕལ་ཆེར་དེ་འདྲའི་དགོན་པ་ཡོད་མ་རེད་ཟེར་ན་ཕལ་ཆེར་མ་ཆོག་པ་ཅིག་མེད་ནི་རེད། དེ་འདྲ་ཅིག་མདོ་སྔགས་རིག་གནས་དང་བཅས་ད་ནང་བསྟན་སྦྱོང་གི་ད་ཅིག་མདོ་སྔགས་རིག་གནས་དང་བཅས་སྦྱང་ས་ཡོད་པ་ཅིག་རེད། དེ་ནས་ཐ་སྙད་རིག་གནས་ཀྱི་ཕྱོགས་ན་ཅིག་དངོས་གནས་སྒྲ་སྙན་ངག་རྩིས་ས་རིག་ད་ཅིག་ཐ་ན་ཅིག་རོལ་མོ་ཟིག་ཅིག་ང་ཚོ་ཅིག་ད་ཅིག་སྒྲ་སྙན་གྱི་སྐོར་ཡིན་ན་ཅིག་དགོན་པའི་ནང་ནས་སྦྱང་ཆོག་ཆོག་དེ་ནས་རྒྱ་ཡིག་ཟིག་ཡིན་ན་དབྱིན་ཇི་ཟིག་ཡིན་ན་ང་རང་ཚོ་སྦྱང་ཐུབ་མ་ཐུབ་ན་ཟེར་མ་ངོར་སྦྱང་ཆོག་ཆོག་གི་དེ་འདྲའི་གི་ཁོར་ཡུག་ཟིག་ནས་ང་རང་འཚར་ལོངས་བྱུང་བ་རེད། འཚར་ལོངས་བྱུང་སྐབས་ལ་ད་ང་དགོན་པའི་ནང་ཐོན་དུས་ད་དགོན་པ་ཚ་བ་ཚ་ཞིག་ད་དགོན་པ་ངོ་མ་ད་གཞན་ཁ་བཏང་བཞག་དགོན་པ་ད་ངོ་མ་ན་བླ་བྲང་དགོན་པ་འདྲ་ཟིག་ན་གྲྭ་པ་3000དང་སྐྱབས་མགོན་སྐུ་ཕྲེང་14པ་དང་པོ་བླ་བྲང་ཕེབས་དུས་སྐབས་ལ་ཕལ་ཆེར་4000ཟིག་ཡོད་ས་རེད། དེ་ད་དེ་ནས་རྒྱ་མི་སླེབས་ནས་ད་ལྟ་རེད་1000གང་ག་རག་གི་མི་འདུག་ང་འོང་དུས་ད་500་600དེ་འདྲ་ཅིག་ཡིན་གྱི་རེད། དེ་དུས་ད་ལྷ་ཁང་ཁ་ཤས་ལྷག་འདུག་དེ་ནས་ད་ང་ཚོ་བླ་བྲང་དགོན་པ་འདྲ་ཟེར་ན་གྲྭ་ཚང་དྲུག་ཡོད་རེད། ད་ང་ཚོ་འདི་ལྷ་ས་དང་ད་འདི་ནས་ཕྱི་ལོགས་ན་གྲྭ་ཚང་ད་ཀྱེ་རྡོར་ཆེན་པོ་རྒྱུད་སྟོད་སྨད་གཉིས་ཀ་ཡིན་དེ། དེ་ནས་ད་མཚན་ཉིད་གྲྭ་ཚང་སོ་སོ་མ་གཏོགས་ཟེར་བོ་ཞེ་པོ་ཟིག་ཡོད་ཁོ་ནས་མེད་ནས་ས་བོ་ཟིག་ཤེས་མ་སོང་། ད་ནམ་ན་ཉི་ཟླ་གཉིས་ཚ་ན་རྒྱུད་གྲྭ་གཉིས་ཟེར་ཞེ་པོ་ཟིག་རྩ་ཆེན་པོ་རེད། ང་ཚོ་བླ་བྲང་དགོན་པ་འདྲ་ཟེར་ན། རྒྱུད་སྟོད་སྨད་གཉིས་ཆ་ཡོད་པ་རེད། རྒྱུད་སྨད་པ་དེ་འདི་སྐུ་ཕྲེང་དང་པོ་ཚང་གི་ཁར་ཚང་གི་ཕྱག་བཏབ་གནང་བ་རེད། རྒྱུད་སྟོད་དེ་ན་སྐུ་ཕྲེང་ལྔ་པ་ཚང་གི་ཕྱག་བཏབ་གནང་། དེ་ནས་ཀུན་མཁྱེན་སྐུ་ཕྲེང་རེ་རེ་གི་གྲྭ་ཚང་རེ་རེ་ད་ཀུན་མཁྱེན་འཇིགས་མེད་དབང་པོ་གི་སྨད་པ་གྲྭ་ཚང་ཟེར་ནས་སྨད་པ་གྲྭ་ཚང་། དུས་འཁོར་གྲྭ་ཚང་། ཀྱེ་རྡོར་གྲྭ་ཚང་། དེ་ནས་རྒྱུད་སྟོད་སྨད་གཉིས་ཀ་དེ་ནས་རྨ་བྱུང་ཚང་མཚན་ཉིད་གྲྭ་ཚང་བཅས་ཏེ་གྲྭ་ཚང་དྲུག་ཡོད་རེད། དེའི་ནང་གི་ཀྱེ་རྡོར་གྲྭ་ཚང་གི་འདུ་ཁང་སོགས་དེའི་སྐབས་དེ་ལ་ད། སྐམ་ལུག་ད་སེམས་ཅན་གསོ་ས་བྱས་ནས་ད་ཀྱང་ལྡེབས་རིས་ད་ཚོ་ཚང་མ་ཁྲག་ལ་ང་ཚོ་ཚིལ་ད་དུམ་བུ་ད་བཞག་རོགས་ཟེར་གོ་ར། ད་དེ་མོ་འབྱར་དོ་ནས་དེ་འདྲ་ཡོད། འདུ་ཁང་གི་ཐིག་ཤིང་ཚང་མ་དེ་འདྲའི་ཁྲག་ར་དེ་འདྲ་གོ་དོ་ནས། ཀྱེ་རྡོར་གྲྭ་ཚང་གི་ད་འདུ་ཁང་གི་ཁྱམས་ཤག་གི་རྡོ་ཚང་མ་ཁྲག་ར་དག་གི་འགོས་སོང་བས་རྡོ་ཡིབ་ཁ་རེར་ཁ་རེར་སྐྱོང་ནས་ཆུ་ཚ་བོ་བླུག་གི་བླུག་གི་བླུག་གི་ད་དེ་སྐབས་ལ་ཁྲ་བོ་ནས་གང་དེ་འདྲ་ཅིག་རེད། དེ་ནས་ད་དགོན་པ་གི་ནང་ན་ང་ཚོ་ཤ་ཁང་ད་ག་རེ་འཁྱག་པ་རྒྱག་ས་ཟེར་གོ་ར། ང་ཚོ་ཁ་ག་དེ་ས་ཟེར་གོ་ར། འཁྱག་པ་རྒྱག་ས་དོག་ཟེར་གོ་ར། གང་ལྟར་དེ་བྱེད་ས་གི་དེ་འདྲའི་ཁང་པ་ཆེན་པོ་བཟོ་ར། དེ་2007གྱི་ད་རུང་དེ་ཡོད་རེད། དེ་ཡོད་ད་རུང་དེ་ཁོ་རང་ཅིག་ཡ་ར་གླང་ཧྲ་འགྲོ་ས་གི་དེ་འདྲའི་ལྟོ་འགྲོ་ས་འདྲ་ཆེན་པོ་བཟོ་ནི་ད་རུང་ཡོད་རེད། དེ་འདྲ་ཞིག་བྱས་ནས་ད་བླ་བྲང་དགོན་པ་འདྲ་ཟེར་ན་དངོས་གནས་དྲང་གནས་དེ་འདྲའི་གི་གནས་སྟངས་ཟེར་ཁྲ་རེད། གང་ཁག་དེ་འདྲ་བྱས་དེ་ནས། ཨ་ལགས་འཇམ་དཔལ་གུང་ཐང་རིན་པོ་ཆེ་འདྲ་བོ་ཡིན་ན་ལོ་21བཙོན་ཁང་ནང་བཞུགས་རེད། དེ་ནས་ང་ཚོ་དགོན་པ་གི་བདག་པོ་ཁོང་ཀུན་མཁྱེན་རིན་པོ་ཆེ་འདྲ་ཟིག་ཡིན་ན། མདོ་སྦྱང་བཞག་པ་ད་བླ་མ་བསམ་གྱིས་མི་ཁྱབ་པ་སྐད་གྲགས་ཆེན་པོ་རེད། ཡིན་ན་ར་ད་ཤིང་རྟ་སྐེ་ལ་ཤིང་རྟ་བརྒྱབ། ད་ནས་གཙང་ཕྱོགས་ལ་སོགས་ཕྱོགས་ཀྱི་ད་དེ་འདྲ་བྱས་ནས་ལོ་20གི་གོད་ཆག་ནང་ལ་སྐབས་ལས་ཤོག་རིགས་དེ་འདྲ་བྱས་ནས་ད་དེ་ཚོ་གི་ཚང་མ་གི་ད་ཅིག་ང་ཚོ་ར་སྔ་མ་རང་གི་ཆུང་ཆུང་སྐབས་ལས་ད་ཅིག་ན་ཟུག་ནང་མི་དང་ཕ་མ་ཨ་ཁུ་དེ་ཚོ་གི་དཀའ་ཁག་མང་པོ་ཞིག་རིག་ཡོད་རེད། དེ་ནས་ས་ར་ཡོང་དེ་ཅིག་བསམ་ཤེས་ནས་ཅིག་བསམ་བློ་བཏང་དགོས་ནས་སྐབས་ལ་ཡང་ཅིག་དགོན་པ་གི་ཅིག་ང་ཚོ་དེ་འདྲའི་གི་གནད་དོན་མང་པོ་ཅིག་དགོན་པ་གི་དགེ་བའི་བཤེས་གཉེན་མང་པོ་ཅིག་ཀུན་མཁྱེན་ད་སྐུ་ཕྲེང་འདི་བ་ཚང་གི་ཡོངས་འཛིན་ཡིན་ན་རྒྱ་མིས་ད་མེ་མདའ་གི་ད་དམར་གསོད་བཏང་དེ་འདྲ་བྱས་ནས་ད་དགོན་པ་གྲྭ་ཚང་ཡིན་ན་ར་ཞེ་བོ་དཀའ་ལས་མྱོང་། བླ་མ་རྣམ་གསུམ་ཡིན་ན་ར་དཀའ་ལས་ཞེ་བོ་བརྒྱབ་དེ་འདྲ་བྱས་ཡོང་དུས་ད་དེ་འདྲ་ཟིག་གི་ནང་ནས་ན་ཟུག་ཟིག་སེམས་གི་དང་ངམ་ངམ་ཤུགས་ཤིག་གི་ཡོང་གི་ཡོད་རེད། དེ་ནས་ཉིད་ཀྱི་ཆ་ནས་སྐྱབས་མགོན་རྒྱལ་བའི་དབང་པོ་སྐུ་ཕྲེང་14པ་འདི་བ་ཚང་ལ། བོད་ཁ་བ་ཅན་ནས་བཞུགས་མ་ཐུབ་པ་བྱས་ནས་བཙན་བྱོལ་ལ་ཕེབས་དགོས་ཐུག་པ་རེད། འཁོར་འབངས་ཚང་མ། ཉིད་ཀྱི་ཆ་ནས་ད་དེ་ནས་འདི་གི་པཎ་ཆེན་རིན་པོ་ཆེ་ཚང་རེད། ད་པཎ་ཆེན་རིན་པོ་ཆེ་ཚང་མི་ནག་བཙོན་ནས་དེ་འདྲའི་སྐུ་ཚེ་དཀའ་ལས་མང་པོ་ཟིག་མྱངས་པ་རེད། དེ་བྱས་ནས་1089ལོ་ད་རྒྱ་ནག་གི་དུག་དྲངས་ནས་ང་ཚོ་ཀྲུང་ཧྭ་རིགས་ཟེར་གི་ད་ཡོངས་གྲགས་འདྲ་བོ་ཅིག་ཆགས་པ་རེད། ད་དེ་མོ་མང་པོ་ཟིག་གི་ཅིག་རྒྱུ་དང་རྐྱེན་མང་པོ་ཅིག་བསགས་གི་བསགས་གི་ཡོང་ན་ད་ཅིག་རྒྱ་ནག་གི་བྱེད་ལས་སྣ་ཚོགས་མང་པོ་ཞིག་ངམ་ངམ་ཤུགས་ཤུགས་ཀྱིས་ང་ཚོ་འཕྲག་བཏང་ཡོང་དུས་ད་ཅིག་རང་གི་བ་ཅིག་བ་ད་ཞིག་ཅང་འཇོན་གོ་མ་རེད། འཇོན་ཐང་ཡོད་མ་རེད། གཅིག་བྱས་ན་ཤེས་ཡོན་གྱི་སྟེང་ནས། གཉིས་བྱས་ན་དཔལ་འབྱོར་རེད། ད་ཅིག་ཚང་མ་གི་སྟེང་ནས་ཅིག་ཡོང་གི་མ་རེད། ད་མར་དགའ་ས་ཟེར་དང་ང་ཚོ་འབྲོག་པ་དེ་ཟེར་དང་མར་དགའ་ས་ཟེར་དང་ང་ཚོ་ཀུ་ཐུབ་ཟེར་ཟེར་གོ་རེད། ད་ང་ཚོ་མར་དགའ་ས་ཟེར་ཁ་འཁོར་ནས་ཀུ་འདབ་དགོས་འདྲ་བོ་ཅིག་ཆགས་ཀྱི་འདུག་བསམ་ནས་ད་ཅིག་དང་པོ་ད་ང་ཚོ་ལོ་རབས་90པའི་ནང་ནས་ད་ང་ཚོ་ལས་འགུལ་འདྲ་བོ་ཅིག་གི་འགོ་བརྩམས། རོགས་པ་ད་ཅིག་དངོས་གནས་ང་རང་ད་ཅང་འཇོན་གི་མ་རེད་ཟེར་ན་རོགས་པ་མང་པོ་ད་ཅིག་དངོས་གནས་ཅིག་ནས་ཅིག་བློ་ཁོག་ཡོད་ནི་ད་ཅིག་སྙིང་སྟོབས་ཡོད་ནི་ཅིག་རྣམ་དཔྱོད་ཡོད་ནི་ག་རེ་ཅིག་བྱེད་དགོས་ན་ཅིག་དངོས་གནས་དྲང་གནས་འདབ་གཤོག་གཉིས་ལྡན་གི་དེ་འདྲའི་གི་དངོས་གནས་རོགས་པ་མང་པོ་ཅིག་ད་གྲྭ་བ་གི་ནང་ན་ཡོད་རེད། གྲོང་པ་གི་ནང་ན་ཡོད་རེད། དེ་འདྲ་བྱས་ནས་ད་ང་ཚོས་ཡང་གི་ཡང་གི་ལས་འགུལ་དེ་དང་པོ་ཟ་ཡི་གེ་ཟིག་བྲིས་ཡ་རེད། ད་དངོས་གནས་ང་ཚོ་དང་དང་པོ་དེ་བོད་རང་བཙན་ཟེར་ཡི་གེ་བྲིས་ཡ་མ་གཏོགས་ང་ཚོ་བསམ་བློ་འཆར་ཡ་ཅང་མི་འདུག་དེའི་རྗེས་ནས་ད་ཡི་གེ་སྦྱར་ཡ་རེད། ད་ཅིག་ཡི་གེ་སྦྱར། ད་གི་ཡི་གེ་དེ་ཚོ་བརྩིགས། ད་ཡི་གེ་ཁ་ཤས་བྲིས་ནས་ཡང་བརྩིགས། ད་ཞིག་ནས་ཅིག་པར་ཤིང་བརྐོ་ཡ་འགྲོ། དེའི་སྐབས་ནས་ཡིག་ཆ་བཀྲམ་ཡ་འགྲོ། ཡིག་ཆ་གཏོར་ཡ་འགྲོ། ད་དེ་ཅིག་བསམ་བློ་ཡར་ཡར་རྒྱས་ཡར་རྒྱས་འགྲོ། དེ་ལས་ཀ་ཅིག་ལས་གི་ད་དེ་རྣམ་པ་མ་རུང་བ་མ་ཤེས་པ་མ་ཤེས་པ་ལབ་པའི་ནང་ཡོང་གི་འདུག་དེ་ཅིག་ཆེན་པོ་ཡིན་ན་རེད། ཆུང་ཆུང་། དེའི་རྗེས་ནས་ད་རོགས་པ་མང་རུ་སོང་། དེ་ནང་ན་སྙིང་སྟོབས་ཅན་དང་བློ་ཁོག་ཅན་འདྲ་མང་རུ་ཡོང་དུས་རྒྱ་མིའི་དར་དམར་སོགས་ཆ་ཡ་རྒྱུག་ཡ་འགྲོ། ད་དེ་འདྲ་ཞིག་ཅིག་གང་གང་འཚམ་ཟིག་བྱས་ནས་ལོ་རབས་90པའི་ནང་ནས། ད་2000ལྟ་བ་ཟིག་ནས་ཡར་ཡོང་དུས་ང་ཚོ་གློག་ཀླད་ཅིག་ཉོས་ཡོད། ད་གློག་ཀླད་དེ་ཚོ་ན་སྐབས་དེ་མང་པོ་ཞིག་འགྱུར་ག་རེད། གློག་ཀླད་དངོས་གནས་དྲང་བཤད་ན་ད་ང་ཚོའི་ལས་ཀ་ཚང་མ་གསང་བ་གི་ལས་ཀ་རེད། ད་ཅིག་རྒྱ་ལག་ཤོར་ཆོག་ཆོག་འདྲ་བོ་ད་དེ་འདྲ་ཞིག་དེ་སྐབས་དེ་ལ་ཡི་གེ་དཔར་ས་གཅིག་ལ་རང་ས་ཆ་ན་ཡོད་མ་རེད། སྐབས་ལས་ཤིའུ་འདུག་ད་ལན་གྲུ་ཟེར་འགྲོ་དགོས་རེད། ཡང་མིན་ན་ཀ་ཆི་ཟེར་འགྲོ་དགོས་རེད། སྐབས་ལས་ཤིའུ་ཟེར་ང་ཚོ་དཔལ་འབྱོར་རྒྱབ་སྐྱོར་ཅིག་བྱེད་པ་མ་རེད། རང་རང་རང་གི་ད་སོ་ནས་སྦ་ཁུག་ནང་ནས་ལྷག་མ་དེ་ཡོད་ནོ་དེ་བཏང་དགོས་རེད། དེ་བྱས་ཏེ་ད་དེ་འགྲོ་སོང་ཤིའུ་འདུག་ད་དེ་བྱས་ཏེ་ཡང་ད་སོ་ཅིག་རྒྱ་ལག་ཤོར་ཉེན་གི་ཉེན་ཁ་ཤིའུ་འདུག་དེ་ང་ཚོས་གློག་ཀླད་ཅིག་ཉོས་རེད། གློག་ཀླད་ཅིག་ཉོས་ནས་ད་གློག་ཀླད་དེ་རྩ་བ་རང་དེ་བེད་སྤྱོད་མ་བྱས་བྱས་ནས་ཤིའུ་ཟིག་བཀལ་སོང་། བྱས་ནས་ད་ཨ་ཚིག་རང་བྱས་ནས་ང་རང་གི་གློག་ད་གཞུག་ནས་ཅིག་ང་ཚོ་འོད་སྡེར་ཟེར་གི་ར་དེ་སི་ཌི་ཅན་པོ་དེ་བསྐྱར་པར་རྒྱག་ཡ་འགྲོ། ད་པར་ཡ་འགྲོ། དེ་ནས་ཡི་གེ་ཅིག་བཏགས་ཡ་དང་ཡི་གེ་སྒྲིག་ཡ་འགྲོ། དེ་ནས་ཡི་གེ་ཅིག་བསྐྱར་པར་རྒྱག་ཡ་འགྲོ། དེ་ནས་ཅིག་ཤེས་སོང་། ད་དེ་བྱས་ནས་འདི་ང་ཚོ་གཟུགས་བརྙན་འདི་སྒྲིག་ཡ་དེ་ག་ཅིག་གང་ལ་གང་འཚམ་ཕན་ཐོགས་སོང་། གཟུགས་ཁྲིམས་མེད་དྲག་བཏང་དུས་སྐབས་དེ་བརྙན་འདི་ཚོ་ཕྱི་ལོགས་ཀ་བརྙན་ཕལ་ཆེར་ཟིག་ངས་ཚུར་བསྒྲིགས་ནས་ཡིན། དེ་སྐབས་ལ་ད་བླ་བྲང་སུ་ད་དེ་གོ་སྐབས་ཚང་མ་གི་དེ་བརྙན་དེ་ཕལ་ཆེར་ང་ལག་ཡོང་བ་རེད། དེ་འདྲ་བྱས་ནས་ང་ཚོ་བཏང་ཡ་ང་མ་ནི་གཞན་པ་ཚོ་རོགས་པ་ཚོ་བཏང་བ་རེད། དེ་འདྲ་བྱས་ནས་སྒྲིག་ཡ་དེ་ཚང་མ་ང་རང་གི་ཅིག་སྒྲིག་ཁ་བྱས། དེ་འདྲ་བྱས་ནས་གང་ལ་གང་འཚམ་ད་ཅིག་ཆེ་ས་ཆུང་ས་ཟིག་གོ་ར། དེ་བྱས་ནས་དེ་ནས་ད་ང་ཚོ་དངོས་རྒྱུ་དང་དངོས་རྒྱུ་མི་མང་ཚོ་ང་ཚོ་གྲོགས་པོ་ཟིག་ག་སྤྲད་རེད། ད་ཚང་མ་བྱས་ནས་ང་ཚོ་ཞལ་འདོན་འགྲོ་དེ་འདྲ་ཞིག་དེ་བྱས་ནས་ད་གང་ཁ་རེ་སོང་ད་ཞལ་འདོན་རེད་ས་ཡ་མ་གཏོགས་ཅིག་ཆབ་སྲིད་ཀྱི་ཅིག་ད་དེ་ཅིག་རྒྱ་མིའི་རིགས་ཉན་མི་ཉན་གི་བསམ་བློ་ཅི་ཡང་འཁོར་གི་མི་འདུག་ཆ་རང་དེ་རིང་དེབ་ཟེར་ཞལ་འདོན་རང་རེད་ཟེར། དེ་ནས་སྐྱབས་མགོན་རིན་པོ་ཆེ་སེམས་ཅན་དེ་རིང་གི་སྐབས་ཀྱི་གསུང་འཕྲིན་དེ་རིང་སྐབས་དེ་ལ་ཡང་མང་པོ་ཡོང་གི་འདུག་དེ་སྐབས་ད་གསུང་འཕྲིན་ཚང་མ་ད་ཁོ་དཔེ་ཡག་པོ་ཡོད་རེད་བྲིས་ན། དེ་ནས་ང་ཚོས་དེ་ཁོ་རང་བྲིས་གི་བཞག་ང་ཚོ་སོང་ནས་བསྐྱར་པར་རྒྱབ། དེ་ནས་བསྐྱར་ད་དེ་བྱས་ཏེ་ཁོ་དཔེ་མགྱོགས་པོ་དག་མོ་བྲིས་གི་རེད། དེ་ནས་ཆ་ལག་མ་འགྲོ་ཁོ་མེད་ཀྱི་ཧང་སང་ཁྱད་ཆོས་ཡོད་རེད། དེ་བྱས་ཏེ། ང་ཚོ་རྟེན་འབྲེལ་རྒྱལ་པོ་བྱས་ནས་ཡིག་ཆ་ད་དངོས་རྒྱུ་དང་དངོས་རྒྱུ་མི་མང་དང་པཎ་ཆེན་རིན་པོ་ཆེ་ཡིག་འབྲུ་ཁྲི་བདུན་མ། ད་དེ་མོ་དེ་ང་ཚོ་དེ་ནས་སྐྱབས་མགོན་རིན་པོ་ཆེ་སེམས་ཅན་དེ་དྲན་གི་གསུང་འཕྲིན་དེ་མང་པོ་ང་ཚོ་ད་ཅིག་བཀྲམ། དེ་ནས་ཅིག་ནས་ཡར་ཡར་རྒྱས་འགྲོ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 ། ད་ང་ཚོ་གློག་ཀླད་ནང་ལ་ཅིག་རྒྱག་ཡ་དང་། དེ་ནས་གློག་ཀླད་བཏང་ནས་བསྐྱར་པར་རྒྱག་ཡ། དེ་ནས་ཅིག་ད་ཅིག་རྒྱ་ནག་ཁོ་རང་གི་གཞུང་ནས་ར་ཡིག་ད་པར་ས་དེ་ཚོ་ནག་པོ་ད་ཅིག་ནག་སོང་ཟེར་གོ་ན། པར་ས་དེ་ཚོ་ཡིག་ཆ་མེད་ནི་ཅན་པོ་དེའི་ནང་སོང་། ང་ཚོ་ར་ནག་པོ་རེད། ཁོ་རང་ཚོ་ར་ནག་པོ་རེད། ད་ང་ཚོ་ཚང་མ་ནག་པོ་ཡིན་དུས་ཁོ་རང་ཚོ་ང་ཚོ་འཇོག་གོ་མ་རེད། རྒྱ་ལག་འཇོག་གོ་མ། ང་ཚོ་ར་པར་རྒྱབ་བཞག་ཆོག་ཁོ་རང་ཚོ་ལས་ཀ་ཚང་མ་པར་རྒྱབ་བཞག་དུས་ང་ཚོ་པར་རྒྱབ་ན་ཁོང་ཚོ་ཤུགས་ཐོག་གོ་ཡོད་ཟེར། ད་ང་ཚོ་སྐྲ་གཏོང་གོ་བསམ་ནས་ད་ང་ཚོ་སྐད་ཆ་ད་ཁྱེད་རང་ཚོ་ང་ཚོ་དེབ་དེ་སྤྲད་བཞག་ན་ང་ཚོ་ར་སྐྲག་གི་ཡིན་འགྲོ་མདོག་མདོག་ཅིག་བྱས་བཞག་ན་རྒྱ་མི་དེ་ནས་སྐྲག་གི་མི་འདུག་དེ་འདྲས་བྱས་ནས་ད་ང་ཚོ་ཅིག་བརྙན་བཟོ་ཡ་ཡིན་ན་ར་རེད། པར་བཟོ་ཡ་ཡིན་ན་རེད། རྒྱལ་དར་དེ་བཟོ་ཡ་ཡིན་ན་རེད། ད་ཅིག་ཚང་མ་གི་སྟེང་ནས་ད་ཅིག་ཡར་རྒྱས་འགྲོ་བ་ཅིག་སོང་ནས་ད་ང་ཚོ་དེབ་ར་གང་ལ་གང་འཚམ་རེ་བཀྲམ་རེད། དེ་ཅི་དེ་ད་2007་6་7་དེ་འདྲས་ཅིག་གཏོང་བ་རེད། དྲུག་བདུན་ནས་ཐོན་ད་དོན་གྲུབ་དབང་ཆེན་ད་ང་ཚོ་འདི་ངོ་ཐུག་དོན་གྲུབ་དབང་ཆེན་ད་ང་ཚོ་ལས་ཀ་ཞུ་ཡུན་རིང་པོ་ལས་ཀ་ལས་ནས་རོགས་པ་མིན། 2006་ང་ཚོ་ཐུག 2006་ང་ཚོ་ཁ་ཕྱོགས་གཅིག་པ་ལས་ཕྱོགས་གཅིག་པ་ཞིག་རེད། དེ་བྱས་ནས་ད་ང་ཚོ་ལས་ཀ་དེ་ད་ག་རེ་བྱེད་དགོས་ན་ཟེར་ན་གློག་བརྙན་གྱི་སྐོར་ར་དེ་ཨོ་གླིང་ལེ་ཚན་འགྲན་ཚོགས་ཀྱི་ད་བྱ་ཚང་དེའི་ནང་སྒྲིག་ཡ་དེ་ད་གཙོ་གཙོ་ད་གལ་ཆེན་པོ་ཟེར། ང་ཚོ་དེ་ལ་གོ་སྒྲིག་འགྲོ་བྱེད། ང་ཚོ་དེ་འགྲོ་ཡ་གི་ཐག་འགྲོ་བྱ་དེ་ནི་བྱས་རེད། དེ་བྱས་ནས་ད་ང་ཚོ་གློག་བརྙན་དེ་བཞིན་འཇིགས་གྲོལ་གློག་བརྙན་ད་དེ་རྗེས་སུ་ད་དེ་བྱས་ནས་ད་ཅིག་2008་ད་ད་ཞིག་ཟིན་དེ་ད་སྒང་གི་ད་གོང་ནས་སོང་བ་ནང་ད་ག་རང་རེད། དེ་བྱས་ནས་ད་2008་གི་ད་ཡར་ལངས་ཀྱི་སྐབས་ཡིན་ན་ད་ང་ཉིན་དང་པོ་དེ་ལ་མེད། ཉིན་གཉིས་པ་དེ་ལ་མཉམ་ཞུགས་བྱས། རྒྱ་ནག་གི་དུག་རྒྱ་མིའི་དུག་འབུ་དུག་ཞིབ་རྒྱག་གི་འདུག་ཉི་མ་ད་ང་ཆོ་ཡོད་རེད། དེ་བྱས་ནས་ད་ཛ་དྲག་གི་གནས་སྟངས་རོ་དེ་ཉི་མ་འཕྲད་རེད། དེ་ནས་ད་ཅིག་གསར་འགྱུར་བརྒྱུད་ལམ་མང་པོ་ཞིག་ད་ཅིག་ང་རང་གི་ངོས་ནས་ད་འབྲེལ་བ་ཞུ་དེ་ཅིག་བྱེད་ཀྱི་ཁ་དྲོ་རེད། ད་ཅིག་ཧ་ར་ཅིག་གནས་ཚུལ་ཚང་མ་ཅིག་སྤྲད་ཡ་རོ་དེ་ནས་ཅིག་ནས་སྤྲད་དེ་ནས་བྱས། དེ་ནས་ད་2008་གི་ཟླ་བ་3་པའི་ཚེས་23་གི་ཉི་མ་དེ་ལ་ང་ད་འཛིན་བཟུང་བྱས། དེ་ནས་ད་རྒྱ་མིའི་ས་ཆ་གལ་ཆེ་ས་དེ་ང་ཁྲིད་ནས་སོང་ནས་ད་ཟླ་བ་གཅིག་དང་ཉི་མ་21་ག་ད་མནར་གཅོད་རང་བཏང་སོང་། ད་མནར་གཅོད་བཏང་སྟེ་ད་ལྟ་ལྕགས་ཀྱི་རྐུབ་བཀྱག་ཟིག་ག་འདི་རྒྱ་མིའི་ལོ་ཧུ་ཐེན་ཟེར་གྱི་ལྕགས་ཀྱི་རྐུབ་བཀྱག་དེ་འདྲ་ཟིག་བེད་སྤྱོད་བྱས་སོང་། ད་དེ་མནར་བེད་སྤྱོད་བཏང་གོ་དེ་སྐབས་དེ་ལ་ཧང་སང་སྐབས་ལས་འཕྲད་སོང་། ད་ལྟ་དངོས་གནས་དྲང་གནས་ཅིག་ང་ཚོ་ཅིག་ལག་པ་རྒྱབ་ལ་བཞག་ཅིག་མནར་གཅོད་བཏང་ཡ་འདུག་མནའ་མ་ལག་པ་བཏང་ན་མནར་གཅོད་བཏང་ཡ་འདུག་ད་དེ་ནས་ཁ་མེ་སྲེག་བཏང་ཡ་འགྲོ་ད་ཅིག་མང་པོ་འདུག་ཡིན་གྱི་ད་རྒྱ་མིས་གང་དྲན་དྲན་གཏོང་གི་འདུག་གང་དྲན་གཏོང་ད་བར་ཚ་ཅིག་གོམ་འགྲོ་ཡ་འགྲོ་ཅིག་འདུག་གདོང་ཡ་དེ་ལ་གོམ་འགྲོ་ཡ་འགྲོ་འདུག་ད་གདོང་གི་རེད་བསམ་བསམ་འགྲོ་ད་ལྕགས་ཀྱི་རྐུབ་བཀྱག་དེ་མནའ་མ་བཏང་ཡོང་དུས་ད་དཀོན་མཆོག་གསུམ་བསྟན་ཅིག་སྙིང་ནང་དུ་ཚ་ཤེར་བཏང་བ་མ་བཏགས་གོང་ནས་བསྟན་ཅིག་ག་ཚོད་ལུས་ཀྱི་གཟུགས་པོ་གི་སྟེང་ནས་མ་བཟོད་པ་ཞིག་བྱས་ནས་འདར་ཡང་རྒྱག་གི་འདུག་ད་ཨོ་ད་ཏག་རན་སོང་བསམ་དུས་ཡག་གི་མ་བཟོད་པ་འདྲ་ཆགས། དེ་ནས་ད་ཅིག་རང་ཨ་ཅིག་ཞུ་ཡ་དེ་ད་དངོས་གནས་གོམ་འགྲོ་ཡ་དེ་འདུག་བ་ས་ད་ཅང་ཞེ་དྲག་ཐ་ན་ཁུ་དེ་དེ་ཚོ་ཡོད་རེད་བ། ད་ཞེ་དྲག་ཞེ་དྲག་ད་དེ་འགྲོ་ཞིག་རེད། ད་དེ་བྱས་ཏེ། ལྕགས་ཀྱི་རྐུབ་བཀྱག་དེ་ད་ཅིག་མགོ་རྙོག་ཚ་བོ་ཞུ་འདི་ཁུག་མ་གི་སྒང་དང་ང་ཁ་པར་ད་ད་ཅི་མ་དྲན། ང་འདི་ནང་ན་ཅིག་སྟོན་ཡ་ཟིག་འདི་ང་ཁ་སང་རོགས་པ་ཟིག་གི་དེ་ཁོ་རང་གི་དེ་དགེ་ན་ངས་ཁ་སང་ཟ་ཤམ་པར་ཟིག་བྱས། ང་མནར་གཅོད་གཏོང་སྟངས་དེ་དོ་ཚིགས་མ་གཏོགས་གསལ་བཤད་བྱེད་ཐུབ་མ་སོང་ནས། ད་ང་ཚོ་ཅིག་ང་སྐད་དང་སྐབས་ལས་མེད་ནས་དེ་ཚོ་སྐད་ཆ་དྲིས་ན་སྐད་ཆ་ཁོང་ཆུ་ང་དྲག་གི་རེད། ངས་དྲིས་དུས་བཤད་དུས་བར་ཚོ་ད་རྐུབ་བཀྱག་དེ་དང་ང་གཉིས་ཀ་མཉམ་དང་མནའ་མ་བཏགས་བཞག་གོ་ནི་རེད་དྲག་གི་འདུག་དེ་ར་མ་རེད་ཟེར། ད་འོ་གི་གང་ལྟར་བཤད་ས་ད་བ་རང་ནས་གསལ་བཤད་འགྲོ་བྱེད་ས་མ་སོང་བ་དེར་བྱས་ན་ད་ཐེངས་དེ་རང་ཡིན་ན་ངས་རྣམ་པ་ཚོ་ད་ཅིག་བསྟན་ན་ད་ཅིག་ང་ཞུ་ཟིག་བྱས་སོང་ཟེར་ཅིག་ག་འདྲ་ལབ་གི་མེད། ད་ཡང་དེ་ཅིག་ང་ཚོ་ཡང་འཐབ་རྩོད་ཀྱི་བརྒྱུད་རིམ་ནས་ང་མ་ཡིན་པའི་མི་མང་པོ་ཟིག་དེ་བེད་སྤྱོད་ལྕགས་རྐུབ་བཀྱག་དེ་བེད་སྤྱོད་ཅིག་བཏང་རེད། ངས་ད་དེ་ཅིག་རི་མོ་འདྲ་བོ་ཞིག་བྲི་གི་བཞག་བཞག་ད་དེ་ཅིག་སྙིང་རྗེ་བོ་འདྲ་བོ་ཞིག་ཆགས་འདུག་ཅིག་གསལ་བཤད་བྱེད་ཆོག་ཆོག་འདྲ་བོ་ཞིག་ངས་ཅིག་རྣམ་པ་ཚོ་ཞིག་གཏོང་དགོངས་ད་ད་ངས། ལྕགས་ཀྱི་རྐུབ་བཀྱག་འདི་འདྲ་ཞིག་རེད། གཞུང་བཞག་ནས་ལྕགས་ཀྱི་རྐུབ་བཀྱག་འདི་འདི་འདྲ་ཞིག་རེད། ད་ནི་མནའ་མ་བཏགས་ཟེར་དུས་ད་ལྕགས་ཀྱི་རྐུབ་བཀྱག་འདི་ལ་བཏགས་བཞག་འདི་འདྲ་བྱས་ནས་འདི་ཏག་ཏག་བྱས་ནས་བཏགས་བཞག་རེད། ད་རྣམ་པ་ཚོས་ཞིག་ད་ན་ཅིག་ལྟ་ད་རེད་བ། འཇག་ཁ་བྱིན་རླབས་དེ་ཚོ་ཞིག་བ་རེད་ཟེར་ནས་དེ་འདྲ་ཅིག་རེད། འདི་མོ་ཟེར་ལྕགས་རྐུབ་བཀྱག་ལ་བཏགས་བཞག་ད་དེ་རྐུབ་ད་ས་ཁེལ་བ་མ་འདི། རྐུབ་ན་རེད་དེ་ལག་པ་འདི་ཧ་ར་ལྕགས་ཀ་ལོང་བྱས། ད་འདི་ཁ་འདི་ལག་པ་གཉིས་ཀྱི་བར་ན་འཛེར་གྱི་རྐང་པ་གཉིས་བར་འཛེར་ར་མ་རེད་ཤི་ཀ་ད་རུང་ཡོད་རེད། དེ་བཞིན་ད་གཟུགས་པོ་ལྗིད་ཚད་ཚང་མ་ད་དེ་ལག་པ་གི་མཁྲིས་ཚད་མ་ཁུར་སོང་དུས། ད་འདིའི་སྒང་ན་མདུན་ཅོག་ནོ་ཅོག་ཙེ་འདྲ་ཅིག་ཡོད་ནོ་དེའི་སྒང་ལ་གློག་ཅོག་ཅོག་ནོ་ད་འདིའི་རིགས་འདྲ་བོ་ཟིག་རེད། གློག་ཅོག་ཅོག་འདི་འདྲ་ཟིག་གི་གཉིས་བཞག་དང་ཁར་འདི་ད་མི་གི་སྐྱོན་ཤོར་དོ་ནོ་དེ་འདྲ་ཟིག་རེད། སྐབས་སྐབས་ཅིག་རིག་གི་མཐོང་ཡ་ད་སྐབས་ཨོ་ཟིག་འགྲོ་ལྷ་ས་གི་ལྕགས་རི་ཆེན་མོ་མཐོང་ནས་དཔེ་ཕན་ཐོགས་སོང་། འདི་ར་སྐབས་སྐབས་ལ་ད་མིག་ནང་ཚ་ཤེར་རྒྱག་གི་འདུག་ཚ་ཤེར་རྒྱག་སྐབས་ད་ནི་མིག་བཙུམ་མ་ད་རྩ་བ་ར་ལམ་རིག་གི་མི་འདུག་སྐབས་སྐབས་ཡོང་གི་འདུག་དེང་སང་ནང་གི་ཏོག་ཙམ་མང་རུ་འགྲོ་གྲོངས་སོང་། དེ་ཡིན་ད་མིག་ཆུ་བཞུར་མིག་ཆུ་བཞུར་དེ་བྱས་ནས་ཕལ་ཆེར་དེ་སྐར་མ་10་ཁ་ཟིག་ག་ད་བ་གི་ས་ནས་ལམ་མ་རིག་ག་དེ་བྱས་ནས་མིག་བཙུམ་ནས་འདུག་དགོས་འདུག་ཕལ་ཆེར་མིག་ག་ད་མ་འོངས་པ་ན་དེ་སྐྱོན་ཆེན་པོ་ཤོར་ཟེར་བསམ་བསམ་དེ་རེད། ད་ཅིག་མིག་གི་སྨན་པ་དེ་ཚོ་ད་བལྟས་ན་ཁོང་ཤི་ར་མིག་སེར་ད་ཅིག་ཤེས་གི་མི་འདུག་ག་རེ་བྱས་ཡོད་ན་ད་ཅིག་གཏུག་ཡ་འགྲོ་དེ་དེ་འདྲ་བྱས་རེད། དེ་བྱས་ནས་ད་འདི་མོ་ཟིག་གི་ཐེངས་མ་བརྒྱད་དང་ལྔ་བདུན་ནང་ན་མ་བཏགས་སོང་། ད་དཔེ་ང་ད་ཅིག་མི་ཚེ་གི་ནང་ནས་མནར་གཅོད་གཏོང་སྟངས་སྡུག་ཤོས་དེ་ཅིག་ཆགས་སོང་། དེ་ནས་གཉིས་པ་དེ་བརྒྱད་པ་དེ་ཐེངས་བརྒྱད་པ་དེ་ད་རྐུབ་བཀྱག་ནི་ད་འདི་ངུ་སོ་འདི་བྱས་ནས་རྣམ་པ་དག་བཞག་རྐུབ་བཀྱག་དེ་ཐེངས་བརྒྱད་པ་མོ་ད་དེ་རྐུབ་བཀྱག་རྒྱབ་ལོགས་བཞག་འདི་རིགས་བྱས་ནས་ལག་པ་གཉིས་ལྕགས་ཀྱི་ཕྱི་ནང་ད་རྐང་པ་གཉིས་ཕྱི་ལོགས་ཁྲིད་ནས་འདི་བྱས་ནས་ཧ་ར་འདི་མོ་བྱས་ནས་བཏང་སོང་། བཏང་དུས་ད་འདི་བྲང་ཁ་ཉལ་དུ་སོང་མ་ར་གད་མ་ཁ་གད་ནས་ནང་གི་ཅིག་ད་རྒྱུ་མ་ད་དེ་ཚོ་ཚང་མ་ཐང་ལྷུང་སོང་བསམ་སོང་། དངོས་གནས་ད་མིག་གིས་མཐོང་གི་མི་འདུག་དེའི་སྐབས་དེ་ད་ང་དྲན་པ་ཉམས་སོང་ན་ག་རེ་ད་ངས་ད་དུས་ཚོད་ཤུགས་ཟ་བཏང་ལ་ང་ཚོ་ཅིག་ང་ས་ར་ཅིག་རང་རང་གི་ཅིག་ཤི་བ་འདྲ་བོ་ཅིག་ན་ད་འདྲ་བབས་འདི་སྐབས་ལ་ང་འདི་རྐུབ་བཀྱག་དང་རང་ད་ག་བཞག་བཞག་ངས་ད་དུས་ཚོད་ཤུགས་ཟ་བཞག་སོང་བསམ་སོང་། ད་དེའི་སྐབས་དེ་ང་ད་དེ་ཧར་ཅིག་དྲན་པ་ཉམས་སོང་ལ་ས་རེད། ངས་ས་བོ་ཤི་མ་སོང་། དུས་ཚོད་མང་བོ་ཞིག་བཞག་སོང་ད་ཁོ་ཤོད་འདི་རྒྱ་མིའི་རྒན་པ་ཟིག་ང་བཞུགས་ནས་ད་སོང་། ང་དུས་ཚོད་8་9་ཙམ་བཞག་སོང་ཟེར་ན་རྩ་བ་རང་ནས་འཇོག་གི་མ་རེད་ཟེར། ཁྱོད་དུས་ཚོད་2་བཞག་ད་ཁྱོད་ཤ་ཚ་རེད། ཁྱོད་དེ་འདྲའི་དཔེ་ཆ་བྱས་སོང་ཟེར་གི། རྒྱ་མིའི་རྒན་པ་ཟིག་ང་ད་ཅིག་ཉི་མ་ལྔ་དྲུག་ཙམ་ཁོས་བལྟས་སོང་། ཁོ་ཅེ་ལོ་ལོ་འདྲ་བོ་དེ་འདྲ་ཅིག་རེད། བཞག་སོང་ཟེར་ད་དཔེ་མ་རེད་རེད། འདི་རིགས་ད་འཇོག་ཡོད་མ་རེད་ད་ཟེར། ཤེས་ཡོང་བྱས་ནས་དེ་འཇོག་གི་མ་རེད། སྔོན་མ་ཟིག་ནས་དེ་རྒྱུན་འགྲོ་དེ་ཆ་ཚ་རེད་ཟེར། འཇོག་གི་མ་རེད་ཟེར། ཡིན་ན་ཁྱོད་དེ་བཞག་ན་དཔེ་སྡུག་ཅག་བཞག་སོང་ཟེར། ཁོས་དེ་ལབ། ཁྱོད་དུས་ཚོད་2་བཞག་ད་ཁྱོད་ཤེས་ཡོང་ཚར་སོང་རེད། ཡོད་མ་རེད། ཁྱོད་སྐར་མ་ད་30་བཞག་ཡོད་ད། ད་དེ་འདྲ་ཟིག་མ་གཏོགས་ཁྱོད་རྩ་བ་རང་ནས་བཞག་པ་མ་རེད། ད་ཁྱེད་རང་གི་དེ་འཁྲུལ་སྣང་འགྲོ་རེད་ཟེར། ད་ལྟ་ཡིན་གྱི་རེད་བསམ་སོང་། ད་ཁོས་བདེན་པ་ཡིན་ན་ནི་ད་དངོས་གནས་ཡིན་ནི་གསལ་བོ་ཤེས་མ་སོང་། དེ་འདྲ་བྱས་ནས་ད་གདོང་ཡ་ད་དེ་ཚོ་མང་བོ་ཟིག་བཤད་ན་སོ། ད་དེ་རིང་ང་ཚོ་དུས་ཚོད་དྲ་འཕྲོ་བརླག་པ་འཇོག་གི་འདུག་དེ་འདྲ་རེད། དེ་བྱས་ནས་ད་ཅིག་ང་རང་གི་གཙོ་བོ་དེ་རིང་ད་དགེ་བའི་བཤེས་གཉེན་མང་པོ་མཁས་དབང་མང་བོ་ཟིག་གི་མདུན་ནས་ངས་སྐད་ཆ་བཤད་དགོས། དེ་རིང་དངོས་གནས་སྐད་ཆ་ཚང་མ་ན་དེ་རིང་ཅིག་ནོན་ཞིག་ད་ཅིག་ང་རང་ཡིན་ན་ཅིག་བ་གི་ཐོག་མ་དེ་ཆེ་ཤོས་དེ་རང་ཡིན། ད་མ་ཡིན་པའི་ཅིག་ན་ད་ཅིག་ཤེས་ཅིག་ན་གཞོན་སྐོར་མང་པོ་ཞིག་ངས་བཤད་དགོས་ན་དེ་ཚོ་ཅིག་མ་རེད། ད་ལབ་མེད་ད་ར། ད་རང་རང་གི་ཡིན་ན་གདན་ས་ཁག་དང་དགེ་ན་གི་སང་ཅིག་ད་འདིར་ཡིན་ན་རེ་རེ་ཅིག་ང་ཚོ་དངོས་གནས་དྲང་ནས་ཅིག་རང་གི་ཡིན་ན་ཅིག་སེམས་ནང་གི་ཅིག་ད་ག་དུས་ཡིན་ན་ཅིག་བརྩི་བཀུར་བྱེད་ས་གི་དེ་འདྲའི་གི་མི་སྣ་ཏག་ཏག་མི་ཆ་ནས་ཅིག་དེ་རིང་སྐད་ཆ་བཤད་དགོས་དེ་ཅིག་བཤད་སྐད་ཆ་ཅིག་ཡག་པོ་ཡོང་གི་ར་མི་འདུག་ར་བ། དེ་དེ་ཡིན་ན་ར་དེ་ནས་ད་ཅིག་རྣམ་པ་ཚོའི་སྔོན་སོ་ནས་ཅིག་ངོ་བོ་ཚ་མ་དགོས་པ། དེ་རིང་འདི་ནས་ཅིག་ང་རང་གི་སྤོབས་པ་ཟིན་ནས་རྣམ་པ་ཚོའི་འདི་ནས་ཅིག་བཤད་ཀ་ཡིན་ནོ། དེ་ང་རང་གི་ངོས་ནས་ཅིག་རྩ་དོན་འགྲོ་བ་ཡིན་ན་རྩ་དོན་གསུམ་འདྲ་ཟིག་བཏང་ནས་ངོ་ཚ་མ་དགོས་པ་འདྲ་ཟིག་བྱུང་ཡོད་བསམ་དགོས་དྲང་མོ། སྔོན་མ་ང་ཅིག་ཀྲོ་ཅན་ཕིན་ཟེར་ཟེར་རྒྱ་མི་རྒྱ་ད་མ་རེད། བོད་པ་ཟིག་རེད། མོ་ཨ་མ་ཁ་ཆེ་ཟིག་ཡིན་ནོ། ཧ་ད་བོད་པ་ཟིག་རེད། མོ་མིང་ལ་བོད་སྐད་གི་སྒྲོལ་མ་ཟེར་གི་འདུག་ད་དེ་རྒྱ་སྐད་གི་ཀྲོ་ཅན་ཕིན་ཟེར་གི་འདུག་ད་དེ་སྐྱབས་མགོན་རིན་པོ་ཆེ་ཚང་ང་རྒྱུན་དུ་རྒྱ་ནག་གི་ད་འབོད་སྟངས་ད་ལོག་སྤྱོད་པ་དང་ད་ཅིག་ཁ་བྲལ་བ་ཟེར་ཡ་དེ་སྐྱབས་མགོན་རིན་པོ་ཆེ་ཚང་ནས་དེ་བོད་ནས་དེ་བོད་ནས་ང་དྲི་བ་མང་པོ་བཏང་སོང་། ངས་མོ་དང་དང་པོ་བཤད་ཡིན། སྐྱབས་མགོན་རིན་པོ་ཆེ་ཚང་ནས་ད་ག་རང་ཁྱེད་རང་དཔེ་ཞིག་བྱས་ན་ངའི་སྐད་ཆ་སོང་ངས་ཁྱོད་ལན་གཅིག་འདེབས་གི་མེད་ད་ཚེ། དངོས་གནས་ལབ་ཡིན། ངས་དེ་དངོས་གནས་དྲང་གནས་ལུགས་སྲོལ་གཏོང་ཅི་ཐུབ། ང་ཁྱེད་རང་ཚོ་འདི་ང་བློ་ཁོག་ཡོད་བཏང་ནི་མ་རེད་ད། ངས་སྐྱབས་མགོན་རིན་པོ་ཆེ་ཚང་ད་ང་ན་ནང་ནས་ང་རང་གི་ད་གང་བྱེད་ད་ན་ནང་ནས་འདི་འདྲི་ཟིག་བྱེད་ཡ་རྩ་བ་རང་ནས་ངས་བྱེད་ཐུབ་གི་མེད་ཟེར། འདི་ཁྱེད་རང་ཚོ་ང་སྐད་ཆ་དེ་སོང་ན་ངས་ཁྱོད་འདི་མོ་ཟིག་སྐྱབས་མགོན་རིན་པོ་ཆེ་ཚང་ན་འདི་འདྲི་ཚང་ནས་གི་བཏང་འདི་འདྲི་ཟིག་བཀའ་དེ་ཁྱེད་རང་གི་ང་སྐད་ཆ་འདྲི་དགོས་དེ་ངས་མགོ་བཅད་དེ་འགྱོ་བསམ་ན་ཁྱེད་རང་ཚོ་ལག་པ་རྐང་པ་ལྟ་བས་འགྲོ་བསམ་ན། ངས་ཚིག་ཀ་གཅིག་གི་ལན་རྒྱབ་བཏང་དུས་ད་ང་དངོས་གནས་དྲང་གནས་ཉན་མིན་སོང་ནས་ད་ཁྱེད་རང་ཚོ་མ་སོང་དངོས་གནས་དྲང་གནས་ང་གསོན་པོ་མི་འདུག་ཁ་སང་ཐག་ཆོད་ཡིན་ཟེར། ད་ཉི་མ་མང་པོ་ང་བརྡུངས་པ་རེད། ཉི་མ་མང་པོ་བརྡུངས། ཉི་མ་མང་པོ་བརྡུངས་སོང་། ད་ཞེ་པོ་བརྡུངས་སོང་། བརྡུངས་ནས་མཐར་ང་མ་ད་ཁོང་ཤོད་ཡ་ངའི་ཁ་ནང་གི་ཅིག་ད་ལོང་དགོས་པ་རེད། ད་ཅིག་ད་རེད། ད་འདི་ག་ཐུག་ཨ་ཅིག་ཁོང་རང་སུ་རང་ངའི་ཚེ་ཨ་འགྲོ་བསྟན་མི་ཉན་རོ་ཆ་ག་གཞུག་ནས་ཁོ་རང་སུ་ཨ་འགྲོ་མ་བསྟན་གཞུག་ནས་ཏཱ་ལའི་བླ་མ་རིན་པོ་ཆེ་ཟེར་ཡ་དེ་ཁོ་རང་སུ་ངོས་ནས་ཁོ་རང་སུ་ཁ་ནས་སར་ཡོང་དགོས་ཐུག་ད་ང་དྲི་བ་དེ་ནི་ཏཱ་ལའི་བླ་མ་རིན་པོ་ཆེ་མ་ཟེར་ན་རྩ་བ་རང་ནས་ཡང་མིན་ན་སྐྱབས་མགོན་རིན་པོ་ཆེ་ཟེར་དགོས། ཡང་མིན་ན་ཏཱ་ལའི་བླ་མ་རིན་པོ་ཆེ་ཟེར་དགོས། དེ་འདེམས་ཀ་ཡོད་ཀྱང་ཁྱེད་རང་ཚོ། ཁྱོད་བོད་པ་ཟེར། ཁྱོད་སྐྱབས་མགོན་རིན་པོ་ཆེ་ཟེར་ན་ག་རེ་བྱས་ནས་མ་འགྲིག་པ་རེད་ར། ད་ཡང་མིན་ན་ཁྱོད་སྐྱབས་མགོན་རིན་པོ་ཆེ་ཟེར་ཁྱེད་རང་གི་དེ་སྤོབས་པ་མེད་ན་ཏཱ་ལའི་བླ་མ་རིན་པོ་ཆེ་ཡིན་ན་མིན་ན་ཏཱ་ལའི་བླ་མ་ཟེར་ཟེར་ཡོད། ད་གར་ཞུགས་ད་བླ་མ་ད་ཡོང་གི་མ་རེད། ད་རྒྱ་མི་ཟེར་ཡ་དེ་ཚིག་ཁེར་རོ་དུ་མ་ཡོང་གི་མ་རེད། ཡིན་ན་མིན་ན་སྐྱབས་མགོན་རིན་པོ་ཆེ་ཚང་ནས་ཏཱ་ལའི་བླ་མ་ཟེར་ཡ་དེ་དེ་བ་གང་ལྟར་དེའི་ཚབ་བླ་མ་དྭགས་པོ་དེ་ང་རིན་པོ་ཆེ་དྭགས་པོ་ད་ལྟ་རེད། ད་མང་ང་ཟིག་ངས་ཅི་བྱ་བྱ་གི་མེད། དེ་མ་ཡིན་ན་ངས་རྩ་བ་རང་ང་མགོ་དེ་རང་བཏོགས་སོང་ན་ང་རྩ་བ་རང་བཅག་གི་མིན་ཟེར། དངོས་གནས་དེ་ད་དམ་བཅའ་བརྟན་པོ་བྱས་འདི་ཉི་མ་མང་པོ་བརྡུངས་སོང་། ཞེ་པོ་བརྡུངས་སོང་། ད་རེས་དེ་བྱས་ནས་ད་དངོས་གནས་ས་ནས་ས་དེ་སྐབས་དེ་ལ་དངོས་གནས་ད་ལྷ་བླ་མ་ད་དངོས་གནས་ཆོས་སྐྱོང་སྲུང་མ་གི་གྲོང་ཁྲིམས་ལས་ར་ཡིན་གྱི་རེད། ང་ཞེ་པོ་བློ་ཁོག་བཏང་ནི་ར་མ་རེད། ད་དངོས་གནས་སྐྱབས་མགོན་རིན་པོ་ཆེ་ཚང་གི་མཚང་ནས་འདི་མོ་ཟིག་ག་འདབ་ཐག་དེ་ལས་ངས་ཅིག་ཉན་ནས་ངས་དེ་ལན་དུ་བཞག་དགོས་ན་དངོས་གནས་ང་ཤི་སོང་ན་ད་དཔེ་ཡག་ཤོས་རེད་བསམ་སོང་དངོས་གནས། ད་ཤི་ས་དེ་རྒྱ་ནག་ཟིག་རེད། ད་དེ་ཅིག་བློ་ཕམ་འགྲོ་ཅིག་འདུག་ད་དེ་རེད་རང་ང་ར་ང་ཟེར་དེ་དཔེ་ཤུགས་ཆེན་པོ་ར། དེ་མ་གཏོགས་ཟེར་མ་ང་ཅིག་ཤི་ཡིན་འགྲོ་གི་རེད། ང་ཤི་མི་ཉན་ས་ང་ཟེར་ད་དེ་སྐབས་དེ་ཡོང་ཡ་ར་མི་འདུག་དེ་འདྲའི་བྱས་ནས་ཅིག་ད་སྐྱབས་མགོན་རིན་པོ་ཆེ་གི་མཚང་ནས་དེ་ད་བླ་མ་རིན་པོ་ཆེ་ཟེར་ཡ་དེ་འདྲ་ཅིག་བྱུང་བ་རེད། བྱུང་དུས་ང་དེ་ཅིག་དགའ་སོང་དངོས་གནས། ཨ་ད་ང་རང་གི་ཨུ་ཚུགས་མཐར་སྐྱེལ་བྱས་པ་ལ་ལ་དེ་ཅིག་བཙོན་ཁང་ནང་གི་མནར་གཅོད་འོག་ནས་ར་དེ་ཅིག་ཁར་ལབ་དགོས་ར་ཅིག་ཕན་ཐོགས་སོང་ཟེར་དགོས་ར། གང་ལྟར་འགྱུར་བ་ང་འགྱུར་བ་མ་ཐེབས་ཅིག་ཁོ་རང་ཚོ་འགྱུར་བ་བཏང་དགོས་ཐུག་ཡ་རེད། ད་ལྟ་ང་རང་གི་ཅིག་ རྣམ་པ་ཚོ་དེ་རིང་འདི་ནས་སྐད་ཆ་ཅིག་ཞུ་དགོས་ཡ་དེ་ལ་ཅིག་ང་རང་གི་སྤོབས་པ་ཟིག་རེ་ཞུ་ཆེ་བ་གཅིག་དེ་ཡིན། གཉིས་པ་དེ་ན་ད་རྒྱུགས་སྤྲོད་གློག་བརྙན་གཙོས་པའི་ད་དེ་ས་བྱི་ཞི་རྒོལ་སྐབས་ཀྱི་ཡར་ལངས་པ་གྲོགས་པོ་ཚང་མ་རེད། དུས་རྒྱུན་དུ་ལས་ཀ་ལས་རོགས་ཀྱི་འཐབ་གྲོགས་ཟེར་དགོས་ན་ཆེ་གྲོགས་པོ་མང་པོ་ཞིག་ང་རྩིས་སྤྲོད་བྱེད་དགོས་ཟེར་ཞུ་གདོང་སོང་། ད་དེ་དངོས་གནས་མི་གཅིག་གི་ལག་ག་འཇོག་པ་ཟེར་གི་ན་མི་གཅིག་གི་མིང་ཙམ་རྒྱ་ལག་སྤྲད་ནས་དངོས་གནས་ད་ལྟ་མ་འོངས་པ་ན་ཞིབ་འཇུག་བྱས་ན་མགོ་ལོག་འཇིགས་མེད་ག་རེ་ཡིན་ན་མིན་ན་མགོ་ལོག་འཇིགས་མེད་དེ་རང་སྐྱག་རྫུན་ལབ་དགོས་ཡོད་ན་མེད་ན་ད་ང་ཚོ་ཞུ་ཞུ་ཡོད་མ་རེད། བཙན་བྱོལ་སྤྱི་ཚོགས་འདིའི་སྟེང་ནས་ནི་དངོས་གནས་དྲང་གནས། དེའི་སྟེང་ནས་ང་རང་གི་ངོས་ནས་ཅིག་དེ་རང་ས་གང་སོང་ནས་ན་གཞོན་ཟིག་སྐད་ཆ་བཤད་དགོས་ན་རེད། རྒྱལ་སྤྱིའི་སྡིངས་ཆ་ཟིག་ཡིན་ན་རེད། ད་དེ་རང་ལྟ་བུའི་ཅིག་དགེ་བའི་བཤེས་གཉེན་དང་ད་ང་ཚོ་མཁས་དབང་མང་པོ་ཞིག་གི་མདུན་ནས་སྐད་ཆ་བཤད་དགོས་ཡིན་ན་རེད། ད་ལྟ་ང་རང་གི་སྤོབས་པ་འགྲོ་ཟེར་དགོས་ན་ང་རང་གི་དེ་ཅིག་བློ་ཁོག་སྐྱེ་ཡག་གི་ཅིག་གཉིས་པ་དེ་དེ་རིགས་ཟིག་བསམ་ཡོད། གསུམ་པ་དེ་ག་རེ་བྱས་ན་ད་དེ་ང་མནར་གཅོད་བཏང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 ་ཉི་མ་ད་དེ་རེད། སྤྱིར་ན་ད་རྐུབ་བཀྱག་དེའི་སྟེང་གི་རྒྱ་མིས་དེ་ལོ་ཁོ་དེ་རེད་ལྕགས་ཀྱི་རྐུབ་བཀྱག་དེའི་སྟེང་གི་བཞག་བཞག་པ་ཙམ་གྱིས་ར་མནར་གཅོད་རེད་ལབ་གོ་དེ་ཁོང་ཆོས་རྒྱ་མིས་ལབ་ན། དེའི་སྟེང་གི་བཞག་ནས་ཉིན་ཞག་30་ཐམ་པ་བཞག་ན་ད་ནག་ཚོགས་ད་ནག་ཚོང་རྒྱག་ནི་ཅན་པོ་ད་ནག་གི་ཐ་མག་གི་ཚོང་རྒྱག་ནི་དེ་འདྲའི་ཅན་པོ་ཁས་མ་བླངས་ན་ད་ཉི་མ་ཉིན་ཞག་30་ཐམ་པ་བཞག་དང་ཚང་མ་ཁས་ལེན་གི་རེད། གདོང་གོ་མ་ལབ་སོང་། ད་ཁྱེད་རང་ཚོ་ཉིན་ཞག་30་བཞག་ན་40་བཞག་ན་ཁས་ཅིག་ལེན་གི་མི་ད་དེ་དེ་རྣམ་པ་དག་རེད་ལ་དེ་མ་བརྟག་རང་བརྟག་ཆགས་རེད། འཇིགས་ནས་ཁོང་ཆོ་ང་ལབ་རེད། ད་དེ་ད་ངས་དངོས་གནས་ད་སུན་ཆུ་ད་ང་རྐུབ་བཀྱག་ནང་ཐེངས་མ་མང་བཞག་རེད། ད་ཟླ་བ་གཅིག་དང་ཉི་མ་21་རྗེས་ན་ར་ང་དེ་རྐུབ་བཀྱག་དེ་ནང་ད་བཞག་བར་ད་ངས་ད་ཅིག་རྩིས་མེད་རེད་བ། དེ་ན་ད་ཟླ་བ་གཉིས་གསུམ་ཟིག་གསུམ་བཞི་ཟིག་ཁོང་ཆོ་ང་བཞག་སོང་རེད། ད་ང་རྐུབ་བཀྱག་དེ་དང་མནར་གཅོད་གཉིས་ཆ་མཉམ་འབྲེལ་གི་སྟེང་ནས་ཉིན་ཟླ་བ་གཅིག་དང་ཉི་མ་21་བཞག་རེད། ད་དེ་རྐུབ་བཀྱག་བཏང་ན་ཡོད་དེ་ད་རྒྱ་མིའི་གི་པེ་ཅིན་ཉེན་རྟོག་པ་ཡོང་དེ་ར་ད་རུང་བཞག་བཞག་བར་ད་ཟླ་བ་བཞི་ལྔ་ཟིག་གི་རྗེས་ནས་ར་ད་རུང་བཞག་བཞག་བར་དེ་འདྲའི་གནས་སྟངས་ཟིག་རེད། དེ་བྱས་ནས་རྗེས་ལ་ད་ང་དེ་ཅིག་པེ་ཅིན་གི་ཉེན་རྟོག་པ་ཡོང་གི་རེད་ཟེར་ཁོང་ཚོས་སྐད་ཆ་བཤད་སོང་། པེ་ཅིན་གི་ཉེན་རྟོག་པ་བཤད་ད་ཁྱོད་མནར་གཅོད་བཏང་སོང་ལབ་མི་ཆོག་ཟེར། ད་ང་ཚོ་དེ་སྟེང་ནས་ཉིན་མང་འཁྲུག་བརྒྱབ་དེ་འདྲ་བྱས། དེ་བྱས་ནས་ད་པེ་ཅིན་གི་ཉེན་རྟོག་པ་ཁ་ཅིག་སླེབས་སོང་། པེ་ཅིན་ཉེན་རྟོག་པ་སླེབས་ནས་ད་པེ་ཅིན་ཉེན་རྟོག་པ་དེ་ཐེངས་དང་པོ་ནས་ང་རྫུན་མ་འགྲོ་ཅིག་ལབ་མགོ་བོ་མགོ་སྐོར་འགྲོ་ཅིག་བཏང་སོང་། དེའི་སྟབས་ལ་ངས་དེ་ཅིག་ད་དངོས་གནས་དེའི་སྐབས་དེ་ལ་གཅིག་ཆ་ནས་ན་ང་ཅིག་དངོས་གནས་ཤེས་ཡོན་ཡོད་སྟངས་དང་ང་རྣམ་དཔྱོད་ཀྱི་དང་ང་ཅིག་ཤེས་རབ་དང་ང་རིག་པ་གཉེར་སྟངས་འདིར་མ་རེད། ད་སྐབས་སུ་དངོས་གནས་ཅིག་གོམས་སོང་བ་ཡིན་ན་རྒྱ་མི་དེ་ཚོ་དྲི་བ་བཏང་བཏང་ཡིན་དེ་དྲི་བ་ལ་ཐད་ཀར་གྱི་དྲི་བ་དེ་འདེབས་དགོས་ནི་ད་ངས་ལན་རྒྱག་ཐུབ་ཀྱི་འདུག་དངོས་གནས་ལན་རྒྱག་ཐུབ་ཀྱི་འདུག་ད་ཁོས་དེའི་དྲི་བ་དེ་འཇིག་ན་དྲི་བ་གཅིག་གི་གཉིས་སྒྲིག་དགོས་ནོ་དེ་ངས་ཨ་ཙི་ཙི་བཟང་གི་འདུག་ཚོར་བ་བཟང་གི་འདུག་དེ་ཆོ་གཅིག་ཡོང་མ་ཡོང་གི་མ་བཞག་ངས་ལན་གཅིག་གི་འོག་ནས་ཚང་མ་སྒོ་བརྒྱབ་བཏང་ན་ཡོང་གི་བ་གི་འདུག་དེ་དུས་པེ་ཅིང་གི་རྒྱ་དེ་ཚོ་དེ་ཅི་དེ་ཁོང་ཆ་དེ་ཅིག་གར་ལ་གོ་དེ་ཅིག་ངས་ར་ངས་པར་ད་དེ་རང་འདི་ནས་བཤད་ན་ད་ངོ་ཚ་དགོས་མི་འདུག་ང་ཞུ་ཡོན་ཏན་ཡོད་ལབ་པས། ད་ངས་རྒྱ་མི་དེ་ཚོ་ངོས་ནས་ག་དུས་ན་ལབ་པོར་ཤེས་བྱེད་དགོས་ལབ་རྒྱག་དགོས་རེད། ད་ལྕགས་ལྕགས་ཟམ་རེད། ད་ག་ཅིག་ང་ཆེ་བོ་དེ་ད་རྒྱ་མི་སྐབས་ནས་དེ་ཡིན་མི་ཟེར་ད་སློབ་རང་གི་ཁྱོད་སློབ་སྦྱོང་ག་རེ་ཡོད་ཟེར། སློབ་སྦྱོང་ད་དང་པོ་ཡིན། ད་ང་ཚོ་ནང་བཤད་ན་ངོ་ཚ་རང་རེད། ད་རེད། ད་གང་ལྟར་རྒྱ་མིའི་འོག་ནས་ད་མ་ཤེས་རང་ཤེས་རེད་ར། ང་གཅིག་མེད་མིག་མེད་ཟེར་ན་ད་དེ་སྡུག་སྦྱོང་རེད་མ་གཏོགས་གཞན་པ་ཅང་མ་ར། ད་དེ་རང་རྣམ་པ་ཚོ་བཤད་ན་ད་དགོངས་དག་ཧྲ་བོ་རེད། ད་ངས་དེ་ལབ་རེད་ཟེར་ན་དྲག་གི་ར། ད་ང་ཡོད་དེ་རང་ལབ་གི་མེད། ངས་དེ་ལབ་ཡིན་ཟེར་ནི་རེད། ད་ཡང་ང་ཚོ་ཡང་གོ་ནོར་ཐེབས་གི་ཉོག་མ། ང་དེ་ཡིན་མིན་ལབ་ཡིན། ང་ཚོ་ལབ་འོང་གི་མིན་ན་འདི་ང་ཚོའི་ཉམས་མྱོང་གི་སྟེང་ནས་ཡག་ཤོས་དེ། ད་དེ་བྱས་དུས་ད་ང་ཧམ་པ་ཚ་བོ་བཤད་ཀྱི་ག་རེད། ཧམ་པ་འགྲོ་ཚ་བོ་ཁོང་ཚོ་ཧར་ནང་དང་དེ་བྱས་དུས་ད་ཁོང་ཚོ་དེ་དོགས་པ་ཡོང་གི་འདུག་བར་ཟེར། ཁྱེད་རང་ཚོ་རྒྱ་ནག་གི་ཉེ་རབས་ལོ་རྒྱུས་ཤེས་གི་མི་འདུག་ཉེ་རབས་ལོ་རྒྱུས་ཤེས་གི་མི་འདུག་ད་འོ་ལབ་དེ་བྱས་དུས་ཞེ་བོ་ཁོང་ཚོ་དེ་ཕོག་གི་འདུག་དེ་རྗེས་ང་ཚོ་ད་མཁར་ཚད་མང་པོ་བརྒྱབ་རེད། མཁར་ཚད་མང་པོ་བརྒྱབ་རེད། ང་དངོས་གནས་དྲང་བཤད་ན་བླ་བྲང་གི་ད་དཔོན་ཚང་གི་བླ་བྲང་གི་དགོན་པ་སྔོན་མ་ད་རྒྱ་མ་གཏོང་གོང་རྩེ་ད་ལྷ་ས་གི་ཕལ་ཆེར་རྩེ་སློབ་གྲྭ་དེ་དང་འདྲ་བོ་བྱས་ནས་ཀུན་མཁྱེན་སྐུ་ཕྲེང་ལྔ་པ་དེ་ལྷ་ས་ཕེབས། རྒྱལ་དབང་སྐུ་ཕྲེང་13་པ་དང་མཇལ། དེ་ནས་མར་འོང་དུས་རྩེ་སློབ་གྲྭ་དེ་ཚུགས་འདུག་བླ་བྲང་གི་ཐེངས་དང་པོ་ད་ཕལ་ཆེར་སློབ་གྲྭ་དེ་དེ་རེད། ད་དེའི་སྐྱོ་གར་དུ་རྒྱལ་དབང་སྐྱབས་མཆོག་སྐུ་ཕྲེང་13་པ་གི་སློབ་གྲྭ་དེའི་སྐྱོ་གར་དུ་དང་། ཀུན་མཁྱེན་སྐུ་ཕྲེང་ལྔ་པ་གི་སློབ་གྲྭ་ཚུགས་ནས་སྐྱོ་གར་དེ་འདྲ་བོ་འདྲ་བོ་ཆགས་འདུག་ཀུན་མཁྱེན་སྐུ་ཕྲེང་ལྔ་པ་གྲོངས་ནས་འཚོ་འགྲོ་ནས་ད་ཕལ་ཆེར་ད་དགོངས་ཞག་མ་ཚང་གོང་ནས་ཕལ་ཆེར་སློབ་གྲྭ་དེ་སོགས་རྒྱབ་སྟངས་དེ་འདྲ་ཆགས་འདུག་མ་གཏོགས། སློབ་གྲྭ་དེའི་ནང་གི་ཐེངས་དང་པོ་ཕྱི་འགྲིམ་སློབ་མ་རྟ་མགྲིན་མགོན་པོ་ཟེར། ང་ཚོ་དེ་ལྷ་སྡེ་ནང་ནས་བླ་བྲང་དགོན་པའི་དཔོན་ཚང་རང་འགའ་མ་ཟེར་དེ་རྒད་པོ་ཟིག་རེད། དེ་ད་ང་ཚོ་ད་ང་བླ་བྲང་ཐོན་ནས་ད་ང་ཚོ་ད་ལས་ཟིག་གི་ང་ཚོ་ང་ཤི་བོ་ཟིག་གི་ང་ཚོ་ངོ་ཤེས་པར་ཆགས། ང་ད་སང་གི་མ་འགྲོ་ད་ནང་གི་ཡ་ར་འཁོར་སོང་སོགས་སོར་སྐྱོང་འགྲོ་ན་ད་ཅིག་སྒར་ནབ་ད་ཡོད་ད་གྲོ་ཁ་དང་ཚང་མ་མཐུན་རྐྱེན་དུ་ཁོང་སུ་བཞར་དེ་འདྲ་བྱས། ད་དེ་ང་ཤི་བོ་ཟིག་བཞག་གི་རེད། རྒྱ་མི་ཅང་ཅེ་ཧྲི་དང་མའོ་གི་བར་གི་འཐབ་འཁྲུག་གོ་མིན་ཏང་དང་གུང་ཁྲན་ཏང་གི་བར་གི་འཐབ་འཁྲུག་དེའི་སྐབས་ཀྱི་བོད་ཀྱི་ད་སྐབས་ཀྱི་ད་དེའི་བར་གྱི་གནད་དོན་མང་པོ་བཞག་གི་རེད། ད་ང་ཉན་ཡ་དགའ་བོ་རེད། ད་ཡང་དེ་ཅིག་ཟིན་བྲིས་རྒྱག་ཡ་ད་དེར་བཤད་ཡང་ཡོང་དགོས་མ་རེད། ང་ད་ག་རང་ཨ་མཆོག་གི་ཉན་ནས་འགྲོ་བཞག་2008་ཀྱི་ལོ་ད་དེ་ཞེ་པོ་ཕན་ཐོགས་སོང་། ཚིག་དུམ་དུམ་རེ་དྲན་གི་འདུག་ད་དེ་མ་གཏོགས་ཚང་མ་དྲི་བ་དང་ཡ་དེ་ནས་རྗེས་ནས་ག་རེ་ཁྱེད་རང་གི་བྱས་ཟེར་ན་ད་ཡོད་མ་རེད། ང་གཅིག་ཡོད་མ་རེད། ད་རྒྱ་མི་དེ་ཚོ་ཅག་ཅག་བྱས་འགྲོ་ད་ཅིག་དེ་ད་ཅིག་ཅིག་ཅིག་མོ་གི་ད་ཅིག་ཅིག་བྱས་རེད། ཅིག་ཅིག་ཅིག་ལི་རུ་ཅིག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 ་བྱས་རེད། ཅང་བྱས་རེད། ཅིག་ཅིག་བྱས་རེད། ཁྱེད་རང་ཚོ་ཤེས་གི་མི་འདུག་ག་ཅང་མོ་བྱས་ཏེ་ད་བོད་ཆས་བྱས་ཏེ་རྒྱ་མི་དེ་ཚོ་ཁོང་ཅག་དངོས་གནས་ཤེས་གི་མི་འདུག་དངོས་གནས་ཤེས་གི་མི་འདུག་དེ་ནས་ཡང་ཅིག་ཡོང་ནས་ད་ག་རེ་བྱས་རེད་ཟེར་ད་ང་ཚོ་སྒྲ་སྐྱེལ་ཡོང་བ་དྲིས་ན་ང་ཡོད་མ་རེད། དངོས་གནས་ཡོད་དཀོན་མཆོག་ཡོད་མ་རེད། ད་དེ་ཅིག་ཚིག་དུམ་མང་པོ་ངས་ཁོང་ཞིག་ངས་སོགས་ཡིན་གི་ད་ངས་ར་བར་ཚོ་ཁོང་ཞིག་ཚོར་འགྲོ་ཐུག་སོང་། ཁོང་ཞིག་ཞེ་དྲག་སློབ་སྦྱོང་ལ་ལོ་རྒྱུས་མེད་ནོ་ད་ངས་དེ་ཅིག་ཤེས་སོང་། དེ་ཅིག་ད་ངས་ད་ཁོང་ཞིག་ངས་སོགས་དེ་ནས་ཚིག་དུམ་མ་ཡིག་ཚིག་དུམ་ཡིག་དེ་ཅིག་དེ་ཁོང་ཅག་ད་ངས་ཁྱེད་རང་ཚོ་མི་འདུག་ཟེར་ད་ཅིག་མ་ཡིན་ནོ་བཤད་དེ་ང་རང་མ་ཡིན་བཤད་ཆི་ཐབས་བྱས་ད་དེ་སྐབས་ལ་པེ་ཅིན་ནས་ཡོང་བ་རེད། པེ་ཅིན་ནས་ཡོང་དེ་བཟོ་སྟངས་ལ་བྱས་ནས་གཞུག་ནས་ད་ཆོས་དད་རང་དབང་བཏང་ནི་རེད། ད་ཅིག་ཁོར་ཡུག་རེད། ད་ཚང་མ་བཏང་ནས་ང་ཚོ་རྩད་མང་པོ་བརྒྱབ་རེད། རྩད་མང་པོ་བརྒྱབ་བརྒྱབ་ནས་ད་ང་ཚོ་གཏེར་ཁ་སྔོག་འདོན་ད་ད་ཅིག་འཛུགས་སྐྲུན་ད་དེ་སྟེང་ནས་མང་པོ་ཁོང་ཞིག་ང་ཚོ་བཤད་ངས་དེ་སྟེང་ལ་ལན་ང་རང་གི་ཚོགས་ཀྱི་ད་ང་ཞིག་བྱས་ནས་འཇོན་ཐང་ཤེས་ཡོན་ད་ཅིག་མཐོང་རྒྱ་ཚང་མ་གི་སྟེང་ནས་ཉམས་མྱོང་ཚང་མ་གི་སྟེང་ནས་ཡོད་མ་རེད། ད་རྒྱ་མི་དེ་ཚོ་སྟེང་ནས་ག་ཅིག་གྱོང་རག་མེད་ནི་ར་འོ་ཅིག་ང་རང་གི་ངོས་ནས་ལན་རྒྱག་རྒྱུ་ང་རང་གི་གྱོང་མ་རག་པ་ཙམ་ཟིག་ལན་རྒྱབ་ཡོད་གི། པེ་ཅིང་གི་དེ་ཚོ་ལན་རྒྱག་དགོས་བསམ། པེ་ཅིང་གི་དེ་ཚོ་ཡང་ཅིག་ང་ཚོ་ཅིག་གསལ་བོ་ཤེས་དགོས་ཟིག་པེ་ཅིང་གི་དེ་ཚོ་ལན་བརྒྱབ་ན་ཡག་ཆོག་གི་འདུག་དྲི་བ་དྲིས་ན་དྲི་བ་ཡང་དྲིས་ཆོག་གི་འདུག་ད་པེ་ཅིང་ཡང་དེ་ཚོ་དམིགས་བསལ་གདོང་གི་མི་འདུག་ད་ལྟ་རེད། པེ་ཅིང་དེ་ཚོ་ཁྲམ་པ་བྱ་རྒྱུ་ད་སྐྱག་རྫུན་ལ་བྱ་རྒྱུ་ད་དེ་ཚོ་གཅིག་པ་གཅིག་རྐྱང་རེད། ཁོང་ཞིག་བཀའ་དེ་ནི་མི་ཟིག་མགོ་སྐོར་བཏང་ཡ་ད་སློབ་ཁྲིད་བཏང་ཡ་ད་གཅིག་པ་མཐོ་ནས་དམའ་གི་བར་གཅིག་པ་རེད། ད་གདོང་ཡ་ད་ཁོང་ཞིག་བྱེད་གི་མེད། དང་པོ་ནས་བཤད་རེད། ད་ཝང་པུའུ་ཀྲང་ཟེར་ཟིག་དེ་ད་གདོང་ཡ་འགྲོ་སྐབས་བཀའ་བྱེད་གི་འདུག་ཁོའི་རྩིབ་ན་བུ་ཟེར་ཡ་ཟིག་འདུག་དེ་ཁོ་ད་བཀའ་དེ་ན་ཟིན་གི་འདུག་ད་འདི་ཅི་ནས་ང་ཚོ་ཉིན་ཚིག་ཟ་ཆོས་དད་རང་དབང་ཙ་ཆོས་དད་རང་དབང་མི་འདུག་ཟེར། ཁོང་ཅི་ཡོད་རེད་ཟེར། ངས་ཡོད་མ་རེད་ཟེར། སྐྱབས་མགོན་རིན་པོ་ཆེ་སྐུ་པར་བཤམས་མི་འདུག་སྐུ་པར་གི་སྟེང་ནས་ད་དེ་སྐྱབས་མགོན་རིན་པོ་ཆེ་ཚང་དང་འབྲེལ་བ་ནི་ཆོས་ས་ཆབ་སྲིད་ཀྱི་འབྲེལ་བ་ཟེར། ངས་ཆོས་ཨོ་དེ་རེད། མའོ་དང་སྐྱབས་མགོན་རིན་པོ་ཆེ་གཉིས་ཀ་གི་ཧེ་བག་ཁོང་ཆོ་ང་སྤྲད་རེད། ཧེ་བག་སྤྲད་ནས་བར་ད་ཁྱད་པར་འགྲོ་བྲིས་དུས་ད་ངས་ཁོང་ཆ་ད་མའོ་གི་སྡུག་རུ་སྡུག་ཚོད་བྱས། དེ་སྐབས་ད་འདི་རྟ་མགྲིན་མགོན་པོ་ཟེར་དེ་མའོ་གི་སྐབས་ཀྱི་ལི་ཧྲོ་ཅི་ད་ལེན་པོ་ད་དེ་ཧོ་ལོང་ར། ད་དེ་ཚོ་ཚང་མ་ཁྲིན་ཡི་ར་དེ་ཚོ་ཚང་མ་ག་རེ་བྱས་ནས་ཤ་ཡིན། དེ་ཚོ་ཚང་མ་ངའི་ངོས་ནས་ཨ་མཆོག་ན་ཡག་པོ་བསྡད་འདུག་དེ་ཚོ་ཚང་མ་གསལ་བོ་བཤད། དེ་སྐབས་ལ་ད་ལི་ཧྲོ་ཅི་གི་དེ་བུ་མོ་ལ་ད་ཅིག་ཁོ་རང་གི་མའོ་གི་བཙན་གཡེམ་བཏང་བ་རེད་ཟེར། དེ་ནས་ད་རྟ་མགྲིན་མགོན་པོ་ང་བཤད་མ་སོང་། རྒྱ་གི་ཅིག་ཡོངས་གྲགས་ར་བོ་ཅིག་ཆགས་འདུག་དེ་ཚོ་ད་ཅིག་དཔེ་སྡུག་ཅག་རེད་ལབ་ཡིན་པ། ད་དེ་བྱེད་གི་འདུག་ཟེར། ད་དེའི་སྐབས་ལ་ང་ཅིག་མང་པོ་ངས་ཡར་དེ་ཚོ་ད་ང་ཚོ་ཅིག་གནོན་ཕེབས་ཐེབས་རྒྱབ་ཡིན། ད་དེར་ཚོད་དེ་བྱས་ནས་ཅིག་དེ་ཁོང་ཤ་དེ་ཚོ་ཧང་འགྲོ་སང་ད་འདི་གི་ད་ལི་ཧྲོ་ཅི་ད་ལེན་པོ་ར་ད་འདི་ཧུ་ལོང་ར་ཁྲིན་ཡི་ར་འདི་ཚོ་ཤེར་རྐྱེན་ད་ཁོང་ཚོ་དངོས་གནས་བསམ་བློ་ཅིག་བཏང་པ་ནི་ང་ཚོ་བོད་པ་ཟིག་དེ་རིགས་ཟིག་བསམ་བློ་ཡོད་དེ་ཀླད་པའི་ནང་ཡོད་མ་རེད་བསམ་གོ། དེ་བྱས་དེ་ད་ཁོང་ཚོ་དེ་ཚོ་དོགས་པ་འགྲོ་ཟིག་ང་ར་ཅིག་དམིགས་བསལ་ཅིག་ཁོང་ཚོ་དེའི་སྟེང་ལ་བསྒར་ཡ་འགྲོ་མ་ཆགས་རྗེས་དེ་མོ་བྱས་ནས་ང་ཚོ་ད་འཁྲུག་པ་བརྒྱབ་དེ་མོ་བྱས་རེད། རྗེས་ནས་སྐྱབས་མགོན་རིན་པོ་ཆེ་དེ་ང་ཚོ་དེ་དང་འདྲ་གི་མ་རེད་ཟེར་ཅིག་བོད་འདི་སྐྱབས་མགོན་རིན་པོ་ཆེ་ཚང་ཆོས་འཇིག་རྟེན་གཉིས་ཆ་གི་སྟེང་ནས་ཧ་ཅང་གི་འབྲེལ་བ་དམ་ཟབ་ཡིན་ནི་རེད་ཟེར། ཆོས་ཀྱི་སྟེང་ནས་ང་ཚོ་བླ་མ་རེད་ཟེར། འཕགས་མཆོག་སྤྱན་རས་གཟིགས་ནས་ང་ཚོ་མི་ད་དེ་བོད་རྒྱལ་ཁབ་འདི་འཕགས་མཆོག་སྤྱན་རས་གཟིགས་ཀྱི་གདུལ་ཞིང་རེད། དེ་ནས་ད་ཆོས་རྒྱལ་རྣམ་གསུམ་ནས་ཆོས་རྒྱལ་རྣམ་པ་ནས་འདི་བར་དུ་བ་གི་རྒྱུད་དེ་འོང་ད་འཕགས་མཆོག་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་པས། འཕགས་མཆོག་སྤྱན་རས་གཟིགས་ཀྱི་རྣམ་པར་རོལ་ན་ཏག་ཏག་གི་ང་ཚོ་བསྐྱངས་ཡོང་བ་རེད་ཟེར། ད་འཇིག་རྟེན་གྱི་སྟེང་ནས་སོང་ན་རྒྱལ་པོ་དང་འབངས་ཀྱི་བརྩེ་བ་ཡོད་རེད་ཟེར། ཆོས་ཀྱི་ཆ་ནས་བླ་མ་དང་སློབ་མ་གི་དད་པ་ཡོད་ནི་རེད་ཟེར། ད་འཇིག་རྟེན་གྱི་ཆ་ནས་རྒྱལ་པོ་དང་འབངས་ཀྱི་བརྩེ་བ་ཡོད་ནི་རེད་ཟེར། ཟེར་ན་ད་རྒྱལ་པོ་དང་འབངས་ཟེར་དུས་ཁྱོད་ད་བྲན་གཡོག་ལམ་ལུགས་ཐོག་ན་ཅིག་ལངས་སོང་ཟེར། ད་ཤེའུ་ངམ་སྐབས་ཅན་དང་སོང་ཁོང་ཅིག་དེ་ཅིག་ང་ཚོ་དེའི་སྟེང་ནས་ཤེའུ་བཤད་རེད། ང་ཚོ་དགག་རེ་བྱས་རེད། གཞན་ཁོང་ཅིག་ང་མ་ར་སྐབས་ཅན་དང་ཡ་མ་ཐོག་མུ་སེར་ང་ལན་ཁོང་ཅིག་ང་དམ་དོན་དོན་དོན་ད་ཅང་བཤད་ཡ་མ། དེའི་གཞི་ནས་སྐྱབས་མགོན་རིན་པོ་ཆེ་སྐུ་པར་བཏང་ནས་ང་ཚོ་ད། ཆོས་དད་ཀྱི་ཆོས་ལུགས་ཀྱི་སྟེང་ནས་སྐྱབས་མགོན་རིན་པོ་ཆེ་ཁོ་ད་ཁོང་ཚོས་དགག་པ་མེད་འགྲོ་ལབ་སོང་བ་ཟེར། ང་ཚོ་དེ་རྩད་དེ་རྩད་དེ་ནི་ང་བལྟས་ཚེ་ཡང་ང་རང་བལྟས་ཚེ་སྤོབས་པ་རུ་ཆོག་སོང་། དེ་ནས་ཆོས་དང་སྲིད་གཉིས་ཆ་ལ་ཅིག་བྱས་ཆོས་ཀྱི་སྟེང་ནས་སྐྱབས་མགོན་རིན་པོ་ཆེ་ཕྱག་འཚལ་ན་འགྲིག་གི་རེད། དེ་སྐུ་པར་འདྲ་བཤམས་ན་འགྲིག་གི་རེད། དེ་ན་སྐུ་པར་བཤམས་ན་འགྲིག་ན་ང་ཚོའི་ནང་དང་དགོན་པ་ག་ལ་ད་ལྷ་ཁང་དེ་ཚོ་ཚང་མ་ག་རེ་བྱས་ནས་ཁྱེར་དགོས་རེད། ད་ཁོང་ཚོ་དེ་ཨུ་ཚུགས་མཐར་སྐྱེལ་ཅན་ཁྱེར་བ་མ་རེད། ཞེ་བོ་ཨུ་ཚུགས་ཅན། ད་ང་ཚོ་དེ་རྩད་རྒྱབ་རྩད་རྒྱབ་ད་རྩད་རྒྱག་ཡ་མ་རེད། ཨུ་ཚུགས་རང་གི་སྟེང་ནས་རྩད་རྒྱབ། ཚིག་ཁར་ཟིག་ཉི་མ་གཉིས་གཅིག་གཉིས་དེར་ཁོང་ཚོས་ཁྱེར་བ་མ་ཁྱོད་སྐྱག་རྫུན་རེད། ཁྱོད་བཙོན་པ་ཟ་མར་ན་ཧམ་པ་ཚ་བོ་རེད། གཅིག་རེད་མིག་རེད་ཟེར་མང་པོ་ལབ་གི་རེད། ངས་ཁྱེད་རང་ཚོ་བ་གི་པེ་ཅིན་ནས་ཡོང་ནས་ཟེར་གི་འདུག་སྐྱག་རྫུན་བཤད་གི་འདུག་གཅིག་གཅིག་ཟེར་མ་ཡིག་བཤད་གི་འདུག་ཟེར། ད་ད་ག་རང་ང་ཚོ་ཁ་རྩོད་རྒྱག་རྒྱག་སོང་། ད་ཚོད་བཞད་གི་རྒྱག་དངོས་གནས་སྐྱག་ཡ་ད་ཅི་ག་མི་འདུག་དེ་སྐབས་དེ་ལ་བཤད་དགོས་བསམ་བཤད་ན་བཤད་ད་ཐུབ་དགོས། ད་བཤད་མ་ཐུབ་ན་ད་ད་ག་རང་གྱོང་རག་གོ་རེད། གདོང་རྒྱུ་ན་གདོང་ས་ཤོད་ན་ཤོད་ན་ཤོད་མ་སོང་། ལོ་ཐག་ན་བཤད་གི་རེད། ད་དེ་རེད། ང་ད་ང་རང་གི་ཐག་གཅོད་དེ་དང་ད་ཡག་ཐག་གཅོད་བྱུང་འདུག་ཐག་གཅོད་ད་ང་ཅིག་སློབ་ཕྲུག་དང་ཨ་ཐུབ་བ་ཚོ་བསམ་ནས་རེ་བ་ཟིག་བརྒྱབ་ན་ངས་དེ་འདྲ་བཤད་ཐུབ་གི་ཡོད་ཀྱི་མ་རེད་བསམ་གི། དྲང་མོ་བཤད་ན་ད་ང་ གང་ལྟར་ཧ་ར་འགྲོ་ས་ཞིག་ག་འགྲོ་གི་རེད། ང་དེ་བ་གི་ཤི་ནི་མ་ཙང་ད་བཙོན་ཁང་ནང་ནས་ནི་ཏག་ཏག་རེད་བ་གི་འདུག་དགོས་རེད། ད་དེ་ག་པེ་ཅིང་གི་འདུག་ཅང་མ་བྱེད་ནོ་སྡུག་ཡོང་བསམ་ཡ་དེའི་སྟེང་ནས་བསམ་བློ་བཏང་ཁོ་རེད། ད་ང་ཚོ་རྩད་རྒྱབ་རེད། རྩད་རྒྱབ་ནས་ད་པེ་ཅིང་གི་ཝུའུ་པུའུ་ཀྲང་ཟེར་བོ་དེ་རྒྱུ་མཚན་སྐྱབས་མགོན་རིན་པོ་ཆེ་སྐུ་པར་ད་བཤམས་ན་འགྲིག་གི་རེད། ད་འགྲིག་གི་མ་ང་ཁྱོད་ནང་གི་ཁྱེར་རོ་མ་རེད། ད་དེའི་ནང་ནས་ད་ང་ཚོ་རྩད་རྒྱབ། ད་ཀན་ལྷོ་ཁུལ་དང་འདི་ནས་ཀན་སུའུ་ཞིང་ཆེན་གཙང་ཆུ་རྫོང་གི་ཉེན་རྟོག་པ་ཚང་མ་ཁྲིད་ར། ད་ཁྱེར་མེད་ན་ངས། བརྒྱུད་ལམ་ཁྱེད་ཀྱི་ཀྲུང་དབྱང་གི་ཡི་ད་གཅིག་གཉིས་གསུམ་གང་གི་བརྟག་པའི་སྟེང་གི་ངས་དགོངས་དག་ཞུ་དགོས་ན་ཞུ་དགོས་ཟེར། ད་དེ་ང་བཙོན་པ་ཟིག་ང་དེ་བློ་ཁོག་ཡོད་ཟེར་ནི་ར། གལ་ཏེ་ངའི་ནང་གི་ཤག་གི་ནང་ནས་སྐྱབས་མགོན་གྱི་སྐུ་པར་ཁྱེར་མེད་ན་ཁྱོད་ང་དགོངས་དག་ཞུ་གི་མེད་ཟེར། ད་འདི་བརྟག་པ་བཀག་འདི་ཁྱེད་རང་ཚོ་ཀྲུང་དབྱང་ནས་ཡོང་བའི་དཔོན་པོ་རེད་ར། ང་བཙོན་པ་ཟིག་འདི་འདྲའི་གི་སྤོབས་པ་དང་བློ་ཁོག་ཡོད་ན་ཁྱེད་རང་ཚོ་ད་བྱེད་དགོས་གི་རེད་བ། ཁྱེད་རང་ཚོ་མི་མང་ཡིན་ཟེར་གོ་ནི་འབངས་ཡིན་ཟེར་གོ་ནི། ད་འབངས་ལ་དེ་ཆོག་ནི་ཟིག་ཁྱེད་རང་ཚོ་དེ་ནས་ཁྲིམས་འགལ་ཁྱེར་སོང་ཁྱེད་རང་ཚོ་ཁྲིམས་འགལ་བྱས་ར། ད་ཁྲིམས་འགལ་བྱས་ན་ཁྱེད་རང་ཚོ་དགོངས་དག་ཞུ་དགོས་གི་ར། ད་དགོངས་དག་ཞུ་ཐུབ་གི་ཡོད་ཟེར་ནི་ད། དགོངས་དག་ཞུ་ཐུབ་མི་ཟེར། ད་དེ་བུ་དེ་ཏོག་ཙམ་ཡག་པོ་ནོ་དེ་དྲང་མོ་བཤད་ན། ད་ཁོ་ཁྱོད་པར་ཁྱེར་ཡོད་ནི་མ་རེད་ཟེར་མ་གཏོགས་ཅིག་ཏོག་ཙམ་ལྷོད་ལྷོད་ལྷོད་ཆགས་སོང་། ཉི་མ་གཉིས་འདྲ་ཟིག་ང་ཚོ་མཁར་རྩེ་འགྲོ་དེའི་རྗེས་ནས་ར། ང་ཚོ་མཁར་རྩེ་འགྲོ་རྒྱབ་དེ་རྗེས་ནས་ཉི་མ་གཉིས་གསུམ་གི་ཉི་མ་འགྲོ་ཡིན་ད། དེའི་སྐབས་དེ་སྐྱབས་མགོན་རིན་པོ་ཆེ་སྐུ་པར་ཟིག་ང་ནག་པོ་ཟིག་ཧྥ་རན་སི་གི་མི་ཟིག་གིས་ང་སྤྲད་ནི་ཟིག་དེ་མོ་ཤར་ཤར་ཟིག་ཕལ་ཆེར་རང་ཐོག་ན་འདི་རིགས་ཟིག་ཡོད་འདི་བར་འགྲོ་གི་འདུག་ཤར་ཤར་ཟིག་འདི་རིགས་ཟིག་ཚགས་པར་ཟིག་བཏང་མ་ར་བྲིས་བཏང་ཟིག་དེ་མོ་ཟིག་ཁོག་ན་འདི་ཧྥ་རན་སི་གི་ཡི་གེ་ཡོད་ནི་དེ་རིགས་ཟིག་ཡོད། དངོས་གནས་ཁོ་གདན་དྲངས་ནས་སླེབས་སོང་། ངའི་ནང་ཁྱོད་རེད་སྐུ་པར་འདི་ཁྱོད་རེད་པས་ཟེར། ད་བླ་མ་གི་པར་འདི་ཁྱོད་རེད་པས་ཟེར། ང་ད་དངོས་གནས་ཅིག་དགའ་རྒྱུ་ན་ད་ཅིག་སྡུག་རྒྱུ་འདྲ་ཟེར་དགོས་ན་ར་མིག་ཆུ་ཡོང་ལ་བྱས་སོང་། ད་མིག་ཆུ་ད་ཡོང་གི་ཡོད་བཙན་པོ་བྱས་ནས་མིག་ཆུ་ཡོད་ཧྲན་བཞག་ཡིན། རེད། དེ་ནས་ད་དེ་ན་ད་ཁྱེད་རང་སྤྲད་ཟེར། ཝུའུ་པུའུ་ཀྲང་ཟེར་དེ་ཁྱེད་རང་། ང་ད་དངོས་གནས་དྲང་གནས་ཞེ་པོ་ཟིག་དགའ་སོང་། དངོས་གནས་དེ་ནས་ད་ཅིག་གོང་དེ་ནས་ང་བཞག་བཞག་ཡིན། ད་དེ་རེད། ང་ཚོས་མནར་གཅོད་འོག་ནས་ཨུ་ཚུགས་མཐར་སྐྱེལ་བྱས་ཡ་ན་ཡང་གང་ལ་གང་འཚམ་གྱི་འབྲས་བུ་འགྲོ་ཐུབ་ཡ་འདུག་རེད་བ། དེ་བྱས་ནས་གཞུག་ནས་ང་རང་གི་སྤོབས་པ་དེ་ཅིག་ད་ལྟ་ངའི་རྣམ་པ་ཚོ་ངའི་སྐད་ཆ་འདི་ནས་སྐད་ཆ་ཅིག་བཤད་ཐུབ་ཡ་གི་སྤོབས་པ་གསུམ་རེ་ཡོད་ཟེར་ཡ་དེ་དེ་བྱས་འདི་ནི་ང་གཞུག་ནས་སློབ་གྲྭར་བཏང་ནས་སྐབས་དང་ངས་སྐྱབས་མགོན་རིན་པོ་ཆེ་སྐུ་པར་དེ་གདན་འདྲེན་བྱས་ནས་ང་ཚོ་དགོན་པ་བཀྲ་ཤིས་ནང་ཡོང་བ་ཡིན། ད་དེ་ངས་ནས་ཉེན་རྟོག་པ་ཡོད་རེད། བོད་པ་གི་བཙོན་གྲོགས་ཡོད་རེད། དགོན་པ་གྲྭ་ཚང་ཡོད་རེད། དེ་སྐབས་དེར་ཚང་མ་གི་མཐོང་ཡོད་རེད། དེ་ངས་ཅིག་རྫུན་མ་བཤད་དེ་རང་རྣམ་པ་ཚོ་དེ་ནས་ཧམ་པ་ཅིག་བོར་ཤེས་བྱེད་དགོས་ཅི་ཡང་མི་འདུག་དེར་བྱས་ནས་རང་ང་རང་གི་དངོས་གནས་ཡིན་ན་ཅིག་དངོས་གནས་ཅིག་རྩ་དོན་དུ་ལུས་མ་བཏང་བ་འདྲ་བོ་ཅིག་བྱས་ནས། ཤུགས་རྒྱབ་ཡག་གི་ཅིག་ང་རང་རང་སྟེང་འགྲོ་ཡིན་ན་ཤུགས་འདྲ་བོ་རྒྱག་རྒྱུ་ཁུར་འདྲ་བོ་ཅིག་ཡིན་མ་གཏོགས་ཟེར་ན་ད་འདི་ནས་དགེ་བཤེས་རྣམ་པ་གི་ཚང་མ་གི་མཁྱེན་གི་རེད། རྒན་རྒན་མཁྱེན་གི་རེད། བླ་བྲང་དགོན་པ་ག་འདྲས་ཟིག་ཡིན་ན་མིན་ན། ད་ལོ་ཚོད་ད་ཚང་མ་གི་སྟེང་ནས་བླ་བྲང་དགོན་པའི་འཛིན་གྲྭ་ཡིན་ན་ཚང་མ་རྫོགས་ཚར་ཡོད། དེ་ནས་སྐྱིད་པོ་བྱས་ནས་བསྡད་བཞག་ན་དགོན་པའི་ནང་བསྡད་ཆོག་ཆོག་འདྲ་བོ་ཅིག་དེ་འདྲས་ཟིག་ཡིན། ཡིན་ན་ར་ད་འདི་འདྲའི་ཡུལ་གྱར་གི་འཚོ་བ་སྐྱིད་པོ་རོལ་མྱོང་དགོས་ཡ་དེ། རྒྱལ་ཁབ་ཟིག་དང་མི་རིགས་ཟིག་གི་རྩ་དོན་གྱི་ཆེད་དུ་འདྲ་བོ་ཅིག་བློས་བཏང་བྱེད་ཀྱི་ཚུགས་ཀ་འདྲ་བོ་ཅིག་ཡིན། ད་དང་པོ་ནས་ང་ཚོས་བློས་བཏང་གཅིག་དེ་ག་རེ་བྱས་ན། བཙོན་ཁང་ནང་འགྲོ་ཡ་དང་མནར་གཅོད་བཏང་ཡ་དེ་ཚོ་ཚང་མ་ང་ཚོ་དངོས་གནས་དྲང་ནས་བློས་བཏང་བྱས་བཞག་གོ། ང་ཚོ་སུ་ཟིག་ཡིན་ན། དེ་བྱས་ནས་རྒྱ་མིའི་མེ་མདའ་དང་རྒྱ་མི་ལ་བསམ་ཤེས་མེད་དེ་ག་དུས་ན་མནར་གཅོད་བཏང་ནས་ཤི་སྲིད་པ་རེད། གཅིག་ན་མེ་མདའ་བརྒྱབ་ནས་བསད་སྲིད་པ་རེད། གཅིག་ན་སྨན་བླུད་དེ་བསད་སྲིད་པ་རེད། ད་གལ་ཏེ་ཡིན་ན་ལམ་འགྲོ་མ་བཅུག་ན་ཤི་གི་རེད། ད་དེ་ལ་ང་ཚོ་བློས་བཏང་འདྲ་བོ་ཅིག་བྱས་ནས། ད་ཅིག་ལས་འགུལ་སྤེལ་ནས་བཟོ་འདྲ་བོ་ཅིག་ཡིན། དེ་ཡིན་ན་ཅིག་ད་དེ་རིང་ང་ཚོ་འདི་ནས་ཡིན་ན་ཅིག་དངོས་གནས་དཔེ་མཛོད་ཁང་འདྲ་བོ་འདི་འདྲ་ཞིག་གི་ནང་ནས་རྣམ་པ་ཚོས་སློབ་སྦྱོང་བྱེད་གོ་སྐབས་རག་འདི་ནས་རང་རང་གི་རིག་གཞུང་དང་རིག་གཞུང་གི་ལྟེ་གནས་འདི་འདྲ་ཞིག་དེ་ནས་མགོན་དགེ་བའི་བཤེས་གཉེན་འདི་འདྲ་མང་པོ་ཞིག་གི་སྟེང་ནས་འདི་འདྲ་ཅིག་ང་ཚོ་ད་རྣམ་པ་ཚོ་འདབ་གཤོག་གཉིས་ལྡན་གྱི་སློབ་མ་ཏག་ཏག་ཡིན་པའི་ཆ་ནས་དངོས་གནས་གོ་སྐབས་འདི་གོ་སྐབས་ཡིན་ནོ། ད་མགོ་སྐོར་ན་སྐྱབས་མགོན་རྒྱལ་བའི་དབང་པོ་བཞུགས་འདུག་ནས་དེའི་མ་འོངས་པ་མར་ཞབས་ན་འདི་འདྲའི་མགོན་དགེ་བའི་བཤེས་གཉེན་མང་པོ་ཞིག་གིས་ཟིན། དེ་ནས་ད་ང་ཚོས་ཁྱེད་རང་ཚོ་མ་གཏོགས་འདི་ནས་བོད་ཁ་བ་གངས་ཅན་གྱི་ངོས་ནས་བསྟན་སྲིད་གཉིས་ཆ་ལ་ཞབས་འདེགས་སུ་བྱེད་དང་ཨེ་མ་ཧོ་མ་བྱུང་སྐལ་བ་བཟང་བསམ་གྱི་འདུན་པ་ཅིག་གི་སྟེང་ནས་ང་ཚོ་བོད་རྩ་དོན་འདི་མི་བརྗེད་པ་ཙམ་ཟིག་ཡོང་རྒྱུ་དེ་ཧ་ཅང་གི་ད་གནད་འགག་རེད། ང་ཚོ་ཡིན་ན་ང་རང་ཡིན་ན་ད་བསམ་དུ་དངོས་གནས་རེད། ས་བྱི་ཞི་རྒོལ་ཆེན་མོ་འདི་གི་གནས་ཟིག་ཁྲིད་ལས་ཀ་ཟིག་བྱས་བཙོན་ཁང་ནང་ཅིག་འགྲོ་ཡ་དེ་ང་རང་གི་ད་ཅིག་མི་རབས་འདི་ལ་མ་འོངས་པ་ན་ལོ་རྒྱུས་ཀྱི་ཉེས་ཅན་ཟིག་གི་མ་ལོག་ཐལ་བསམ་ནས་དེ་ལ་དངོས་གནས་ཏོག་ཙམ་ཞིག་དགའ་ཡི་ད་ཡོད། ད་དངོས་གནས་ངས་ཤུགས་ཙམ་འཇོན་ད་ཡོད་བསམ་ནས་རྩ་བ་རང་ནས་དགའ་མེད། དངོས་གནས་དྲང་གནས་བཤད་ན་འཇོན་མ་སོང་། དངོས་གནས་འཇོན་མ་སོང་། ང་ད་རུང་བོད་ནང་ནས་ཅིག་བསྡད། བོད་ནང་ནས་ཏོག་ཙམ་ཅིག་ལས་ཀ་ལས་ན་ང་ཏོག་ཙམ་ཉམས་མྱོང་ཡ་ཆི་ཟིག་བཏང་ནས་ན་བོད་ནང་ནས་འདུག་ཐུབ་ཡ་དེ་ལ་དངོས་གནས་འབད་བརྩོན་ཤུགས་ཙམ་བྱས་ཡིན། བྱས་ཡིན་ད་མཐའ་མ་ཚེ་སྲོག་གི་ཁ་འཕྲོ་དེ་ད་མི་ཟེར་ཡ་དེ་རེད། ད་ཚེ་སྲོག་དེ་ང་ཟེར་དེ་ཤུགས་ཆེན་པོ་དེ་ད་ཚེ་སྲོག་དེ་ད་ཁ་འཕྲོ་ནས་ད་ཚེ་ཤི་རྒྱུ་ཁ་འཕྲོ་ཐོན་དུས་ཕན་མ་ཐོགས་པ་ཅིག་ནས་རང་ཚེ་སྲོག་ཤོར་སོང་བ་ན་དེ་ལ་ཅིག་བཤད་སྟངས་ཟིག་རེད་རེད་བ། ད་ཅིག་ངའི་ཚེ་སྲོག་དེ་ཕན་མི་ཐོགས་གི་དེ་ནས་ང་ཡོང་བ་ཡིན་ཟེར་ཡ་རེད་བ། དེ་བཤད་སྟངས་ཟིག་རེད། ཡག་པོ་ཟིག་རེད། ད་ར་དངོས་གནས་ཕན་མ་ཐོགས་འདྲ་བོ་ཅིག་བྱུང་གི་བསམ་ནས་དེ་ནས་བྱས་ནས་ད་ཕྱི་ལོགས་ས་གོམ་པ་རྒྱག་ཡག་གི་དངོས་གནས་དྲང་གནས་བཤད་ན་དེ་ཡིན་མ་གཏོགས་བྱས་ན་དང་པོ་ང་རྒྱ་གར་ད་ལྟ་རྒན་གི་སོང་བ་བཏང་བ་རེད། སྐྱབས་མགོན་རིན་པོ་ཆེ་ཚང་གི་བཀའ་གནང་བ་རེད། ཁྱེད་རང་སྡོད། ད་འདི་ནས་མར་སོང་ན་ཡག་པོ་ཡོད་མ་རེད། ཡིན་ན་ང་རང་གི་ཅིག་ད་ཅིག་མ་འོངས་བོད་ནས་ཅིག་བསྡད་ན་དངོས་གནས་དྲང་ད་ཕྱི་ནས་ལོ་གཅིག་དང་གཉིས་ཟིག་མར་སོང་རེད། དངོས་གནས་འདི་ནས་བསྡད་ན་ད་མར་དེའི་སྐབས་དེ་སོང་བ་དེ་ནས་ནང་ལ་དངོས་གནས་དྲང་མར་སོང་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་འདི་རེད། ད་ཆོས་སྐྱོང་སྲུང་མ་བ་ཀྲོང་ཁྲིན་ལེ་རེད། ཚང་མ་གི་དང་ལས་ཀ་དེའི་བར་དེ་ལ་དངོས་གནས་དྲང་ནས་རྒྱ་ནག་གི་ར་མཐའ་མ་སྔ་མ་ལག་བསྟར་མཐའ་མའི་ལག་བསྟར་བྱེད་ཡག་གི་ད་གི་ལག་པ་འཆང་ཡ་དེ་དེའི་མར་སོང་ནས་ལས་ཀ་ཧ་ཅང་ཡག་པོ་བྱུང་སོང་། དེ་མོ་ཟིག་གི་སྟེང་ནས་རེད། ང་ཚོས་དེ་ནས་ཡིན་ན་ང་ག་དུས་ཡིན་ན་ནར་བཙོན་ཁང་ནང་མ་ཐེངས་མ་གསུམ་མ་སོང་བ་རེད། སོང་བ་སོང་ནས་སྒོ་བུད་ནས་ཕྱིའི་ཉི་མ་དེ་ནས་ང་རང་གི་རྩ་དོན་གི་ལས་ཀ་དེ་དངོས་གནས་དྲང་ནས་གཅིག་གཏོར་མ་མྱོང་། དེ་ནས་ད་ཅིག་ང་ཚོའི་མི་རབས་དེ་ནས་རྣམ་པ་ཚོ་མར་སྐྲག་ཡག་གི་ཅིག་ཟེར་དགོས་ར། ཅིག་ང་ཚོ་འདི་འདྲ་ཅིག་བྱས་ཡིན་ཟེར་ཏེ་ངས་དེ་རིང་ཞུ་ངས་འཇོན་བཞག་ཟེར་ག་རེ་ལབ་དགོས་རེད། ད་ཅིག་ང་ཚོ་བཤད་གྲྭ་ཞིག་མི་འདུག་ང་ཚོ་ཡིན་ན་ཅིག་ངས་དེ་བཤད་ཀྱི་ཟིན་ཟེར་དེ་རྩ་བ་རང་ནས་བཤད་གི་མེད། ད་ངས་ང་ཚོ་འདི་འདྲ་ཅིག་གི་བཀའ་ལན་འདྲ་ཅིག་རྒྱག་ཡ་དེ་རྣམ་པ་ཚོ་རྩ་དོན་དེ་རྣམ་པ་ཚོ་བཤད་གི་མ་རེད། ཅིག་འཕྲོད་སོང་ན་བསམ་ཡ་འདྲ་ཅིག་བཏང་ནས་ད་དེ་མཐར་འགྲོ་མཚམས་ང་རྒན་རབས་པ་མང་པོ་ཞིག་གི་ལུས་སྲོག་ལོངས་སྤྱོད་དེ་འདྲ་བློས་བཏང་རྒྱ་མིའི་འོག་ནས་ཚེ་སྲོག་དེ་འདྲའི་མང་པོ་ཞིག་ཤོར་རེད། དེའི་རྗེས་ནས་ད་ང་ཚོ་ཅིག་ཡོང་བ་རེད། དེ་ད་ང་ཚོའི་རྗེས་ནས་རྣམ་པ་ཚོ་ཡོང་བ་རེད། ད་དེའི་བར་གྱི་མཐུན་མཚམས་འགྲོ་བ་དང་ཅིག་མ་ཆད་པ་ཙམ་ཟིག་བྱས་ནས་ང་ཚོས་ཁྱེད་རང་ཚོ་ཤག་ཅིག་འཕྲོད་སོང་ན་བསམ་ཡག་གི་འདུན་པ་དེ་མ་གཏོགས་ཟིན་མེད། ངས་དེ་རིང་ཞུ་ཟིག་ལས་བཞག་ཡོད། རྣམ་པ་ཚོ་ཅིག་ད་མགོ་ལོག་འཇིགས་མེད་ཡག་པོ་འདུག་ཡག་པོ་རེད་ཟེར་ཡག་གི་ཅིག་བསམ་བློ་རྩ་བ་རང་ནས་དཀོན་མཆོག་མེད། དཀོན་མཆོག་དབང་ཚིག་ཡིན་དངོས་གནས་མེད། དེས་ན་ད་ངས་དེ་རིང་ཅིག་བཤད་དགོས་ནི་དེ་ཚོ་རྣམ་པ་ཚོ་ཐུགས་ཕན་ཟིག་གསོས་ན། ད་ག་རེ་བྱས་ནས་ཐུགས་ཕན་གསོས་པ་ཟེར་ན་རྩ་དོན་ཟེར་ཡ་འདི་ང་ཚོ་སུ་མི་རེ་རེ་གི་ཕྲག་ན་ཡོད་པའི་ཆ་ནས་ད་འདི་ཕྲག་སྟེང་གི་འགན་འདི་ཁྱོད་ཡོད་ནི་རེད་ང་ཡོད་ནི་རེད་ཟེར་ཡ་མ་ཡིན་པ་ཚང་མ་གི་འོས་འགན་ཟིག་པའི་ཆ་ནས་ཚང་མ་གི་དངོས་གནས་དྲང་ནས་འདི་འདྲའི་གི་ད་ཅིག་རྣམ་པ་ཚོ་ན་མཐུན་རྐྱེན་ད་ཆ་རྐྱེན་ཚང་མ་འཛོམས་པའི་ཆ་ནས་རྣམ་པ་ཚོའི་ངོས་ནས་ཐུགས་ཡངས་ཞལ་ཡངས་མ་བཏང་ཅིག་དངོས་གནས་རྩ་དོན་འདི་དང་ལ་དངོས་གནས་དྲང་ནས་མ་འོངས་པ་ན་ཅིག་ཤུགས་ཟིག་རྒྱག་རྒྱུ་ད་ང་རང་གི་རེ་བ་ཡིན། དེ་ནས་ད་ང་རང་བོད་ནང་གི་ལས་འགུལ་བྱེད་སྟངས་གི་ད་ཅིག་ད་ཐེངས་ན་ཅིག་ཕྱི་ནང་གཉིས་ཆ་འགྲོ་ཅིག་དེ་ངས་རྙོག་འགྲོ་གི་འདུག་ཡང་། ད་ཕྱི་ལོགས་ཀྱི་ང་རང་གི་དཀའ་ཁག་ཅིག་བཤད་གི་ཡིན། ད་ཅིག་ལས་ཀ་བྱེད་སྟངས་ལ་དེ་ཚོ་ད་དེ་འདྲ་ཟིག་རེད། ད་ཡང་ང་རང་དཀའ་ཁག་གི་གནད་དོན་ང་དེ་རིང་དཀའ་ཁག་བཤད་ན་ཡོང་ཡ་ར། གཙོ་བོ་ངས་ཅིག་ལས་ཀ་ཤུགས་ཟིག་བྱས་ཡོད་ཟེར་དེ་བཤད་གི་ཡོང་ན་ང་རང་དཀའ་ཁག་བཤད་དེ་དཀའ་ཁག་ཟིག་བཤད་ད་ཡིན་ན་རྣམ་པ་ཚོ་དེ་ཡང་དཀའ་ཁག་དེ་མེད་ཡང་མགོ་དཀའ་ཁག་དེ་ཅི་གར་ལ་གོ་ནས་དཀའ་ཁག་དེ་ངའི་མགོ་དཀའ་ཁག་ཡོང་ཡ་དེ་རྣམ་པ་ཚོ་ཡོང་གོ་མ་རེད། མང་བོ་ཟིག་ཡོང་གོ་མ། གཅིག་ནས་ཆ་རྐྱེན་མཐུན་རྐྱེན་དེ་ཤེས་འཇོན་གི་སྟེང་ནས་ཡིན་ན་རེད། ཚང་མ་གི་སྟེང་ནས་ཡོང་བ་མ་རེད། དེ་ད་ང་2014་ད་ལྟ་ནས་2008་2012་ལོ་ཐེངས་མ་བཟུང་དེ་ནས་ད་ལྟ་རྒན་གི་གསུང་བ་ནང་བཞིན་རེད། ད་ལོ་གཅིག་ད་ཟླ་བ་བརྒྱད་ད་རི་སྒང་རྫ་སྒང་ཡིབ་མི་གི་ཤི་ཐབས་བསམ་བསམ་རེ་བྱུང་སོང་སྟེ། རི་སྒང་འགྲོ་འགྱོ་དུས། ཁ་ལག་མ་རག་རེད། ད་ང་ཞོར་ནང་ད་འདི་རྒྱག་པ་འདྲ་ཅིག་ཡོད་རེད། འདི་བྱས་ཏེ་གཞུག་ནས་ད་ཁ་ལག་མ་རག་ཅིག་ནས་རྒྱ་མིའི་སྐུ་གདུང་ར་བོ་དེ་འདྲ་ཞིག་བསྐོན་བཞག་འོ། དཀོན་མཆོག་གསུམ་བར་ཚ་ཕྱིར་འགྲོ་འདུག་རྩ་བ་རང་ནས་ཆུ་མོ་བསྡམས་ན་ར་བསྡམས་མ་བསྡམས་ཅི་ཡང་མི་འདུག་ད་མར་རྩ་བ་རང་ནས་གཞི་ཚོང་ཆུ་མོ་བསྡམས་ན་ད་བསྡམས་བསྡམས་མ་བསྡམས་ཅི་བསྡམས་ཟེར་བ་ཞིག་ཡོད་མ་ཡིན། དེ་ཅི་ད་རི་སྒང་གི་རྩྭ་ཡོད་ག་ང་ཚོ་རི་སྒང་གི་རྩྭ། རྩྭ་མང་པོ་བཏིང་ནས་དུག་ད་འདི་གྲོད་ཁོག་གི་དེ་བ་ར་རྫབ་རྡོག་རྡོག་བྱས་ནས། བྱས་ནས་དུག་ད་ས་ར་བསྡམས་ཡོང་བ་འགྲོ་དགོས་ཐུག་དངོས་གནས་རྒྱ་མིའི་ལག་ནས་ད་དེ་ཅུང་ཙམ་ཟིག་ཐར་རོ་རེད། ད་ཆེན་པོ་ཐར་རོ་མ་ད་མོ་གེ་ད་དངོས་གནས་ཏན་ཏན་ཤི་གི་བསམ་སོང་། དངོས་དཀོན་མཆོག་གསུམ། དེ་བྱས་ནས་དེ་ནས་2008་གི་ལོ་རྐང་པ་ད་ནད་པ་ཆགས་དོ་རེད། རྐང་པ་གཡས་པ་ད་ནད་པ་ཆགས། གདོང་ནས་ནད་པ་ཆགས་བཞག་དུག་ད་མཚན་མོ་རྫ་ད་ད་དེ་དོང་འདྲ་བོ་དེ་ནས་ཀོག་ཀོག་མང་བོ་ཡོད། དེའི་ནང་ལྷུང་རྐང་པ་ད་ནད་པ་ཆགས། གཞུག་ད་དེ་ལག་རྟེན་ཅིག་ཡོད། ལག་རྟེན་དེ་ད་རྐང་པ་གཡོན་པ་དེ་གཉིས་ཀ་བཙན་པོ་བྱས་ནས་ཡར་བཙུགས་བཏང་། དེར་བྱས་ནས་རྐང་པ་ཡར་དྲུད་དགོས་ཡ་ན་གྲོད་ཁོག་སྟོང་པ་ཡིན་ནི་རེད། རྐང་པ་དེ་ཞེ་པོ་ཅིག་ཁོག་འདུག་ད་ཡར་དྲུད་དྲུད་ཐུབ་གི་མི་འདུག་དེ་འདྲའི་ཆགས་ནས་ཞེ་པོ་དཀའ་ལས་མྱོང་སོང་། ད་ད་ལྟ་དེ་མོ་ཟིག་གི་ད་ངས་གང་ལྟར་2014་ཀ་ད་ལྟ་རྒན་གི་གསུང་བ་ནང་བཞིན་རེད། ངས་ད་ལྟ། འདི་རེད། ད་བཤད་ཞུ་དགོས་བསམ་སོང་། ངས་སྔོན་མ་ཡིན་ན་ད་ཡོང་སུ་གི་རིམ་པ་ད་གཅིག་ཡང་བཤད་ཡོད་མ་རེད། དེ་ཆི་ཟིག་ཟེར་ན་ང་ཡོང་ས་གི་ལམ་ཁ་འདི་ད་རུང་དཔེ་བཤད་བྲིས་ཡོད་ན་བསམ་སོང་། དྲང་མོ་བཤད་ན་མི་གཅིག་དང་གཉིས་རེ་ཅིག་ཐར་སོང་ན་ད་དངོས་གནས་དྲང་ནས་ད་ཕན་ཐོགས་རེད། ད་ཅིག་འདི་བར་བོད་གི་ས་མཚམས་འདི་ནས་འགག་བསྡད་ཡོད་ནོ་100%་རེད། ད་འགྲོ་སོང་དེ་དཔེ་ཆེན་པོ་རེད། ད་ཡང་མིའི་ཚེ་སྲོག་ཟིག་ད་ཐུག་སོང་དུས་འགྲོ་སོང་ང་ཚོ་ལྟ་ཡ་མི་འདུག་དེ་ང་ཚོ་ང་མི་བཤད་ཀྱི་དེ་དེ་འདྲ་ཟིག་གི་མ་བཤད་པ་ཡིན། ད་དེ་མ་བཤད་ན་གཅིག་ཁ་ཤས་ནི་བསམ་བསམ་གཟས་ནས་སྐད་ཆ་བཤད་དགོས། ཁ་ཤས་ནི་བསམ་བཞིན་མ་ཡིན་པའི་སྟེང་ནས་སྐད་ཆ་བཤད་དགོས། ཁ་ཤས་ནི་གོ་ལ་ཚུལ་མ་ཅིག་མགོ་ཚུལ་ལ་མ་ཚུལ་བ་བཤད་དགོས། ཁ་ཤས་ནི་ཅིག་ཡང་ཁོ་རང་ཚོ་ཡང་དམིགས་ཡུལ་གཞན་པ་ཟིག་སྟེང་ནས་སྐད་ཆ་བཤད་དགོས། ད་མགོ་ལོག་འཇིགས་མེད་རྡ་རམ་ས་ལ་ག་རེ་བྱས་ནས་ཡོང་བ་རེད། ད་དོགས་པ་མང་པོ་ཅིག་ཡོང་བ་རེད། ད་འདི་ཚོ་དོགས་པ་བྱེད་དགོས་གི་མ་རེད་པ་བསམ་ནས་རྒན་རབས་པ་ཅིག་ཤེས་ཡོན་ཡོད་ནས་ང་ཚོ་ད་ཅིག་རྡ་རམ་ས་ལ་གི་དཀྱིལ་འཁོར་འདིའི་ནང་ནས་བསྡད་དོ་ན། ཅིག་རྒན་རབས་པ་དངོས་གནས་བྱས་ནས་ལོ་རྒྱུས་ཀྱི་སྟེང་ཡིན་ན་རེད། ཆི་ཟིག་གི་ཕྱོགས་ནས་ཡིན་ན་ཅིག་ཙི་གེ་ཟིག་བ་འདི་ཚོ་ད་དེ་འདྲའི་གི་དོགས་པ་ད་ཟ་མི་དགོས་པ་བསམ་བསམ་གི་མིའི་ནང་ན་ར་ཡོད་རེད། ད་ཅིག་དང་གང་ལྟར་སྤྱི་ཚོགས་ནང་ནས་ཁ་ཕྱིར་འཁོར་དོ་ནི་ཅིག་མོ་ད་གང་ལྟར་དེ་རྣམ་པ་སྣ་ཚོགས་བཤད་དགོས་རེད། དེ་ད་ང་ཅང་དམིགས་བསལ་གི་ངས་དེ་རིང་གསལ་བཤད་བྱེད་འདོད་བྱེད་དགོས་ཡ་དེ་ཚོ་ལ་གསལ་བཤད་བྱེད་གི་ར་མེད། གསལ་བཤད་བྱེད་དགོས་ཡ་ར་མེད། དེ་ཅི་དེ། རྒན་གི་ད་ཐེངས་འདི་དང་ཞིག་སོང་སོང་ཁར་སང་སོང་སོང་དེ་ངས་རྒན་འདི་ནང་བྲིས་བཞག་རྒན་ན་བཀའ་དྲིན་ཆེ་ཞུ་གི། དེའི་རྗེས་ནས་ང་རང་གི་ར་དེ་གསར་བཤད་ཟིག་བྱེད་དགོས་སོ། ང་ཡོང་སྟངས་དེ་ད་ལྟ་རྒན་གི་སོང་། ད་དེ་མ་གཏོགས་དམིགས་བསལ་གི་ད་ཅི་ཞི་ར་ཞི་ར་ད་འདི་དུས་ཚོད་གི་རྐྱེན་པས་ཅིག་མི་དགོས་གི། ད་ང་ཧྲིན་ཀྲིན་བརྒྱུད། ཧྲིན་ཀྲིན་ནས་ཀོང་ཞི་ས་ཆ་ཟིག་རེད། ཀོང་ཞི་ས་ཆ་གི་ཕི་ཤན་ཟེར་ཡ་ཟིག་འདུག་ཕི་ཤན་ན་སོང་། ཕི་ཤན་ནས་ས་ར་ད་སྐབས་དེ་མང་པོ་ཉེན་རྟོག་ལག་ཤོར་རེད། དེ་བར་དེ་ན་གྲོགས་ཆུ་སྐྱོང་ཟེར་དེ་ད་དངོས་གནས་དྲང་ནས་འདུག་སྐབས་སུ། ང་འདི་ནས་ཕི་ཤན་ན་ད་ངས་ད་ཞིབ་ཏོག་ཙམ་བཤད་ཆོག་ག་ཕི་ཤན་ན་ཐོན། ཕི་ཤན་ནས་ང་ད་ཅིག་ལམ་ཁ་དེ་མི་ཁ་ཤས་ཡོང་གི་འདུག་དེ་ཡང་ན་ད་ཅིག་བྲག་སའི་ནང་ནས་ད་ཡག་པོ་ཡོད་རེད་ཟེར་ཞང་ངོ་བཤད་ནས། ང་ད་ཁྱོད་ད་དོགས་པ་ཡོད་པའི་ཆ་ནས་སྦག་སྦག་ཟིག་སྒང་ནས་རྒྱུག་གི་ཤོག་ཟེར། སྦག་སྦག་ཟིག་སྒང་ནས་རྒྱུག་གི་དེ་ཚོ་ཕྱེད་ཀ་ཟིག་འགྲོ་ཡིན་ཅིག་འགུལ་མི་འགུལ་འདྲ་བོ་ནས་ཧ་ར་ཅིག་འགྲོ་དེ་ཉེན་རྟོག་པ་ཁོ་རང་ཁྲག་སེ་བཏང་ཟེར། ལམ་ཁ་ཚང་མ་བཀག་འདུག་ད་དཀོན་མཆོག་མྱུར་ཚད་མ་གཏོགས་ད་རྐྱང་འདོན་ཡེད་དགོས། ད་དེ་ཞུ་རྒྱུན་དུ་ཅིག་འདོན་གི་ཡོད་རེད། ད་ནང་གི་ཐིག་དེ་ད་བཞེས་ནས་ད་སྐྲག་ནས་ད་སྐྲག་ནས་ད་སྐྲག་འདོན་ར། ད་ཞུ་འདོན་དགོས། མྱུར་ཚད་མ་འདོན་ཞོར་སྐྱབས་མགོན་རིན་པོ་ཆེ་གསོལ་འདེབས་བྱེད་ཞོར་གནས་ཆུང་ཞུ་འདོན་དགོས། ད་དེ་ནས་ཙི་མར་ཏེ་ཟིག་འདོན་དགོས་རེད། ངས་ད་གཙོ་བོ་མྱུར་ཚད་མ་དང་གནས་ཆུང་། དེ་ནས་སྐྱབས་མགོན་རིན་པོ་ཆེ་གསོལ་འདེབས་བྱེད། ད་སྒྲོལ་མ་ད་དེ་ནས་ད་དེ་རེད། ད་དགོན་པ་བཀྲ་ཤིས་འཁྱིལ་བ་གི་ཆོས་སྐྱོང་རེད། དེ་ནས་ད་ཅིག་བོད་ཞི་བའི་གི་ཆོས་སྐྱོང་སྲུང་མ་རེད། དེ་བྱས་ཏེ་ད་ཅིག་གསོལ་འདེབས་བྱེད་ཞོར་ཡོང་དགོས། ད་ཉེན་རྟོག་པ་བཀག་སོང་། ད་སྦག་སྦག་རེད། སྦག་སྦག་ས་ད་ང་ཚོ་ག་རེ་ལབ་དགོས་རེད། ཅིག་རྩྭ་ཟེར་གི་འདུག་ཅིག་དེ་ལྕགས་ཀྱི་ཐོག་སེར་པོ་ཆགས་འདུག་ད་སྦག་སྦག་ད་ཆག་གྲུབ་འདྲ་བོ་ཅིག་དེ་འདྲ་ཟིག་ཡོད་རེད། འདི་ཕྱོགས་ས་ཅིག་སྐོར་གི་ཉེན་རྟོག་པ་གཉིས་ཀྱིས་འདི་ཚོ་ང་ཚོ་བཀག་སོང་། འདི་ཕྱོགས་ནས་མ་ར་ཅིག་སྐོར་གི་ང་ཚོ་ཉེན་རྟོག་པ་སླེབས་སོང་། ད་དེ་ནས་མི་འདུག་རང་འདུག་རེད། ད་དེ་རང་ད་དངོས་གནས་ལག་ཤོར་སོང་བསམ་སོང་། གསོལ་འདེབས་ཅིག་བྱས་ད་ཆོག་དངོས་གནས་མིག་འཕྲུལ་འདྲ་ཟིག་གི་ནང་ནས་འགྲོ་སོང་། ཁོ་ད་ངོ་མ་ཡོད་ས་མ་རེད། ཉེན་རྟོག་པ་ང་ཚོ་ནས་བཤད་ར་དུ་ནར་དུས་ཁོ་ཤར་སེ་བཏང་སོང་། དེ་བྱས་ནས་ད་ཡོང་བ་རེད། ད་རྒྱབ་ཟིག་ནས་ད་མཚམས་ཟིག་ཅིག་འུར་སྐད་རྒྱག་འཇོག་རྒྱུ་བསམ་པས་ར། རྒྱབ་ཟིག་ཚ་གི་འདུག་ཕྱིར་བལྟས་ད་རྩ་བ་རང་ནས་མ་ཡིན། ཕྱིར་བལྟས་བྱས་ནས་ད་ཁོང་ཅག་དོགས་པ་གི་སྟེང་དོགས་པ་བྱས་ནས་རྒྱུག་གི་རེད་བསམ། ད་ཧ་གི་མིག་བཙུམ་ནས་ཡོང་བ། ད་མཚམས་ཟིག་ད་མེ་མདའ་སྐད་ད་རྒྱག་ལ་ཡིན་བསམ་པ་རེད། ད་མེ་མདའ་སྐད་ད་རྒྱག་མ་སོང་། ད་སྦག་སྦག་ད་སྟེར་རེ་བྱས་པ་མ་རེད། ད་ཆག་གྲབས་ཆག་གྲབས་མེད་འགྲོ་བསམ། ད་དེ་བྱས་གི་དེ་ཡ་ར་དེ་སྐར་མ་10་ཁ་15་ཙམ་ད་རྒྱུག་སོང་། དེ་མོ་བྱས་ནས་ང་མགྱོགས་པོ་གངས་ཆབ་ཟིག་ད། དེ་ཀ་ར་ཀོ་རི་ཆེན་པོ་ཆེ་ཟིག་བི་སི་ཀོ་ཏི་ཟིག་ད་དེ་ཆུ་ཟིག་ད་དེ་ཉག་ང་ལག་བཞག་ཁྱོད་རྒྱུག་སྨྱུག་མ་དེ་ཤུ་རྒྱ་གར་ས་ཆ་རུ་དེ་འདྲ་ཟིག་རེད། སྨྱུག་མ་ཡོད་ས་དེ་འདྲ་ཟིག་རྒྱུག་ཁྱོད་ལམ་ཁ་ག་ན་རྒྱུག་ད་ཡོད་ན་ཁང་པ་ཟིག་རི་མགོ་ན་ཁང་པ་ཟིག་དེའི་སྨྱུག་མ་ཁང་པ་རུ་དེ་འདྲ་ཟིག་དེའི་ནང་ནས་ཁྱོད་ད་ཅིག་མི་སུ་ཟིག་ཐུག་ཡ་ན་ཁྱོད་ཡིད་ཆེས་བྱེད་དོ། ཁྱོད་དེ་ཟ་ཅི་ན་ཆོག་ད་དེ་ཚོ་1-2་ཟ་ཁྱོད་རྐང་པ་རྒྱག་དགོས་ཐུག་རྒྱག་དགོས་མ་རེད། ཡིན་ད་ཡིན་ཟེར་དེ་ཁོ་ང་ཚོ་རྗེས་འདེད་གི་མེད་ན་ང་ཚོ་འགྲོ་ཆོག་འགྲིག་གི་རེད། ང་དེ་སྨྱུག་མའི་ནང་རྒྱུག་གི་ཧ་ར་རྒྱུག་གི་སྨྱུག་མ་ཟིག་སང་ནས་སྐེབ་ནས་བསྡད་ཡིན། ད་ར་ཁོ་ཧ་ར་སོང་བལྟས་ཟིག་བསྡད་ནས་ངའི་རྒྱལ་ཁ་ཡི་སྐྱོན་མི་འདུག་ཁྱོད་ས་ར་ཤོག་ཟེར། དེ་ནས་ང་ས་ར་སོང་། ང་ཚོ་སྦག་སྦག་གང་བྱས་ནས་དེ་བྱས་ནས་ཡོང་ནས་ད་དམག་ཁ་འགྲོ་བོ་དེ་འདྲ་ཟིག་གཉིས་བརྒྱུད་དེ་ཡོང་དགོས་འདུག་དེ་བྱས་ནས་གང་ལྟར་དེ་ས་མཚམས་ཡོང་། ས་མཚམས་ཝེ་ཏི་ནམ་ཡོང་། ཝེ་ཏི་ནམ་གི་རྒྱལ་སྒོ་གི་ད་དེ་རེད། སྐར་མ་26ངས་དུས་ཚོད་དེ་ཡོང་ན་སྐར་མ་27ན་ན་26ན་ཅིག་དེ་འདྲ་ཞིག་ཡིན། ད་དེ་མོ་ཙམ་རྐང་པ་ཡང་རྒྱག་དགོས་མ་སོང་། ང་འབབ་ས་དེ་གད་སྙིགས་ཤིག་མ་ཅང་རེ་ལ་གི་སྣེ་ཁ་དེ་ན་ང་ག་དུས་ན་དེ་མཐོང་གོ་རེད། མ་ཅང་རེ་ལ་ཐོན་དེ་དེ་སྣེ་དེ་ན་གད་སྙིགས་ཤིག་འབུ་ནག་མ་འཕོར་སང་སང་སང་བྱེད་དགོས་ས་དེ་འདྲ་ཞིག་ན་ང་དེ་བབས་བབས་དགོས་ཆགས་སོང་། དེ་ནས་ཅིག་ཝེ་ནམ་གི་ཕོ་གསར་ཟིག་འདུག་དེ་ཁྱེར་ཏེ་ང་དེ་ནས་ད་ས་མཚམས་དེ་བརྒལ་རེད། དེ་ཡོང་བ་རེད། དེ་ས་མཚམས་བརྒལ་ནས་ད་སྐར་མ་27འདྲ་གོ་ནས་ད། སྦག་སྦག་མར་གདོང་རི་བོ་ཐར་མར་ས་ཐང་མར་སོང་སོང་། ད་སྦག་སྦག་ཟིག་མེ་བསྐྱོན་ནས་ང་དེ་འཕང་བཞག་སྦག་སྦག་གོན་གྱི་བཞག་འགྲོ་དེ་ནས་ཟིག་གོན། དེ་ང་ཁྲི་གདོང་ན་དེ་སྦག་སྦག་བཞོན་ནས་འགྲོ་ཤོག་མར་ཅིག་བལྟས་ན་ཝེ་ནམ་གི་དར་ཆ་དེ་དར་དམར་དེ་ཡོད་མཐོང་སོང་། དཀོན་མཆོག་གསུམ། ཨ་ཝེ་ནམ་ས་ཆ་ཡིན་ཟག་ཟེར། རྒྱལ་དར་ངས་དེ་ངོས་ཟིན་དགོས་དེ་མ་གཏོགས་ས་ཆ་གང་ཡིན་ཧ་གོ་བ་མ་རེད། ཨ་ཝེ་ནམ་གི་རྒྱལ་ཁབ་དེ་ཐོན་དོ་ཟིག་ད་ཅིག་ས་མཚམས་མ་ཐོན་སོང་། ཕྱིར་བལྟས་ཟིག་ན་ད་དེ་རྒྱ་ནག་གི་རྒྱལ་སྒོ་ཏག་ཏག་རྒྱབ་ལོག་ད་དེ། དེའི་རྒྱ་ནག་གི་རྒྱལ་སྒོ་ཏག་ཏག་བསྐོར་རེ་མར་དེ་བར་བ་དང་དེ་དེ་སྦག་སྦག་གོང་ནས་རྒྱུག་ཡིན། ད་དེ་རེད་བྱས་ནས་ཝེ་ནམ་བརྒྱུད། ཝེ་ནམ་ནས་གློ་བོ་ཡོང་། གློ་བོ་ནས་ད་དེ་ཙི་ད་རེད། གློ་བོ་ནས་ས་ལ་ཟེར་ས་ཟིག་འདུག་དེ་ས་ལ་ན་ས་ལ་ན་ཅིག་ཟེར་གི་གྲོང་ཁྱེར་ཟིག་འདུག་དེ་ནས་ད་དེ་ད་ང་རྒྱ་མི་རྒྱ་མོ་ཟིག་ལྟ་གི་འདུག་དེ་སྐབས་དེ་ད་ང་དེ་མགྱོགས་པོ་གཏོང་མགྱོགས་པོ་གཏོང་ཟེར་ན་ད་རྒྱ་མོ་ང་ཅིག་ག་ད་སྣང་ཆུང་རོགས་ཤུགས་བྱས་སོང་ཟེར་བ། ད་སྣང་ཆུང་ར་མ་རེད། གཞུག་ནས་དངོས་གནས་དྲང་མོ་བྱས་ན་རླུང་བསགས་ཡ་ར་མ། དང་པོ་ད་ང་རླུང་དེ་བསགས་ཡ། ང་མགྱོགས་པོ་བཏང་དགོས་གི་འདུག་ཟེར་ན། བཏང་ཡ་མ་རེད། ཁྱེད་རང་ཡུལ་སྐོར་བ་རྩ་བ་རང་ནས་འདྲ་གི་མི་འདུག་ཟེར། ང་ཡུལ་སྐོར་བ་རྩ་བ་རང་ནས་འདྲ་གི་མི་འདུག་ག་རེ་རེད་ཟེར་ན། ངས་དེ་གོན་རྒྱུ་དེ་ཚོ་ལུས་ནས་བལྟས་ཏེ་ཉོས་ཡོད། བརྗེ་པོ་བརྒྱབ། ཁྱེད་རང་དྲི་མ་ཁ་གི་འདུག་ལབ་སོང་། དཀོན་མཆོག་གསུམ། ང་དེ་ཚོ་རླུང་བསགས་སོང་། ང་དྲི་མ་ཅིག་ཤིའུ་ཟིག་ཅིག་ཁ་གི་འདུག་ཟེར། ག་རེ་བྱས་ང་དྲི་མ་ཁ་གི་ཟེར། ང་མགྲོན་ཁང་ནང་ཡོང་ལོག་དང་བསམ་བློ་ཞིག་བཏང་ཡིན། ཨ་མ་ད་ང་རླུང་བསགས་ཡ་མི་འདུག་བསམ་སོང་། དངོས་གནས། ལོ་གཅིག་དང་ཟླ་བ་8གཟུགས་པོ་ཁྲིད་ཡོད་མ་རེད། རི་སྒང་ཐག་ཐག་ད་དྲི་མ་ཁ་ཁ་བ་ར། དྲང་མོ་བཤད་ད་དེ་འགྱོ་ཞོར་ཟ་གཅིག་ནས་གཅིག་མགྲོན་ཁང་ཟིག་གི་ནང་ནས་ཕི་ཤ་ནས་གཅིག་ནས་གཅིག་ཐབས་ཆག་ཟིག་ཁྲིད། ད་ཅིག་གཟུགས་པོ་དེ་འདྲ་ཅིག་མ་ཁྲིད་ན་ད་ཅིག་དྲི་མ་ཁ་ཁ་རེད། དྲང་མོ་བཤད་ན་རོ། ད་དེ་ན་འོ་ད་དེ་ཅིག་འགྲིག་མི་འདུག་ད་ཚིག་ཚ་ཡ་མི་འདུག་བསམ་སོང་། དངོས་གནས། དེ་བྱས་ནས་ད་གཟའ་འཁོར་གཅིག་དེ་འདྲ་ཅིག་ལྷག་སོང་། དེ་བྱས་ནས་ད་ཁོང་ཚོས་ང་དང་ང་དེ་ནས་ད་དེ་བཞེས་སོང་། ད་ང་རང་ཁེ་རེ་བྱས་ནས་ཡོང་བ་ཡིན། ད་དེ་ནམ་དེ་ང་རོགས་པ་ཟ་ཁ་ཤས་འདུག་ད་ང་ཚོ་ཡོད་རེད་བ། འགྲོ་ནས་དེ་འདྲ་ཞིག་འདུག་དེ་བྱས་ནས་ད་ཝེ་ནམ་གློ་བོ་ཡོང་། གློ་བོ་ནས་ཐེ་ལན། ཨོ་ད་ཐེ་ལན་དེ་ཡོང་། ཐེ་ལན་དེ་ནས་ད་འདི་དམ་རྒན་གྱི་སོང་བ་ད་ག་ར་དེ་ད་2014གི་ཟླ་བ་5ཚེས་ཚེས་18ཉི་མ་འདི་སླེབས་པ་རེད། 18ཉི་མ་དེ་ལ་སླེབས་ནས་ད་ཅིག་སུད་སི་ན་ངོ་ཤེས་པ་ཁ་ཤས་ཡོད། ད་ཅུ་ང་ཁ་པར་སླེབས་ནས་སུད་སི་ཕྱི་སྲིད་ལྷན་ཁང་ཁོང་ཞུ་གཞི་བཞག་ཡོད། ཕྱི་སྲིད་ལྷན་ཁང་གི་སྐྱབས་བཅོལ་སྐྲག་གི་འདུག་ཡང་ཞིག་མ་ཉིད་ཁྱོད་ད་འཐེན་གི་རེད། ཁྱོད་ས་ར་ཡོང་གི་ཡོང་ན་འགྲིག་གི་འདུག་ཟེར། ད་ང་ཡོང་གི་མིན་ལབ་ཡིན། ད་ང་དེ་ཅིག་ཨུ་ཚུགས་བྱས་དགའ་བོ་ཡོད་རེད། དེ་ནི་ང་ད་རུང་དེ་ཅིག་ཡོང་གི་མིན། སྐྱབས་མགོན་རིན་པོ་ཆེ་དེ་ཨ་རི་ཕེབས་འདུག་ང་སྐྱབས་མགོན་རིན་པོ་ཆེ་བཀའ་འདྲི་ཟིག་མ་བྱས། ང་དེ་རྒྱ་གར་ཡོང་དགོས་ཡ་རེད། ད་ག་རང་རེད། ཅིག་ཕྱི་རྒྱལ་ཟེར་ཡོང་ན་ད་ལམ་ཁ་ཟིག་ནས་ཅིག་འཛུལ་བཞག་ན་འགྲིག་གི་བར་གྱི་རེད། ད་ང་རྒྱ་གར་ཡོང་དགོས་ཡ་དེ་སྐྱབས་མགོན་རིན་པོ་ཆེ་བཀའ་འདྲི་བྱེད་ཡ་གི་ཆེད་དུ། སྐྱབས་མགོན་རིན་པོ་ཆེ་མཇལ་གི་ཆེད་དུ་ཡོང་ཟེར། དེ་ནས་སྐྱབས་མགོན་རིན་པོ་ཆེ་24ལྔ་ཟིག་ཕེབས་སོང་། 27གི་ཉི་མ་མཇལ་ཁ་གནང་། དེ་ནས་སྐྱབས་མགོན་རིན་པོ་ཆེ་ཚང་གི་ངས་བསམ་ན་ཅིག་དང་པོ་དགོན་པ་ཟིག་ནང་བསྡད་དགོས་ནི་མི་འགྲོ་ཅིག་བསམ་སོང་། ངས་ཀྱང་ཆི་ཟིག་དེ་ལ་སྐད་ཡིག་གི་སྟེང་ནས་ངས་དངོས་གནས་དྲང་ནས་གོ་བརྡ་འཕྲོད་གོ་མ་རེད། ད་དེ་གི་སྟེང་ནས་ད་ཅིག་སོང་མ་སོང་ད་ཆུ་ཕྱི་ལོགས་སོང་ན་ངས་ཅང་ཕན་ཐོགས་གི་མ་རེད་བསམ་ཡིན། ད་ཅིག་ཕྱི་ལོགས་དེ་འགྲོ་དགོས་ན་ད་ཐེངས་མ་ཁ་ཤས་ཟིག་འགྲོ་དགོས་ཀྱི་དེ་འདྲ་ཟིག་གི་ད་ཧར་ཆ་ཧར་ཆ་རྫོགས་འགྲོ་དགོས་ཀྱི་རེད་བསམ་སོང་། སྐྱབས་མགོན་རིན་པོ་ཆེ་ཚང་ད་ཟིག་བྱས་ན་ཁྱེད་རང་སེམས་ཤུགས་ཆག་གི་མེད་ཡ་སོང་སོང་། ད་སེམས་ཤུགས་ད་ཆག་གི་མེད་ད་ར། དམིགས་བསལ་གི་ད་ངས་ག་ནས་ཤེས་གི་མ་རེད། ཕྱི་ལོགས་ཟ་སོང་ན་ཅིག་ག་འདི་ཅང་མི་འདུག་དེ་ནས་ཡིན་རྒྱུ་སུད་སི་ང་དུ་མ་ཟིག་ད་ལབ་དགོས་ཟེར་ན་ཁར་སོ་ཐུགས་སྣང་གནང་སྟེ་ད་སུད་སི་རྒྱུགས་ཤོག་དཔེ་ཡག་པོ་འདུག་ད་ཡིག་ཆ་དེ་ཚོ་ཚང་མ་བརྟན་པོ་ཆགས་འགྲོ་གི་རེད། དེ་ནས་ཅིག་ཁྱེད་རང་སོང་ན་ཅིག་ཅི་ག་སོང་ཡིན་ན་གསར་བ་འགྲོ་གི་རེད། དེ་ནས་འཛམ་བུ་གླིང་དང་ཚེ་དྲིལ་བསྒྲགས་ཟིག་ཡོང་ཐུབ་ན་དེ་སུད་སི་རྒྱུགས་ཤོག་སུད་སི་རྒྱུགས་ཤོག་ང་ཚོ་རྒྱབ་སྐྱོར་ག་ཚོད་བྱེད་དགོས་ན་རྒྱབ་སྐྱོར་བྱེད་གི་ཡོད། དེ་ནས་བསྡད་སོང་ན་དེ་ཚོ་རྒྱབ་སྐྱོར་བྱེད་གི་རེད། ཁྱེད་རང་རྒྱུགས་ཤོག་སོང་། དེ་ནས་ད་ང་སྒོ་ཕྱེ་ར་བ་ནས་ད་སུད་སི་ཁ་པར་བཏང་ནས་སྐྱབས་བཅོལ་ར་ཡོད། ད་ཁོ་རང་ཚོ་ལངས་ན་ང་ཡོང་གི་ཡིན་ཟེར། དེ་ནས་ད་སྐད་ཆ་དེ་བཤད་ནས་དེ་ནས་ང་སུད་སི་སོང་བ་རེད། སུད་སི་སོང་ད་ཨ་རི་རེད། ཨོ་སི་ཀྲོ་ལི་ཡ་རེད། ནིའུ་ཟི་ལན་རེད། ད་རྒྱལ་ཁབ་མང་པོ་ཞིག་འགྲོ་ཡིན། ད་དེ་སྐབས་ལས་དེ་ཞུ་འདུག་དངོས་གནས་བཤད་ན་སྐད་ཅིག་ཞིག་གོ་མ་རེད། གནམ་ཐང་ས་འགྲོ་དགོས་ན་དངོས་གནས་དྲང་ནས་སྨྱོན་པ་འགྲོ་ཅིག་བྱས་ནས་ཡང་མགོ་ཡང་ན་མ་སོང་ནས་ཅིག་རྒྱག་གི་དགོས་རེད། དེ་ཚོ་ད་ལྟ་རེ་བྱས་ནས་ད་དངོས་གནས་རང་གི་ཅིག་འཐབ་རྩོད་རང་བསམ་བློ་བཏང་ནས་འགྲོ་གི་འདུག་དངོས་གནས་ད་རྣམ་པ་ཚོ་ན་འདབ་གཤོག་གཉིས་ལྡན་རེད། སྐབས་ལས་གཅིག་བ་མ་གང་འགྲོ་དགོས་ན་སྐད་ཆ་དེ་བཤད་དགོས་ན་ཡིན་ན་ར་དེ། ང་སྐད་སྒྱུར་ཟིག་བྱེད་དགོས་རེད། སྐར་མ་5གི་སྐད་ཆ་དུས་ཚོད་མིན་ན་རྣམ་པ་ཚོ་ན་སྐར་མ་5རྡོག་རྡོག་བཤད་བཏང་ན་ང་སྐར་མ་5སྤྲད་ན་སྐར་མ་2དང་ཕྱེད་ཀ་མ་གཏོགས་ནི་བཤད་ཀྱི་ཡོད་མ་རེད། དེ་བྱས་ཏེ་སྡིངས་ཆ་ད་མང་པོ་ཞིག་ག་འགྲོ་ཡིན། ཅིག་སྐབས་སྐབས་ཕན་ཐོགས་གི་འདུག་སྐབས་སྐབས་དངོས་གནས་ཕན་འདྲ་ཐོགས་གི་མི་འདུག་ཅིག་བློ་ཕམ་ཆུང་ཡ་འདྲ་རུ་ཡོང་གི་འདུག་ད་སྐབས་སྐབས་དངོས་གནས་ད་ཐང་ཕྱི་ལོགས་ཅིག་ཡོང་ངེ་ཅིག་དྲིལ་བསྒྲགས་ཅིག་ཐུབ་ནོ་དེ་དགེ་བ་ཅིག་ཕན་ཐོགས་སོང་བསམ་བསམ་གི་ཅིག་བློ་ཁོག་ར་ཅིག་སེམས་ཤུགས་ར་སྐྱེ་གི་འདུག་ད་དེ་འདྲའི་འདྲ་བྱས་ནས་ད་བར་དུ་དེ་འདྲའི་བྱས་ནས་ཅིག་ལས་ཀ་འདྲ་ཅིག་ཕྱི་ལོགས་ཅིག་ཕྱི་སྐྱོད་བྱས་ནས་ཅིག་བོད་ཀྱི་རྩ་དོན་གྱི་སྟེང་ནས་ཅིག་ལུས་མ་བཏང་བ་འདྲ་བོ་ཅིག་བྱས་ནས་འགྲོ་འོ་ན་དེ་ད་ཅིག་བྱས་ན་ནི་རྣམ་པ་ཚོའི་རྒྱབ་སྐྱོར་དང་ད་མགོན་དགེ་བའི་བཤེས་གཉེན་རྣམ་པ་གི་ཐུགས་རྗེ་བྱིན་རླབས། དེ་ནས་གྲོགས་ཆོས་སྐྱོང་སྲུང་མ། དེ་ནས་སྐྱབས་མགོན་རྒྱལ་བའི་དབང་བོ་དང་དགོན་པ་བཀྲ་ཤིས་འཁྱིལ་བ་ཚང་གི་ཆོས་སྐྱོང་སྲུང་མ། བླ་མ་རྣམ་གསུམ་བཀའ་དྲིན་ཁོ་ན་ཡིན་བསམ་སྟེ་ང་རང་གི་ངོས་ནས་ཅིག་འཇོན་སོང་བསམ་པ་རྩ་བ་རང་ནས་མེད། མ་འོངས་པ་ན་ཡིན་ན་ར་རྣམ་པ་ཚོ་ཡིན་ན་ཅིག་ལམ་སྟོན་བཀའ་སློབ་ལམ་སྟོན་ངོས་ནས་ན་རེད། ཅིག་ན་གཞོན་ཚོ་ནས་རྒྱབ་སྐྱོར་ཡིན་ན་ར་རེད། ཅིག་རེ་ཞུ་ཡིན་ན་ར་རེད། ཚང་མ་གི་སྟེང་ནས་ང་ཚོ་ན་གཅིག་ཟིག་མ་གཏོགས་གཉིས་ཟིག་མེད་པའི་སྟེང་ནས་ད་ཅིག་ང་ཚོ་སྤྱི་ཚོགས་འདི་ཅིག་རྙོག་དྲ་སྤྱི་ཚོགས་ཟིག་ཡིན་པའི་ཆ་ནས་སྤྱི་ཚོགས་འདི་རྙོག་དྲའི་ནང་ཧ་ར་མི་འགྲོ་བ་བྱས་ནས་ང་ཚོ་རྩ་དོན་གཅིག་གི་སྟེང་འགྲོ་ཡ་དེ་དང་ང་རང་གི་མཇུག་མཐའི་རེ་བ་བརྒྱབ་ནས་ད་རྣམ་པ་ཚོ་ཚང་མ་གི་དུས་ཚོད་མང་པོ་ཟིག་ད་ཆུད་ཟོས་བཏང་བཞག་དེ་མཇུག་མཐར་ད་དགོངས་དག་ཟིག་ཡོད་དང་སྦྲགས་ནས་ད་རྣམ་པ་ཚོ་ཚང་མ་ཐུགས་རྗེ་ཆེ་ཞུ། ཨོ་ཐུགས་རྗེ་གནང་། ཨ་ནི་ད་ལྟ་དེ་ཨ་ཁུ་འཇིགས་མེད་དང་ཨ་ནི་ཆབ་སྲིད་དོན་གྲུབ་དབང་ཆེན་གྱི་བར་གྱི་ཨ་ནི་འབྲེལ་བ་ཞིག་ཡོད་རེད་བ། འདིའི་སྐོར་མདོར་བསྡུས་ཅིག་གསུང་བྱ་རོགས་ཞེས། དོན་གྲུབ་དབང་ཆེན་དང་ལས་འགུལ་དང་འབྲེལ་བའི། ལགས་སོ། དོན་གྲུབ་དབང་ཆེན་དང་ང་གཉིས་ད་ལྟ་སྔ་མ་བྱ་ཡོད། སྔ་མ་ད་ལྟ་ལོ་ཡུན་རིང་པོ་གི་ང་ཚོ་འཐབ་གྲོགས་དང་དེ་འདྲའི་མིན། ང་ཚོ་ངོ་ཤེས་གསར་བ་རེད་ཟེར་དགོས་རེད། ད་དེང་སང་ནང་ད་ངོ་ཤེས་རྙིང་བ་རེད། ད་ལོ་མང་པོ་འགོར་རེད། 2006གི་ལོ་ལ་ཁོ་རང་གི་སྐྱེ་དམན་ཨ་མ་དཔལ་ལྡན་དེ་ཁོ་ར་དབང་ཆེན་ན་སོང་། དེའི་རྗེས་ལ་ང་རང་གྲོགས་པོ་ཞིག་གིས་སོང་། ཁོང་ཆ་མཉམ་དུ་འགྲོ་འདུག་དེ་ནས་ཁོང་ཆ་དེ་ཅིག་མར་ཡོང་དུས་ད་ལྟ་བཤད་མ་བཤད་མི་འདུག་རོགས་པ་ཅིག་བྱེད་དགོས་སོང་སོང་། དེ་རོགས་པ་ཅིག་ངས་ཁོང་ཆ་བྱས། སྐྱེ་དམན་ད་ལྟ་དོན་གྲུབ་དབང་ཆེན་སྐྱེ་དམན་རོགས་པ་ཅིག་བྱས། དེ་རྗེས་ནས་དོན་གྲུབ་དབང་ཆེན་སྐྱེ་དམན་ཉིན་ཅིག་ད་དེ་ངའི་གྲོགས་པོ་དེ་དང་དེ་ཁ་པར་བཏང་ནས་ཨ་ཁུ་འཇིགས་མེད་དང་ང་ཚོ་མཉམ་དུ་ཁ་ལག་ཟ་གི་འགྲོ་དགོས་སོང་ཟེར། དེ་ནས་ང་ཚོ་ཁ་ལག་ཟ་འགྲོ་ཡ་ན་དེ་དོན་གྲུབ་དབང་ཆེན་སླེབས་སོང་། དེ་འདྲ་དུ་ཐག་དང་པོ་ང་ཡང་ངོ་ཤེས་ཡིན། དོན་གྲུབ་དབང་ཆེན་ང་ཡང་ངོ་ཤེས་ཡིན། དེ་ནས་ང་གཉིས་སྐད་ཆ་འདྲ་བོ་ཅིག་བཤད་ཡིན། ད་ལས་ཀ་འདྲ་བོ་ཅིག་ང་ཚོ་མཐུན་ཕྱོགས་དཔེ་མང་པོ་ཞིག་འདུག་དེའི་རྗེས་ནས་ང་གཉིས་ཁ་པར་ཅིག་གྲ་སྒྲིག་བྱས་ཡིན། རྗེས་ནས་དེ་ནས་ཁ་པར་ཅིག་དེའི་རྗེས་ནས་ང་ཚོ་ཁ་པར་ནང་ནས་འབྲེལ་བ་བྱས་ཡིན། འབྲེལ་བ་བྱས་ནས་ང་ཚོ་ཅིག་ཁེར་ཐུག་ཅིག་རྒྱག་ག་བ་ཅང་པོ་བཤད་ཡིན། དེ་ནས་ང་ཚོ་ཁེར་རེ་ཅིག་ཐུག་དེ་རྗེས་ནས་ད་ང་ཚོ་ཁོ་རང་གི་ལས་ཀ་བྱེད་སྟངས་དེ་ང་རང་གི་ལས་ཀ་བྱེད་སྟངས་དེ་ཅིག་ བློ་འབབ་པོ་འདྲ་ཅིག་བྱུང་སོང་། བློ་འབབ་པོ་འདྲ་བྱུང་ད་ང་ཚོ་ཅིག་ལས་ཀ་མཉམ་དུ་ཅིག་བྱེད་དགོས་འདུག་ཟེར། བྱས་ནས་བྱས་ཟེར། ང་ལས་ཀ་མཉམ་དུ་བྱས་ང་རང་འདོད་པ་ཡོད་ཟེར། ང་ཚོ་ལས་ཀ་དེ་ཐེངས་དང་པོ་ངས་ཁོ་རང་ང་ཚོ་ལས་ཀ་དེ་ག་རེ་ཟེར་དགོས་ན་དང་པོ་འཇིགས་བྲལ་གློག་བརྙན་དེ་བྱེད་ཡག་གི་སྐབས་དེ་འཆར་གཞི་ཟེར་དགོས་ན་ཅིག་ང་ཚོ་རྩ་བའི་ང་ཚོའི་བར་གྱི་ཅིག་ད་ག་རེ་ལབ་དགོས་ན་དམ་བཅའ་འདོགས་དགོས་ཟེར་དགོས་ན་དམིགས་བསལ་དེ་ཁས་ལེན་འགྲོ་དེ་ག་རེ་ཅིག་བྱས་ཟེར་ན་ང་ཚོ་འཇིགས་བྲལ་གློག་བརྙན་དེ་ལས་ན་ང་ཚོ་མཉམ་འབྲེལ་བྱས་ལས་ན། རྒྱུ་དཔལ་འབྱོར་ཟིག་གི་ཆེད་དུ་མི་བཏང་རྒྱུ་དང་། མཚན་སྙན་གྲགས་ཟིག་གི་ཆེད་དུ་མི་བཏང་རྒྱུ་དང་། མ་འོངས་པ་ན་ཅིག་བྱས་རྗེས་དང་ཆ་ད་ཅིག་ཐོབ་གོ་ས་ཟིག་གོ་ར། དེ་འདྲའི་གི་སྟེང་ལ་མི་བཏང་རྒྱུ་དང་ད་ང་ཚོ་སུ་ཡིན་ན་དེ་ལ་ཁས་ལེན་དགོས་ཟེར་ད་ལྟ་རེད། དེ་བྱས་ན་ད་ཡིན་ད་དོན་གྲུབ་དབང་ཆེན་ད་ཧང་སང་ཡག་པོ་རེད་ད་དེ་ཡིན་ད་ཟེར་དེ་ད་ང་ཚོ་དེའི་སྟེང་ལ་འགྲོ་མི་འགྲོ་དང་དེ་ནས་དོན་གྲུབ་དབང་ཆེན་གི་གཙོ་བོ་འགན་ཁུར། དེ་བྱས་ནས་དེ་ད་ང་ཚོ་ཐོག་དང་པོ་ང་ཚོ་ངོ་ཤེས་དེ་བྱས་དེ་ནས་ང་ཚོའི་སྲིད་དོན་རྒྱལ་རབས་མཉམ་དུ་ཅིག་བརྒྱབ་པར་བརྒྱབ་པ་རེད། དེ་ནས་སྣང་བའི་ཐབས་ཤེས་ཀུན་འདུས་ཡིན་བསམ་སོང་། དོན་གྲུབ་དབང་ཆེན་ང་གཉིས་དེ་འདྲའི་མཉམ་དུ་པར་བརྒྱབ་པ་རེད། དེ་འདྲ་བྱས་ནས་གང་ལྟར་དབུ་མའི་ལམ་གྱི་གསལ་བཤད་ཡིན་ན་ཅིག་དེ་འདྲའི་ང་ཚོ་མཉམ་དུ་པར་བརྒྱབ་པ་རེད་དམ། དེ་ནས་ད་སྐྱབས་མགོན་རིན་པོ་ཆེ་ཚང་གི་2007་གི་ལོ་གི་ཨ་རིའི་གསེར་གྱི་གཟེངས་རྟགས་དེ་སྐབས་ལ་ང་ཚོ་མི་ནས་བླ་བྲང་གི་དེ་མཛད་དགའ་སྟོན་ཞུ་གི་བྱས་དེའི་སྐབས་ཀྱི་བརྙན་འཁོར་ཟིག་ང་དེ་བརྙན་འཁོར་ཁོ་བརྙན་འཁོར་ཟིག་ཁུར་ངས་བརྙན་འཁོར་ཟིག་ཁུར་ད་ང་དེ་ཅིག་བསྐྱར་པར་རྒྱག་ཅི་འགྲོ་ཞིག་གློག་ཀླད་ཟིག་བ་རེད། དེའི་སྟེང་ནས་ང་ཚོ་ད་ཐོག་དང་པོ་ང་ཚོ་བརྙན་གི་ད་ང་ཚོ་བརྙན་དོན་གྲུབ་དབང་ཆེན་གི་བརྙན་བཟོ་བརྙན་རྒྱག་ཤེས་གི་མི་འདུག་ངས་བརྙན་རྒྱག་ཤེས་གི་མི་འདུག་པར་ཆས་འདྲ་ད་ལག་ལེན་བྱེད་གི་བ་རེད། བརྙན་ལག་ལེན་རྩ་བ་རང་བྱེད་མ་མྱོང་། ད་དང་པོ་དེ་ལ་ངས་ཚོད་ལྟ་བྱས་ནས་མི་ཟིག་ང་ཚོ་རོགས་པ་ཟིག་ད་ཅིག་བརྙན་རོ་ཅིག་རྒྱག་གི་འགྲོ་ཡིན་པ། བརྙན་བརྒྱབ་ནས་སྔོན་ན་གློག་ཀླད་ནང་ཕྱི་མར་བཞག་འོང་དུས་ད་ཐུབ་ཡ་མི་འདུག་མགོ་ཡི་འཁོར་ནས་རང་ཅག་ན་ལག་པ་མགྱོགས་འགྲོ་གི་ཚར། དང་པོ་དེ་ལ་ད་བརྙན་རྒྱག་ཤེས་གི་མི་འདུག་ད་ང་ཚོ་དེ་ལ་སློབ་སྦྱོང་རོ་དེ་ཞིག་སྦྱང་ད་སྦྱང་ཨ་ཟེར་སྦྱང་ནས་རྩབ་ནི་བ་མ་རེད། ད་ལག་པ་མགྱོགས་སོང་ཟིག་ཟེར་ད་མོ་ཅིག་དཔེ་དཀའ་ལས་འདུག་ད་ཉམས་མྱོང་བ་མ་རེད། འདི་ད་ལག་པ་ད་ནས་རྐང་གསུམ་མེད། ང་ཚོ་དེ་རྐང་གསུམ་ནི་ཡོད་མ་རེད། ད་ཅི་དེ་ད་ཆ་རྐྱེན་འགྲོ་ཞིག་འདྲ་ཞིག་འདྲ་མ་རེད། དེ་བྱས་ནས་ད་ཅིག་བར་ཚིག་ཟིག་ད་དེ་བརྙན་འདི་ཐ་སོ་ཐ་སོ་འགྲོ་དེ་ཅིག་ཞོག་གི་འདུག་དེ་བྱས་ནས་ད་ང་ཚོ་ད་ང་རྨ་ཆུ་བརྒྱུད་ནས་མགོ་ལོག་དང་ད་ནི་ད་ང་ཕ་ཡུལ་མགོ་ལོག་གསེར་རྟ་དང་དེ་ནས་ཨ་ར་ཁམས་ཕྱོགས་འགྲོ། དོན་གྲུབ་དབང་ཆེན་ད་རེབ་གོང་བརྒྱུད་ནས་ད་དེ་བྱས་ཨ་ར་དབུས་གཙང་ཕྱོགས་དང་དེ་ནས་མདོ་སྨད་བྱང་ཕྱོགས་ཀྱི་མདོ་སྨད་ཀྱི་ཕྱོགས་དེ་ཚོ་ལ་ད་ཅིག་སོང་བ་རེད། དེ་བྱས་ནས་ད་ང་ཚོ་འབྲེལ་བ་འཛིན་སྟངས་དང་པོ་གི་འབྲེལ་བ་འཛིན་སྟངས་ད་དེ་འདྲ་ཅིག་རེད། དྲི་བ་ཡོད་ན། བླ་བྲང་ངོས་ནས་དྲི་བ་ཡོད་ན་གསུངས་དང་། དྲི་བ་མི་འདུག་ཨ། འདི་ང་ལ་གོ་སྐབས་ཅིག་རག་སོང་ཨ། སྤྱིར་བཏང་ང་ཚོ་ད་ལྟ་བཙན་བྱོལ་ནང་ལ་ཡིན་ན་རེད། བཙན་བྱོལ་ནང་ལོགས་ཀྱི་གནས་སྟངས་འདི་རྒན་ལགས་ཀྱིས་གཟིགས་ཡོད་ར། བཙན་བྱོལ་དང་ད་དཔེ་རྒྱ་གར་དང་ཕྱི་རྒྱལ་ལ། འདི་ནང་བཞིན་བོད་ལ་གི་གནས་སྟངས་དེ་རྒན་ལགས་ཀྱིས་གཟིགས་ཡོད་ར། ད་ལྟ་རྒན་ལགས་མི་ཐོག་གཉིས་པ་ཆགས་ཡོད་རེད། ང་ཚོ་མི་ཐོག་གསུམ་པ་ཆགས་ཡོད་རེད། ཨ་ནི་བཙན་བྱོལ་ནང་ལ་ཡོད་ཀྱི་སེམས་ཀྱི་ད་བོད་པ་ཡིན་པའི་འདུ་ཤེས་ད་ཡོད་རེད་དེ། ཡིན་ནའི་སེམས་ཤུགས་དང་ལ་རྒྱ་དེ་དང་སྔོན་མ་མི་ཐོག་དེ་ཚོ་འདྲ་གི་ཡོད་མ་རེད། བོད་ནང་ལ་ཡིན་ནའི་དེ་ཨ་ནི་གོང་ས་མཆོག་མཇལ་མ་རག་ནས་ད་མི་ཐོག་དེ་འདྲའི་ཤུགས་ཆེན་པོ་རྒྱུན་རིང་པོ་ལྷག་ཡོད་རེད་བ། རྒན་ལགས་ཀྱིས་དེ་འདྲའི་གི་གནས་སྟངས་ཀྱི་དཀྱིལ་ལ་ང་ཚོའི་ཆབ་སྲིད་ཀྱི་གནས་སྟངས་དཀྱིལ་ལ་མ་འོངས་ཀྱི་ད་ཕུགས་བསམ་དེ་ག་འདྲའི་རུ་ཞིག་མཐོང་གི་འདུག་ད་ང་ཚོ་དེ་ལ་ཡིན་ན་ཡང་ད་ངས་དེ་འདྲ་རྒན་ལགས་དྲི་བ་མཁྱེན། ལགས་སོ། ད་མ་འོངས་པའི་ཕུགས་བསམ་ཟེར་ན་དམིགས་བསལ་ང་དམིགས་བསལ་གི་དེའི་སྟེང་ལ་ཕུགས་བསམ་ཟེར་ན་ར་གསལ་བོ་ཟིག་ངས་བཤད་ཐུབ་གི་མི་འདུག་དེ་གང་ལྟར་མ་འོངས་བོད་ནང་གི་གཞོན་སྐྱེས་ཚོ་དང་ཡིན་རེད། མི་རབས་གཉིས་པ་ང་ཚོ་གི་ད་སྐྱབས་མགོན་རིན་པོ་ཆེ་ལ་འཛིན་པའི་ག་རེ་ལབ་དགོས་དད་པ་ཟེར་དགོས་ན་ཆོག་ང་བོད་ནས་ཡར་མ་ལོངས་གོང་སྐྱབས་མགོན་རིན་པོ་ཆེ་གི་གསུང་གོ་དུས་ད་དངོས་གནས་ང་རང་གི་སྣང་ངོར་སྐྱབས་མགོན་རིན་པོ་ཆེ་ཚང་ཅིག་མིའི་ཤ་ཚུགས་ཅན་ཚོ་རྩ་བ་རང་ནས་སྣང་གི་མེད་རེད་བ། ཅིག་སྐྱབས་མགོན་རིན་པོ་ཆེ་གསུང་གོ་འོང་དུས་ད་མིའི་ཤ་ཚུགས་ཅན་གྱི་དགེ་སློང་ཟིག་ག་རེད་བསམ་གི་རྩ་བ་རང་ནས་མེད། ད་ད་ལྟ་ན་ཕྱི་གི་གྲོང་པོ་འདི་མགོ་བཞག་སྟེ་ཡོང་ན་ཅིག་ཨ་ལེ་ད་གི་ཁར་སང་ང་ཅིག་ཐུག་ཡ་འདུག་ཨ་བསམ་ཡ་འདྲ་ཟིག་ད་རུང་ཚོར་བ་ཡོང་གི་འདུག་དཀོན་མཆོག་གསུམ་སྔོན་དེ་འདྲ་ཞིག་རེད། དེ་ན་དེ་ལྟར་ཅིག་བཙན་བྱོལ་ནང་གི་ན་གཞོན་ཚོ་དང་གཞིས་ལུས་རྒྱ་ཆེའི་མི་མང་གི་ན་གཞོན་དེ་ཚོའི་སྟེང་ལ་ཅིག་ཁྲག་ཚ་བོ་ཡིན་ནོ་ད་ཁྱད་པར་དེ་འདུག་བསམ་སོང་། གཞིས་ལུས་རྒྱ་ཆེའི་མི་མང་གི་ན་གཞོན་དེ་ཚོ་ངས་རྣམ་པ་ཚོ་ཡང་ཅིག་ད་ང་ཡང་བཙན་བྱོལ་བ་ཆགས་སོང་རེད། ངས་བཤད་ན་འགྲིག་གི་རེད་བ། དེ་ཅིག་ག་རེ་ལབ་དགོས་རེད། སྐྱབས་མགོན་རིན་པོ་ཆེ་ཚང་གི་བཀའ་དྲིན་དང་ད་འདི་མང་པོ་ཞིག་གི་ཅིག་འོག་ནས་དཀའ་ཁག་ཞེ་པོ་ཞེ་པོ་ཟིག་རྒྱ་མིའི་མནར་གཅོད་དང་རྒྱ་མིའི་བཙན་འཛུལ་གྱི་དཀའ་ཁག་དེ་ཞེ་དྲག་ཟིག་ཐོག་བབས་མེད་པའི་ཆ་ནས། དེ་ཅིག་ང་ཚོའི་འཐབ་རྩོད་དེ་དང་ཅིག་རྒྱང་དེ་ཚོ་རང་གི་འདུག་བསམ་སོང་། ཅིག་འཐབ་རྩོད་ཀྱི་མ་རྩ་སྐད་ཡིག་ཡིན་ན་ར་རེད། ཅིག་ཚང་མ་གི་སྟེང་ལ་དེ་ཚོ་རྒྱང་རིང་པོ་ན་དེ་ཚོ་ཅིག་རྣམ་པ་ཚོ་འདུག་བསམ་བསམ་གི་དེ་འདྲ་ཅིག་ང་ཚོར་བ་ཅིག་ཡོང་གི་འདུག་ད་བོད་ནང་གི་ན་གཞོན་དེ་ཚོ་ཡིན་ན་ད་དངོས་གནས་ཐག་ཉེ་ས་བཅར་བསྡད་ཡོད་རེད། མེ་མདའ་འོག་དང་བཙོན་ཁང་ཁ་གཏད་དེ་འགྲོ་གི་རེད། ཁོང་ཚོས་ག་རེ་ལབ་གི་རེད། ན་གཞོན་མང་པོ་ཞིག་དངོས་གནས་དཀོན་མཆོག་ལབ་གི་རེད། ངས་སློབ་སྦྱོང་བྱས་ཏེ་རྒྱ་མིའི་རྐུབ་གཡོག་རྒྱག་ཡག་ཆེད་དུ་མི་འདའ་ཟེར། ང་ཚོས་སློབ་སྦྱོང་བྱས་ནས་འབྲས་བུ་ག་རེ་བྱས་ན་ང་ཚོ་ལ་བདག་པོ་མེད་ནི་སྒོ་བཟོ། ང་དེ་ནང་འགྲོ་དགོས་ཟེར། དེ་བཙོན་ཁང་བདག་པོ་མེད་ནི་སྒོ་ཟེར་ཡོང་ནས་དངོས་གནས། དེ་བྱས་ནས་ང་ཚོ་མི་རབས་འདིའི་རྩ་དོན་རྩོད་ཡག་གི་ད་ཅིག་རྣམ་པ་ཚོ་ཡིན་ན་ད་ཁྱེད་རང་ཚོ་ལོ་ཚོད་དྲན་དེ་བཤད་ན་དེ་ཚོ། དེ་བྱས་ན་ན་གཞོན་100%་བོད་ནང་གི་དེ་ཚོ་དེར་ཟེར་ནི་མིན་ད། ད་ང་ཚོའི་འཐབ་རྩོད་ཀྱི་ནང་མཉམ་ཞུགས་བྱེད་དགོས་ནི་མང་པོ་ཞིག་གི་དངོས་གནས་ན་གཞོན་མང་པོ་ཞིག་གི་དེ་ན་ཁྲག་ཚ་བོ་ཡོད་ནི་རེད། དེ་རིང་འདི་འདྲའི་གི་ཅིག་ཆབ་སྲིད་ཀྱི་ང་ཚོ་ཆབ་སྲིད་ཀྱི་ཕྱོགས་ནས་སྐད་ཆ་བཤད་ན། ཁྱོད་ལངས་ང་ལངས་ཡིན་ནི་རེད། སྐད་ཅིག་དྲི་བ་ཟེར་ནི་རེད། ང་ཚོ་མང་པོ་ཚོགས་རེད་བ། སློབ་གྲྭ་དང་ད་ཅིག་ན་གཞོན་དེ་ཚོ་མང་པོ་ཚོགས་རེད། ད་ང་ཅིག་ན་གཞོན་མང་པོ་ཚོ་ང་རང་གི་སྐད་ཆ་ནུས་པ་མེད་ནི་ར་རེད། ཅིག་བྱས་ནས་ནི་ར་དྲི་བ་འདྲི་ཡ་དེ་ཏོག་ཙམ་ཉུང་ཉུང་རེད། ཆུང་བྱས་ནས་ཅིག་དྲི་བ་འདྲི་ཡ་དེ་ཉུང་ཉུང་རེད། བོད་ནང་འདྲ་ཟེར་ན་ད་དཔེ་ཙི་ཁ་རེད། ད་ཅིག་གང་ལྟར་སྐད་ཆ་བཤད་རྒྱུ་སྐད་ཆ་བཤད་ནོ་ཁོ་རང་དཀའ་ཁག་འཕྲད་ཡ་རང་རང་རེད། དེ་འདྲའི་འགྲོ་ཆགས་པོ་རེད། ཡུལ་འདྲི་མུ་འདྲི་ར་བྱེད་གི་རེད། ད་གང་ལྟར་ཚོར་བ་དཔེ་རྣོན་པོ་རེད། དེ་འདི་ང་ཚོ་རྣམ་པ་ཚོ་ཚོར་བ་མེད་གི་ད་ཟེར་ནི་མིན་ད། དེ་ཅིག་དེ་ཚ་བོ་ད་བཏང་གི་འདུག་བསམ་བསམ་ཟེར། དེ་ཅིག་ན་ང་ཚོ་ཕུགས་འདུན་གཅིག་གི་ལོག་གོ་རེད་བ། ང་ཚོ་ཕུགས་འདུན་གཅིག་མངོན་འགྱུར་བྱས་མ་གཏོགས་ཕུགས་འདུན་གཉིས་མངོན་འགྱུར་བྱས་ད་བྱས་པ་མ་རེད། མ་འོངས་པ་ན་བདེན་མཐའ་གསལ་ཡ་དེ་རེད། བཙན་བྱོལ་སྤྱི་ཚོགས་ཀྱི་ན་གཞོན་ཚོ་ཡིན་ན་མི་རབས་གཉིས་པ་ཡིན་ན་མི་རབས་དང་ཐ་མ་ཡིན་ན་རེ་རེ། ཅིག་གཞིས་བཞུགས་ཀྱི་ན་གཞོན་ཡིན་ན་མི་རབས་གཉིས་པ་མི་རབས་གསུམ་པ་ཡིན་ན་རེ་རེ། གང་ལྟར། བཙོན་ཁང་འདི་ཁ་གཏད་དེ་འགྲོ་གོ་ནི་སོ་ཡིན་ན་རེད། ང་ཚོ་བཙན་བྱོལ་སྤྱི་ཚོགས་ཐོག་ན་ད་འཐབ་རྩོད་བྱེད་གོ་ནི་སོ་ཁང་ཚང་མ་གི་ཕུགས་འདུན་གཅིག་གི་སྟེང་ལ་ང་ཚོ་རྩ་དོན་གཅིག་འཐབ་རྩོད་གཅིག་ཕུགས་འདུན་གཅིག་གི་སྟེང་ནས་ང་ཚོ་བདེན་མཐའ་གསལ་ཡག་གི་སྟེང་ལ་ད་ཤུགས་རྒྱག་ག་དེ་རེད། དེ་ནས་ད་ན་གཞོན་ཚང་མ་གི་སྟེང་ནས་གཙོ་བོ་ང་ཚོ་མི་རིགས་ཟིག་རྩ་མེད་དགོས་ན་ཐོག་མར་དེའི་སྐད་དང་ཡི་གེ་རྩ་མེད་དགོས་ཟེར་ཏེ་ང་ཚོ་རྒྱ་ནག་གི་བེད་སྤྱོད་བྱས་ནས་གང་ལྟར་སྐད་དང་ཡི་གེ་རྩ་མེད་བྱེད་དགོས་རེད། མི་རིགས་ཟིག་འཕེལ་རྒྱས་གཏོང་དགོས་ན་དེའི་སྐད་དང་ཡི་གེ་འཕེལ་རྒྱས་གཏོང་དགོས་ཟེར་གི་དེ་ལ་ང་ཚོ་ལྡོག་ཕྱོགས་གི་གོ་བ་དང་ང་ཚོས་བླངས་ནས་ང་ཚོ་དངོས་གནས་དྲང་གནས་འདི་མོ་གི་ཅིག་ལྟ་བུ་ཟེར་དགོས་ན་ཆོག་གི། ང་ཚོ་འདུམ་འགྲིག་གི་ཁོར་ཡུག་གཙང་མ་ཟིག་གི་སྟེང་ནས་དངོས་གནས་དྲང་གནས་མགོན་དགེ་བཤེས་འདབ་གཤོག་གཉིས་ལྡན་གི་མགོན་དགེ་བཤེས་གཉིས་འདི་མོ་མང་པོ་ཞིག་གི་འོག་ན་འདབ་གཤོག་གཉིས་ལྡན་གི་སློབ་མ་འདི་འདྲའི་མང་པོ་ཞིག་གི་སྟེང་ནས་དངོས་གནས་དྲང་གནས་འཐབ་རྩོད་ཀྱི་རྣམ་པ་ར་ཁྱོད་ལངས་ང་ལངས་གི་སྟེང་ནས་ཅིག་བྱེད་ཐུབ་ཡ་དེ་ད་དངོས་གནས་དྲང་གནས་ཧ་ལས་པ་གལ་ཆེན་པོ་རེད། དེ་བྱས་ཏེ་རྣམ་པ་ཚོའི་ངོས་ནས་ཤུགས་རྒྱག་ག་དེ་ཧ་ཅང་གལ་ཆེན་པོ་རེད། དེ་ཚོ་ཁྲག་ཚར་དང་པོ་ད་ཆར་དུས་རེད། དེ་ཚོ་ད་ཅིག་དེ་ཚོ་གྲང་མོ་ཆགས་ཀྱི་རེད། ཁག་ཐག་མི་འདུག་ར། རྒན་ལགས་བཀྲ་ཤིས་བདེ་ལེགས། ཨ་ནི་གཏམ་བཤད་དེ་ནང་ལ་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། གུས་པ་ལ་དེ་དོགས་འདྲི་ཟེར་ནས་དྲི་བ་ཁག་གསུམ་ཞིག་ཆགས་འདུག་རྒན་ལགས། དྲི་བ་དང་པོ་དེ་འདི་ཡིན་རྒན་ལགས། ད་ལྟ་ང་ཚོ་རྒན་ལགས་ད་ལྟ་གོང་ལ་གསུངས་པ་ནང་བཞིན་རེད། མི་རིགས་ཀྱི་རྩ་གཏོར་བཏང་གི་ཡོད་པ་ནི་སྐད་དང་ཡི་གེ་རྩ་གཏོར་བཏང་གསུངས་རོགས་རྒན་ལགས། དེ་རྒན་ལགས་ཆུང་དུས་ནས་ད་སློབ་སྦྱོང་གནང་ཡ་གོ་སྐབས་རག་པ་རེད། ནས་ད་ང་རང་ཚོ་འཐབ་རྩོད་བྱེད་པའི་བརྒྱུད་རིམ་ཐོག་ལ་ཡིན་པ་ཡིན་ན་སོ་སོའི་གི་རིག་གཞུང་དང་སོ་སོའི་སྐད་ཡིག་ཉར་ཚགས་བྱེད་པའི་ཐོག་ནས་འཐབ་རྩོད་བྱེད་ཡ་ཅིག་ལམ་ཁ་ཅིག་ཡོད་རེད་རྒན་ལགས། དེ་མ་ཡིན་པའི་ད་ལྟ་རྒན་ལགས་ཕྱག་ལས་གནང་ཕྱོགས་རེད། ཡང་མིན་ན་སྐད་འབོད་རྒྱག་ཡ་རེད། དེ་འདྲའི་གི་འཐབ་ཕྱོགས་ཅིག་ཡོད་རེད། ལམ་ཁ་ཅིག་ཡོད་རེད་ལགས། ད་དེ་ཡིན་དུས་ཙམ་པ་རྒན་ལགས་ཀྱི་དགོངས་པ་ལ་ཡ་སྔ་མ་སོ་སོའི་གི་རིག་གཞུང་དེ་ཉར་ཚགས་བྱེད་པའི་ཐོག་ནས་བོད་ནང་ལོགས་ལ་ཡ་ཨ་ནི་སོ་སོའི་གི་རིག་གཞུང་དེ་དར་སྤེལ་བཏང་ཡ་དེ་འདྲའི་གི་ཅིག་ཐོག་ནས་ཕར་ངོ་རྒོལ་རྒྱག་ཡ་གི་ཅིག་བསམ་པ་རུ་ཞིག་འཁོར་མྱོང་ཡོད་ན་མེད་ན་དེ་འདྲ་ཅིག་བཀའ་འདྲི་ཞུ་ཡ་ཡིན་ར་རྒན་ལགས། གལ་སྲིད་དེ་འཁོར་ཡོད་པ་ཡིན་ན་རྒན་ལགས་ད་ལྟའི་གི་ལམ་ཁ་དེ་གདམ་དགོས་ཡ་གི་རྒྱུ་རྐྱེན་ག་པར་ཐུག་ཡོད་ན་དེ་ཅིག་བཀའ་འདྲི་ཞུ་ཡ་ཅིག་ཡིན་རྒན་ལགས། གཉིས་པ་དེ་ང་རང་ཚོ་འཐབ་རྩོད་དང་ཐད་ཀར་འབྲེལ་བ་ཆགས་མི་འདུག་སྟེ། ད་ཅི་ང་ཚོ་རྒན་ལགས་གསུང་ཡག་འདི་རེད་ག། མའོ་ད་ཤི་ཚར་བའི་རྗེས་ལ་ཡ་དཔུང་རྟགས་དམར་པོ་ཞིག་བཏགས་ཡ་འདི་སྐོར་ལ་རྒན་ལགས་ཅིག་གསུངས་སོང་རྒན་ལགས། དཔུང་རྟགས་དམར་པོ་བཏགས། ང་ཚོ་དཔུང་པ་ལ་ཡ་རས་དམར་པོ་ཞིག་བཏགས་ཡ་དེ་ལ་ཡ་དམར་པོ་བཏགས་ཡ་ཞིག་རྒན་ལགས་ལ་ཡ་འདུག་སྔ་མ་ཁོང་ཚོས་སྤྲད་ཀྱི་རེད། ཨ་ནི་དེ་མ་བཏགས་པ་བྱས་རྩེད་མོ་རྩེ་བྱས་ངས་ད་འདུག་ཡང་ཆད་པ་ཕོག་རྒྱུ་དེ་འདྲའི་གསུངས་སོང་རྒན་ལགས། ད་དེ་རིག་གནས་གསར་བརྗེའི་སྐབས་ལ་ཡ་ཁོང་ཚོས་ཀྱི་ད་དཔུང་རྟགས་དམར་པོ་ཞིག་བཏགས་ཡ་གི་ཞིག་ད་ལམ་ལུགས་སྲོལ་འདྲ་བོ་ཞིག་བཟོས་ར་རྒན་ལགས། ད་དེ་གི་ད་མའོ་ཤི་ཚར་བའི་རྗེས་ཀྱི་ད་དཔུང་རྟགས་དམར་པོ་བཏགས་རྒྱུ་དེ་ད་ཨ་ནི་རིག་གནས་གསར་བརྗེའི་སྐབས་ལ་ཡ་ཨ་ནི་དཔུང་རྟགས་དམར་པོ་བཏགས་དགོས་ཡ་དེ་གཉིས་བར་ལ་ཡ་མཐུན་པའི་ཆ་རུ་ཞིག་ག་རེ་ཡོད་རེད། འདི་དེ་གཅིག་མིན་གཅིག་བཏགས་དགོས་རྒྱུ་མཚན་འདྲ་བོ་ཞིག་ག་པར་ཐུག་ཡོད་ན་སོང་འདི་གཅིག་དོགས་འདྲི་གཅིག་ཡིན་ར་རྒན་ལགས། ཨ་ནི་ད་གསུམ་པ་དེ་འདི་ཡིན་རྒན་ལགས། ང་ཚོ་ད་ནམ་རྒྱུན་ང་ཆབ་སྲིད་བཙོན་པ་གི་དུ་བྲིས་གནང་རྒྱུ་གི་ལོ་རྒྱུས་དེ་འདྲའི་ཏོག་ཙམ་ཀློག་མྱོང་ཡོད་རྒན་ལགས། ཀློག་པའི་སྐབས་ལ་ཡ་ད་དེབ་མང་པོ་ཅིག་ནང་ལ་ག་རེ་འདུག་ཞུས་པ་ཡིན་ན། ག་རེ་ཞུ་དགོས་རེད། འདི་འདུག་རྒན་ལགས། ད་ང་རང་ཚོ་བཙོན་པ་མང་པོ་ཅིག་ད་བཙོན་ཁང་ནང་ལ་ཡ་བཞུགས་པའི་སྐབས་ལ་ཡ་ད་ཅིག་དེ་རྒན་ལགས་བཞུགས་པའི་སྐབས་ལ་ཡ་ད་ཅིག་བཀྲེས་ལྟོགས་ཀྱིས་མ་བཟོད་པ་བྱས་བྱས། ད་སོ་སོའི་གི་འཐབ་གྲོགས་གཅིག་པ་དེ་ཚོ་གྲོངས་པའི་སྐབས་ལ་ཡ་ད་ཕུང་པོ་སྐྱེལ་ག་འགྲོ་གི་ར་རྒན་ལགས། དེ་ཚོའི་སྐབས་ལ་འཚང་ཁ་ཞེ་པོ་ཞིག་རྒྱག་གི་ཡོད། དེ་རྒྱག་པའི་རྒྱུ་མཚན་ག་རེ་ཡིན་ལབ་ཟེར་ན་ད་ཅིག་ཕུང་པོ་སྐྱེལ་ག་འགྲོ་དུས་ཙམ་པ་ལམ་ཁ་ལ་ཡ་ཅིག་གི་ད་ཅིག་བ་ཕྱུགས་ལྕི་བ་ཡིན་པ་ཡིན་ནའི་རེད། ད་མིའི་གི་བཙོག་པ་ཡིན་པ་ཡིན་ནའི་དེ་ཚོ་སྐམ་པོ་དེ་འདྲ་མཐོང་སོང་ན་དེ་ཚོ་སྒྲུག་བྱས་མར་ཁྱེར་སླེབས་བྱས་དགོང་དག་ཁ་ཁ་མ་ལ་ཟ་གི་ཡོད། དེ་འདྲའི་གནས་སྟངས་དེ་འདྲ་བྲིས་བཞག་རོགས་རྒན་ལགས། ད་འདི་འདྲ་བའི་གནས་སྟངས་དེ་རྒན་ལགས་ལ་ཡ་འཕྲད་མྱོང་ཡོད་ན་མེད་ན་རྒན་ལགས། ཨ་ནི་གལ་སྲིད་འདི་གི་གནས་སྟངས་དེ་འདྲའི་རྒན་ལགས་ཀྱིས་གཟིགས་མྱོང་ཡོད་ན་མེད་ན་དེ་བདེན་པ་ཆ་ག་ཚོད་ཞིག་ཡོད་ན་རྒན་ལགས། རེད། ཁྱེད་རང་དྲི་བ་དང་པོ་དེ་སྐད་ཡིག་གི་སྟེང་ནས་སྐད་འབོད་རྒྱག་པའི་དེ་བྱས་ཡོད་དམ་མེད་དམ་དེ་ཚོ་གསུངས་སོང་ང་། དེ་ང་རང་ངོས་ནས་ནི་སྐད་ཡིག་གི་སྟེང་ནས་སྐད་འབོད་རྒྱབ་སྟངས་འདི་མེད། ད་ང་ཚོ་སློབ་གྲྭ་གི་ནང་ལ་རྣམ་པ་ཚོ་མང་པོ་ཞིག་གཟིགས་ཡོད་ཀྱི་རེད། སྐད་ཡིག་སྟེང་ནས་སྐད་འབོད་རྒྱབ་མང་པོ་ཆགས་རེད། ད་ང་ཚོ་སྐད་ཡིག་གི་སྟེང་ལ་ལས་ཀ་བྱེད་ཡ་འགྲོ་ཟེར་དགོས་ན་ང་ཚོ་དགོན་པ་གི་ནང་ནས་ཤན་ཁ་དྭངས་གསལ་ཚོགས་པ་ཟེར་ང་ཚོ་རྩ་འཛུགས་ཅིག་ཚུགས་ཡ་ཡིན། དེའི་སྐབས་དེ་ལ་ང་ཚོ་སྐད་ཆ་དང་ཞེ་བོ་ཟིག་བོད་སྐད་ནང་ལ་ད་ཤན་ཞིག་ག་རེད་བ། ཤན་ཁ་ད་ཧ་ར་གསར་ཡག་གི་དྭངས་གསལ་ཟེར་ཤན་ཁ་དྭངས་གསལ་ཚོགས་པ་ཟེར་ཞིག་ཡོད། དེའི་ནང་ནས་ང་ད་རང་ཚོགས་མི་འདྲ་བོ་ཞིག་ཡིན། དེ་ཡིན་དུས་དེའི་སྐབས་དེ་ལ་ང་ཚོ་སྐད་ཡིག་དེ་ཞེ་བོ་དཀའ་ཁག་གནས་སུ་ལྷུང་འདུག་འབྲོག་ས་ཡིན་ན་རེད། རོང་ས་ཡིན་ན་རེད། དགོན་པའི་ནང་ཡིན་ན་རེད། རྒྱ་ནག་གི་ད་དངོས་དང་བརྒྱུད་ནས་ཡོང་བ་གི་ད་བཙན་འཛུལ་རེད། ང་ཚོ་ཡིན་ན་ཁ་པར་ཡིན་ན་ར་རེད། ད་འདི་ནས་ང་ཚོ་བཙན་བྱོལ་ནང་ནས་ཅིག་ག་རེ་ལབ་དགོས། ཕོན་ཟེར་གོ་ནི་རེད། ནམ་བར་ཟེར་གོ་ནི་རེད། ད་དེ་ཅན་པོ་དེ་ང་ཚོ་མུ་ནས་དེ་ཧོ་མ་ཅན་པོ་དེ་ད་དེ་མ་གཏོགས་པ་གི་བེད་སྤྱོད་ཅིག་དེ་ད་བརྙན་འཕྲིན་འདྲ་དེ་ཚོ་ཚང་མ་བཏང་ནས་བོད་སྐད་ཅིག་བཤད་གོ་མ། ད་འདི་སེ་ཊི་ཝི་ལབ་གོ་ན་ད་ང་ཚོ་ད་ག་རང་དེ་ཅིག་ན་ཚ་འགྲོ་དེ་བོད་ན་རྒྱ་མིའི་ན་ཚ་འགྲོ་དཔེ་མང་པོ་འགོས་འདུག་དེ་ད་ང་ཚོ་དེའི་སྐབས་ལ་ལས་ཀ་རོ་ཅིག་བྱས། ལས་ཀ་བྱས་དེའི་སྐབས་དེ་ལ་ཐེངས་དང་པོ་དེ་དཔེ་དཀའ་ལས་འཕྲད་སོང་། དངོས་གནས་དཀའ་ལས་འཕྲད་སོང་། དགོན་པའི་ནང་ནས་ན་ཅན་པོ་ཁྱེད་རང་ཚོ་ད་བོད་སྐད་གཙང་མ་བཤད་ན་ཅན་པོ་ཁྱེད་རང་ཚོ་ནི་ད་ཁ་པར་ཨང་གྲངས་ར་བཤད་ཆོག་གི་མ་ར་ཟེར་ཡ་འགྲོ། རང་གི་ནང་ཁུལ་གི་གནོན་ཤུགས་སྤྲད་དེ་ར། དེ་ཅི་དེ་ང་རང་གི་ར་ཁ་པར་ང་ཁ་པར་ཨང་གྲངས་དག་139001900དེ་མོ་ཟིག་ད་ངས་བཤད་འདོད་ན་རེད་མ་འདོད་ན་རེད། ང་དེ་ཚོགས་པ་ནང་ཡིན་ཆ་ནས་མ་བཤད་དེ་ཟུར་ང་གི་ཆད་པ་དགོས་རེད། དེ་ཅི་དེ་ད་ང་ཚོ་ཤུགས་རྒྱབ་ནས་བཤད་ཡིན། ད་ཡིན་དེ་ཨ་ཁྲིག་གི་ང་ཚོ་ཨ་མདོ་དེ་འདྲ་ཟིག་རེད། ཅིག་འཆལ་ལེ་འགྲོ་རྒྱུ་ན་ཨ་ཁྲིག་གི་ཟེར་ཟིག་རེད། ཨ་ཁྲིག་གི་ད་ག་དེ་སུ་ཞིག་ཟིག་བཤད་གི་འདུག་ཨ་ཁྲིག་ད་ཁྱེད་རང་ཚོ་མཁས་དབང་ར་བ་ཅན་པོ་བཤད་དེ་བ་གི་རྩ་བ་ཙམ་ནས་འཆལ་ལེ་རྒྱབ་དེ་ད་ང་ཚོ་ར་ཏོག་མ་བསྡད་བྱས་ནས་13911ཟེར་ནས་ཙམ་ནས་བ་གི་ལྐོག་ནས་བཤད་དགོས། དེ་འདྲ་ཟིག་དང་པོ་ཟིག་ཆགས་སོང་། ང་ཚོ་དེ་དཀའ་ལས་འཕྲད་སོང་ར་བ། ད་ཤུགས་རྒྱབ་ཤུགས་རྒྱབ་བྱས་ནས་ད་གཞུག་ནས་ཨོ་ཟིག་ཡག་པོ་བྱུང་སོང་། ཡག་པོ་བྱུང་ནས་དགོན་པའི་ནང་གི་ཆུང་ཆུང་དེ་ཚོ་དཔེ་ཤུགས་ཤུགས་ཟིག་བརྒྱབ་སོང་། ཤུགས་བརྒྱབ་ནས་རྗེས་ལ་ང་ལག་བསྟར་རྩོམ་སྒྲིག་པ་ཡིན་ནས་མི་བདུན་ཟིག་ཡོད་རེད། ང་ཚོ་ལག་བསྟར་རྩོམ་སྒྲིག་པ་གི་ལོ་དེ་ཅི་ཡང་ཅང་མི་འདུག་ད་མང་པོ་ཟིག་ཡག་པོ་འདྲ་བྱུང་སོང་། ཐ་སྙད་བེད་སྤྱོད་བྱེད་སྟངས། ད་ཟ་ཁང་བསང་ཆུ་རྫོང་གི་ཟ་ཁང་དེ་ཚོ་བོད་པ་གི་ཟ་ཁང་དེ་ཚོའི་ནང་ན་བོད་ཡིག་གཅིག་ཡང་མི་འདུག་བཟའ་ཐོ་ཚང་མ་རིག་བཞག་ཡིན། བཟའ་ཐོ་ཚང་མ་རིག་བཞག་ཡིན། ཟ་ཁང་ཚང་མ་ནང་སོང་ནས་དང་བླངས་བྱས་ནས་གཟིགས་རེད་ནས། རིག་ནས་ད་ང་ཚོས་ད་ང་ད་རྒྱ་ཞིག་མ་རེད། རྒྱ་སྐད་ཞིག་མ་རེད། ད་ང་ཚོ་ནང་དངོས་གནས་རྒྱ་ཡིག་བོད་ཡིག་གཉིས་ཀ་དེ་དཔེ་ཡག་ཐག་ཆོད་ཡོད། དེ་འདྲ་བཏང་ཡིན། པར་རྒྱབ་གི་རྒྱབ་གི་དེ་ནས་ཡི་གེ་བྲིས་ཚང་མ་བཏང་། ད་དེ་ནུབ་བྱང་ནང་ད་དེ་འདྲ་གི་ཅིག་བོད་ཡིག་ད་དེ་ཚོ་ཡག་པོ་ཡོད་ས་དེ་ཚོ་ཚང་མ་བཏང་། དེ་ཅི་ཁྱིམ་ཚང་གཉིས་ཀྱི་བོད་པ་གི་ཁྱིམ་ཚང་གཉིས་སྤྲད་མ་སོང་ད། མ་སྤྲད་དེ་ང་ཚོ་ག་རེ་ལབ་སོང་ཟེར་ན་ལས་རྒྱུ་མེད་ནི་ལས་ཀ་རེད་ལབ་སོང་། དྲང་མོ་བཤད་སྐད་ཆ་ད་ག་རང་བཤད་སོང་། དེ་ཅི་དེ་ད་གཞན་ད་ང་ཚོ་འཛོམས་ནས་ཁང་ཆ་ཚང་མ་སྤྲད་ཉར་ཅི་ཚང་མ་གི་ཡག་པོ་བྱས། ང་ཚོ་ཅིག་ཞལ་འདེབས་རེ་ཟ་ཅི་སོང་ཚང་མ་དེ་ངོ་ཐ་ར་མ་ར་ཨ་ན་ར་ཟ་མ་དེ་ཚོ་མང་དེ་ཅི་མ་ར་ཅིག་ངོ་ཤར་རྒྱ་རེ་འགྲོ་དེ་རིགས་ཆེན་པོ་ཟིག་ང་ཚོ་མང་པོ་དཔར་ཡིན། ཁོང་ཞིག་ཞལ་འདེབས་གི་སྟེང་ནས་ང་ཚོ་ཡོང་སོང་། དྲང་མོ་བཤད་ན། གཞུག་ནས་དེ་འདྲ་ང་ཚོ་ར་ལས་ཀ་དེ་ཅིག་ཡག་པོ་འདྲ་བྱུང་སོང་། བྱུང་དུས་སྔ་མ་དེ་ང་ཚོ་དེ་ཁྱིམ་ནང་མི་ག་ཟ་ཁང་གཉིས་དེ་ལ་དེ་གནོན་ཤུགས་སུ་འཕྲད་བཞག་ཡིན། གྲྭ་མང་དེ་ཚོ་དངོས་གནས་དྲང་མ་འགྱོ་ལབ་ཡིན་པ། ང་ཚོ་ད་ཡག་པོ་ཞིག་བྱས་མ་སོང་། རྒྱབ་སྐྱོར་བྱས་མ་སོང་། དེ་ཁ་རྒྱ་དེ་རྣམ་འགྱུར་ཅིག་སྟོན་ལབ་ཡིན་ན། དེ་ནས་གྲྭ་མང་གི་རྣམ་འགྱུར་ལྟ་ནས་མི་མང་གི་རྣམ་འགྱུར་ལྟ་བཞག་ཟེར་ར། ཟ་ཁང་ནང་ཡོང་ནས་རུ་མ་རག་པ་ཅིག་བྱུང་ཟེར། ཅིག་དེ་ད་ང་ལོ་ཁ་བཏགས་བཟུང་ཅིག་སིལ་ཏོག་ཟིག་ར་ཅིག་དེ་འདྲའི་སྐོར་ང་ཚོ་པ་ལི་ཡོད་ག་དེ་འདྲའི་ཅིག་སྐོར་ཟིག་ཟེར་ནས་ཨ་ཁུ་ཀུ་ཅི་ད་ཅིག་ཡང་བསྐྱར་ཁོང་ཚོ་དེ་ཅིག་དྲ་གྲོགས་ཅིག་ང་ཚོ་ཏག་ཏག་ཅིག་བྱུང་མ་སོང་། ད་ར་ང་ཚོ་ཁོམ་མ་སོང་། དུས་ཚོད་རག་མ་སོང་། ད་ལྟ་མ་རེད་ལབ་ཡིན་པ། ཁྱེད་རང་ཚོ་ད་ལྟ་ད་དཔལ་འབྱོར་གི་སྟེང་ནས་རྒྱུད་པ་ལ་ཞུགས་ནས་ཡོང་ནས་ཡོང་དགོས་རེད་ཟེར། ང་ཚོ་ལས་ཀ་ལས་རྒྱུ་མེད་ནི་ལས་ཀ་རེད་ལབ་ཡིན་པ་ཟེར་ནས། དེ་ཡིན་ད་ལྟ་གང་ལྟར་མི་བྱུང་། ཁྱེད་རང་ཚོ་དེ་ལག་བསྟར་བྱས་ན་ང་སིལ་ཏོག་ད་ད་ལྟ་དགོས་མ་རེད་བ། དེ་ཁྱེད་རང་ཚོ་དེ་ལོང་ན་དེ་ཡི་ཟ་མ་དེ་ཚོ་གཅིག་གྱུར་བཏང་ནས་གན་ཆེ་ཚེ་ང་ཚོ་ཤུགས་རྒྱག་ནོ་རྒྱབ་ན་ཡོད་རེད་བ། དེ་བྱས་ནས་གང་ལྟར་ཁ་ཚ་དགོས་གཏུག་གི་དེ་ཅིག་ང་ཚོ་དགུ་སྡེ་ཚང་དང་ད་ཅིག་དེ་138ཅན་པོ་ལས་ཁུངས་ཁ་བཟོ་ན་139ཅན་པོ་ཁ་པར་དེ་ཚོ་ལས་ཁུངས་དེ་ཚོ་ལ་ང་ཚོ་ག་དུས་ན་ང་ཚོ་རྩ་དོན་འགྲོ་བ་ཟེར་དགོས་ན་དེ་སྟེང་ལ་རྒྱ་མིས་ན་ང་ཚོ་ད་དེ་ལ་རྡ་རམ་ས་ལ་བྱེད་ཐུབ་གི་མ་རེད། གཞན་གི་ས་ཆ་རེད། ངས་བཤད་གོ་ནི་འདི་བོད་ནང་གི་ལབ་གོ་ད། བོད་ནང་ནི་རྒྱ་མིའི་ས་ཆ་ང་ཚོ་ས་ཆ་རྒྱ་མི་སླེབས་འདུག་ནི་རེད། དེའི་ལས་ཁུངས་སོ་དངུལ་ཁང་ཡིན་ན་རེད། དེ་ག་གློག་འཕྲིན་ཁང་ཡིན་ན་རེད། དེ་ཚོ་ཚང་མ་གི་སྟེང་ལ་ང་ཚོས་ག་རེ་ལབ་དགོས་ཟེར་ན། ངེས་པར་དུ་བོད་སྐད་བཤད་དགོས་ཟེར། ད་དེར་ཁ་པར་ཨང་གྲངས་ཅིག་1390919ཟེར་ཡ་དེ་རྒྱ་མོ་ཡིན་ན་ཆོག་གི། རྒྱ་ཡིན་ན་ཆོག་གི། ངེས་པར་དུ་ཤེས་དགོས་ར། ད་ལྟ་གང་ཞིག་ཤེས་དགོས་ར། ད་ང་ཚོ་དེ་རྩ་དོན་དང་གཞིར་བཞག་གི་སྟེང་ནས་ང་ཚང་མ་ང་ཚོ་འབོད་སྐུལ་བྱས། དེ་ལྟ་ང་ཚོ་སོང་ནས་ད་ང་ཚོ་རང་སྐྱོང་སྲོལ་ཡིག་གི་དགོངས་གཞི་ད་ག་རང་ཁོང་ཚོ་བྲིས་སྤྲད་དགོས། ལས་བྱེད་པ་དེ་ཚོ། དེ་ཉར་གྱི་དཔོན་པོ་དེ་ཚོ་མ་ཐུག་ན་ཆུང་ཆུང་དེ་ཚོ་ད་དེ་ཅིག་བཞེས་གི་ར་འདུག་དེ་ཅིག་ང་ཚོས་དེ་ཅིག་བཙན་པོ་ཅིག་ཕྱིར་དེ་ཅིག་དེ་ཁོང་ཚོས་དེ་ཅིག་གཞུག་ནས་ རྒྱ་རྒྱ་མོ་སེ་དང་ལས་ཁུངས་དེ་ཆུའི་ནང་ནས་ཞིག་བསམ་རྒྱ་དང་ཞིག་བསམ་གི་གང་ཟིག་གི་སྐད་ཆ་བཤད་ན་གློག་ཀླད་ན་ཁྲག་ཁྲག་ཁྲག་བྱེད་གི་རེད། དེ་འདྲའི་དེ་འདྲའི་བྱུང་བ་རེད། རྒྱ་ང་ཚོའི་ངོས་ནས་ན་རྒྱ་གར་ད་ནི་གནོན་ཤུགས་སྤྲད་ཆོག་གི་མ་རེད། དངོས་གནས་དྲང་ནས་ང་ཚོ་ཧམ་པ་ཚ་སོང་རེད་པ། རྒྱ་གར་གི་ལས་ཁུངས་གནོན་ཤུགས་སྤྲད་ཆོག་གི་མ་རེད། ང་ཚོའི་ངོས་འདི་ནི་ལ་བཙལ་ཅིག་རང་སྲུང་ཟིག་བྱས་ཏེ་དང་པོ་རང་ཉིད་འདི་འགོ་བརྩམས་ཟིག་ཡ་དང་འཐབ་རྩོད་དེ་ཡིན་ན་རང་ཉིད་འདི་འགོ་བརྩམས་རང་ཉིད་བཅོས་བསྒྱུར་བྱས་ཏེ་ཧ་ཅང་གལ་ཆེན་པོ་རེད་བསམ་གོ། དེ་ནས་གཉིས་པ་དེ་ག་རེ་ཡིན་ད། དེ་ད་གང་ལྟར་སློབ་གྲྭ་སོ་སོ་སྐད་ཡིག་གི་སྟེང་ལ་ཤུགས་རྒྱབ་ཡར་ལངས་བྱས་རེད། གཉིས་པ་དེ་ག་རེ་ཡིན་ད། ཨ་ནི་དཔང་རྟགས་དམར་པོ་དེ་ད་དཔང་རྟགས་མ་དེ་རིག་གནས་གསར་བརྗེ་དཔང་རྟགས་ནི་མ་རེད། མྱི་ངན་ཞེས་ཡི་གེ་དེ་མྱི་ངན་གི་རྟགས་དེ་ཡིན་ཟེར། མྱི་ངན་རྟགས་དེ་ཡིན་ཟེར། མོ་གི་དེ་མི་ཤི་དེ་མི་ནག་པོ་བཏགས་འདུག་དེ་ནག་པོ་དེ་ཡིན་ཟེར། དཔང་རྟགས་རིག་གནས་གསར་བརྗེ་དཔང་རྟགས་དེ་མ་ཡིན་ཟེར། གཞུག་ནས་མོ་ཤི་དེ་ཁོ་རང་མྱི་ངན་གི་རྟགས། མྱི་ངན་གི་རྟགས་རེད་བ། མྱི་ངན་རྟགས་རེད། ད་ནི་ད་བཙོན་མ་ཤི་དུས་དེ་ཅིག་ཕུང་པོ་སྐྱེ་དུས་དེ་འགྲོ་ཡ་ཟེར། ད་ཕལ་ཆེར་ང་སོ་ན་ང་ཚོ་ཕ་ཡུལ་ནས་60་ཐམ་པའི་ལོ། ད་བླ་བྲང་ས་ཆ་ན་58་ཀྱི་ལོ་དེ་བ་ལ། ད་མི་མང་པོ་བཙོན་ཁང་ནང་ནས་གྲོངས་དུས་སྐབས་ད་ཅིག་དངོས་གནས་རྫ་ན་ཅིག་ལྟོགས་ཡ་དང་ཅིག་ཟ་ཡ་འགྲོ་ཨེ་ཡོད་བསམ་ནས་མང་པོ་ཞིག་རྒྱུག་ད་དེ་ཅན་ནས་ཅིག་དེ་རིགས་དེ་ནས་བལྟས་ཅིག་ཁ་ལ་འགྲོ་ད་ཅིག་ཐ་ན་དེ་རྒྱུ་ན་རྒྱུན་པར་འགྲོ་ཡོད་ག་ཅིག་སྐྱེ་ར་དེ་ཚོ་ལོང་དེ་ཚོ་རེ་ཡོད་ན་ཁོང་ཞིག་ཅིག་བསྡད་ན་ཅིག་ཡོང་གི་འདུག་ཟེར། ང་ཚོ། ད་ས་ན་རིགས་59 60་ཐམ་པ་གི་དེའི་མུ་གེ་ཤུགས་ཟིག་བོད་ས་ཡོངས་རྫོགས་མུ་གེ་གི་ཤུགས་ཟིག་ཤོར་རེད། ལྟོགས་ཤི་ཤུགས་ཟིག་ཐེབས་རེད། དེའི་སྐབས་མ་གཏོགས་ཟེར་མ་བཙོན་ཁང་ནང་དངོས་གནས་ན་དཔོན་པོ་ཕན་གི་བཏང་གི་མ་རེད། དཔོན་པོ་ཕན་གི་བཏང་གི་མ་རེད། ད་ཨེ་ཡིན་ན་བསམ་གི་ཡོད། ད་ང་དེ་འདྲ་གི་ཅིག་བྱུང་མ་སོང་། གྲོད་ཁོག་ཤུགས་ལྟོགས་སོང་རེད་བ། ང་ཡིན་ན་ར་ད་ང་གྲོད་ཁོག་ལྟོགས་པ་ལས་ཆུ་སྤྲད་མ་སོང་། ད་ཁ་སྐོམ་ནས་ཧ་ཅང་དཀའ་སོང་། ངས་ད་ལྟ་བཤད་དོ་མ་རེད་ཟེར་མ་གྲོད་ཁོག་ནང་ནས། གཟའ་འཁོར་གཅིག་གི་ནང་ལ་ད་ང་ཚོ་དྲེད་མོ་ཅན་པོ་དུ་མོ་རྡོག་རྡོག་ཟ་བྱ་གི་སྒོ་ང་འདྲ་བོ་དེ་འདྲ་ཟིག་གི་ཆེ་ཆུང་རེད། ད་རྒྱ་མིའི་དེ་ཚོ་སྐོམ་བསམ་པ་སོགས་དེ་ར་ང་ཚོ་ཅིག་ནག་མོ་ཟིག་བ་ཅིག་གསར་བ་སྤྲད་ཆོག་འདྲ་གོ་ར་སྐམ་པོ་བྱས་ནས་བསམ་གཟས་ནས། འདི་ཡི་སོ་བརྒྱབ་ན་སོ་ཡར་གི་འདུག་དེ་འདྲ་གི་བྱ་གི་སྒོ་ང་འདྲ་བོ་གོ་རེ་ཡིན་རྒྱུ་དྲེད་མོ་ཅན་པོ་དེ་རེད། ད་ང་ཚོ་དྲེད་མོ་ཟེར་གོ་ནི་དེ་འདྲ་ཟ་བྱ་གི་སྒོ་ང་འདྲ་ངས་སྐོམ་ཅོག་ཤོབ་ཅིག་མེད། བྱ་གི་སྒོ་ང་འདྲ་སྐྲག་གི་གཟའ་འཁོར་གཅིག་གི་ནང་ད་རེད། དེ་ར་སྐམ་པོ་སྐམ་རྐྱང་ཆགས་ཏེ་ཡོད་གི་སོ་གི་མི་ཆོད། ད་མ་ཆོད་ན་ར་ད་ནི་ཡ་ཡ་འགྲོ་ཆགས་རེད། དེ་ནས་ཆུ་མ་བཏུང་ང་དེ་གྲོད་ཁོག་ལྟོགས་པ་ལས་སྐོམ་ཡ་དཔེ་ཧ་ལས་དཀའ་ལས་དྲག་གི། ཉིན་ཚིག་ཆུ་མ་བཏུང་ན་ཧ་ཅང་དཀའ་ལས་དྲག་གི། དེ་གི་ཆུ་མ་བླུད་ཁོ་ག་ཚར་གྱི་གདོང་དེ་ནས་བྱས་ཏེ་ད་རྣ་གི་ནང་ཆུ་གི་སྒྲ་རྒྱག་ཤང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 ་རྫ་གི་འདུག་ང་ཚོ་ལུང་བ་ཁོག་ན་ཆུ་གི་གོ་ནོ་ད་རྣ་ནང་ཡོང་། ད་རྣ་ནང་དུ་ཡོང་དུས་ད་མིག་གི་རྣམ་པ་ཆུ་འཐུང་གོ་ནོ་ད་མིའི་ཆུ་འཐུང་གོ་སེམས་ཅན་གི་ཆུ་འཐུང་གོ་དེ་འདྲ་མཐོང་གི་འདུག་དེ་ཡོད་གི་ད། དབང་པོ་ཚང་མ་འཁྲུལ་འགྲོ་གི་འདུག་དངོས་གནས་མིག་དབང་རྣ་དབང་ཚང་མ་འཁྲུལ་ནས་ཆུ་སྒྲ་རྒྱག་ཆུ་འཐུང་གོ་ནོ་དེ་མིག་གིས་མཐོང་། དེ་ཅི་དེ་ནས་ད་མནར་གཅོད་བཏང་དེ་ཅི་དེ་ད་ང་ལྟོགས་སྐོམ་ལྟོགས་ད་སྐོམ་ཉིན་ན་སྐོམ་དེ་ཚིག་ག་སོང་། དེ་ནས་ཤེས་ཤེས།